སྤེལ་གི་མ་རེད། སྒོར་མོ་ལྔ། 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 ཨེ་པི། སྒོར་མོ་ལྔ། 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 ཕལ་ཆེར་རིན་ཆེན་ཕྲེང་བཤད་པ་ཉི་མ་གསུམ་བྱས། དེ་ནས་ཉི་མ་བཞི་པ་དེ་ཕལ་ཆེར་བྱང་སྡོམ་འབོག་ཆོག་བྱས་ཡ་ཞིག་ཏག་ཏག་བྱས་མེད་ངེས། ད་ནི་ངས་རྩིས་རུ་ཨ་འདྲ་ཞིག་བསམ་བློ་བག་འདི་འདྲ་ཞིག་སྒྲིག་ཞུས་ཡོད་འདུག་ཟིན། གང་ལྟར་ཡང་ཉིན་ནི་དུས་འཁོར་དབང་ཆེན་དེ་སྔགས་བླ་མེད་ཀྱི་ཆོས་སྐོར་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་ནས། རབ་ལ་བྱུང་ན་ནི་སོ་སོ་དུས་རྒྱུན་ལྡན་ནས་ཅིག་ཐུན་མོང་བའི་ལམ་གྱི་རིམ་པའི་སྐོར་ལ་ཡ་ཅིག་ཉམས་མྱོང་ད་གང་ལ་གང་འཚམ་ཡོད་བསྡད་པ་ཅིག་དགོས་ཀྱི་ཡོད་རེད། ཨེ་ཅིག་མ་མཐའ་ཡིན་པའི་ད་ལམ་གྱི་འགྲོ་སྟངས་གོ་རིམ་འདི་འདྲ་ཞིག་རེད་ད་ཟེར་ནས་མ་ཅིག་ད་ངོ་ཆ་འཕྲོད་པར་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨེ་ནི་སྔོན་འགྲོ་ལ་ཡ་རིན་ཆེན་ཕྲེང་བའི་བཤད་པ་འདུག་སེ་མ་བྱེད་ཡ་དེ་གང་ལྟར་ཁོ་དུས་འཁོར་དབང་ཆེན་དང་འབྲེལ་བ་ཡོད་པའི་ཆ་ཞིག་འདུག་སེ་རེད། འདུག་སེ་ཡིན། ད་དེ་ན་ཨེ་ནི་ད་རེས་སང་ཉིན་བྱས་ནས་ངས་ང་ཚོ་ཉི་མ་གསུམ་གང་ལྟར་རིན་ཆེན་ཕྲེང་བ་མ་བཤད་པའི་རིང་དེ་ལ་ཡ་ཨེ་ནི་སྔོན་ལ་ཨེ་ནི་རྒྱུན་ཆགས་གསུམ་པ་ཅིག་འདོན་ཡ་བྱས། དེའི་སྐབས་ལ་ཡ་ཨེ་ནི་སྟོན་པ་བཀའ་དྲིན་ཅན་གྱི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡང་དྲན་པ་བྱས་བྱས། སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨེ་ནི་གང་ལྟར་རྒྱུན་ཆགས་གསུམ་པ་འདོན་ཡ་རེད། ད་ཨེ་ནི་ཅིག་གི་མདོ་འདོན་པ་རེད། ད་ག་ནང་བཞིན་གྱི་ཅིག་དགེ་བ་བསྔོ་ཡ་རེད། ཅིག་དེ་ཚོའི་གྲས་ཐོག་ལ་ཡ་ཁོ་རང་མི་ཚིག་དོན་ག་རེ་ཡོད་པ་ནང་བཞིན་ཅིག་གི་ཁོ་སེམས་ལ་ཡ་གང་ལྟར་ཅིག་ཕར་དྲན་གསོ་རུ་བཏང་ནས་བྱེད་ཐུབ་ན་དེ་གནད་འགག་ཡོད་རེད། རེད་བ། དེའི་གཞུག་གུ་དེ་ཨེ་ནི་ཤེས་རབ་སྙིང་པོ་འདོན་ཡ་བྱས། ཨེ་ནི་ཤེས་རབ་སྙིང་པོ། བཅོམ་ལྡན་འདས་ཀྱི་བུ་གའི་ད་ག་སོགས་ཀྱི་བུ་གའི་ཆོས་འཁོར་བསྐོར་བའི་ནང་ལོགས་ནས་གང་ལྟར་རྩ་ཆེ་ཤོས་ཤིག་དང་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ཤེར་ཕྱིན་གྱི་མདོ་སྡེ་ཟེར་ནས་ད་རྩ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ཅིག་དེའི་ནང་གི་ད་ཤེར་ཕྱིན་བསྡུས་པ་ཞིག་བྱས་ནས་ཤེར་ཕྱིན་གྱི་མདོ་བསྡུས་པ་ཞིག་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་ཤེར་མདོ་ག་ས་དེ་ཤེས་རབ་སྙིང་པོ་སྟོན་པའི་ཁ་ཐུག་ལ་ཡ་ཚང་མས་རང་ཡིན་ནི་ཅིག་སྟོན་པའི་ རབ་ལ་བྱུང་ན་ཅིག་སྟོན་པས་ཨེ་ནི་བྱ་རྒོད་ཕུང་རིའི་གནས་ཁྱད་པར་ཅན་དེ་ལ་ཡ་ཨེ་ནི་ཟབ་མོ་སྟོང་པ་ཉིད་ཀྱི་ཚུལ་ལས་བརྩམས་ཏེ་ཅིག་ཟབ་པ་དང་རྒྱ་ཆེ་བའི་ཅིག་ཆོས་ཚུལ་ག་འདྲ་ག་འདྲ་གསུངས་པ་དེ་ཚོ་གྲས་ཀྱི་བློ་ལ་ཡ་ཤར་བ་བྱས་ནས་ཨེ་ནི་ག་རེ་སྐབས་དོན་གྱི་ཅིག་སྟོང་ཉིད་ཀྱི་གོ་བ་ག་ཚོད་ཐུབ་ཐུབ་ཆགས་ཐུབ་པ་བྱུང་ན་ཡག་པོ་ཡོང་གི་རེད་པ། འདུག་སེ་ཡིན་ད། བྱས་འདུག་སེ་ནས་ད་ད་རིང་ནས་མར་ཆོས་འབྲེལ་འགོ་ཚུགས་བྱས་ད་འདུག་སེ་འགྲོ་ཡ་ཡིན་པ་རེད། ཅིག་དེའི་རིང་དེ་ང་ཚོ་བླ་མའི་ངོས་ནས་ཆ་བཞག་ན་ཡང་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ད་དགེ་སེམས་གོང་ནས་གོང་དུ་སྤེལ་ཐུབ་ཡ་རུ་ཅིག་དང་ཕན་པའི་སེམས་ཀྱིས་ཀུན་ནས་བསླངས་ཏེ་ཨེ་ནི་མར་ཆོས་འབྲེལ་བྱེད་ཡ་དང་ཅིག་སློབ་མའི་ངོས་ནས་ཡིན་ན་ཡང་གང་ལྟར་ཞིག་ཉིན་ཤས་དེའི་རིང་ལ་ཡ་ཅིག་ག་ཚོད་ཐུབ་ཐུབ་རང་ཅིག་དགེ་བ་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་སྤེལ་ཐུབ་ཡ་ཅིག་གི་རིག་པ་རུ་སྒྲིམ་ཐུབ་པ་ཅིག་བྱུང་ན་རེད་པ། དེ་རིང་ང་ཚོ་དེ་ཨེ་ནི་ཅིག་བསོད་ནམས་དང་ད་ཡེ་ཤེས་ཀྱི་ཚོགས་རླབས་པོ་ཆེ་བསགས། ད་གཙོ་བོ་གཙོ་བོ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཡག་དེ་དག་ལ་ཡ་ང་ཚོ་དེ་རུག་རུག་བྱས་བསྡད་ཀྱི་ཡོད་རེད། ང་ཚོ་དེ་ཚོང་གི་རྩ་བ་ལ་རུག་རུག་བྱས་པ་ཡང་མ་རེད། ཅིག་ལྟད་མོ་རུ་ཅིག་དོན་དག་ལ་རུག་རུག་བྱས་པ་ཡང་མ་རེད། ཅིག་དེ་མིན་གྱི་ཅིག་རང་ཅིག་ཆབ་སྲིད་ཀྱི་ལས་འགུལ་བྱ་ཡག་དེ་འདྲའི་དོན་དག་ལ་རུག་རུག་བྱས་པ་ཡང་མ་རེད། ང་ཚོ་དེ་གི་དངོས་གནས་དྲང་གནས་ཀྱི་རང་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཅིག་ཡང་སྒོས་ཅིག་ད་སེམས་ཅན་གྱི་བདེ་སྐྱིད། ལྷག་པར་དུ་ད་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཅིག་ད་སངས་རྒྱས་ཀྱི་བསྟན་པ་དང་ཟུང་དུ་འབྲེལ་བའི་བོད་རང་དབང་གི་རང་ཅིག་དངོས་གནས་དྲང་གནས་ཀྱི་ད་ཅིག་བསྟན་པ་ཅིག་རིང་པོར་མི་ཐོགས་པར་གསལ་ཐུབ་ཡག་ཅིག་དང་། མདོ་དོན་ཡང་སྙིང་ཅིག་སངས་རྒྱས་ཀྱི་བསྟན་པ་མ་རྒྱས་པ་རྒྱས་དང་རྒྱས་པ་གོང་ནས་གོང་དུ་འཕེལ་ཐུབ་ཡག་དེ་འདྲ་ཅིག་གི་ཆེད་དུ་དམིགས་བྱས་དང་། དེ་ཡང་བསྟན་པ་རྒྱས་ཟེར་ཡག་དེ་ང་རང་ཚོ་མི་རེ་ངོ་རེའི་ཆ་ནས་དང་ཅིག་སེམས་རྒྱུད་དུལ་འགྲོ་ཡག་ཅིག་དང་མི་བཟང་དུ་འགྲོ་ཡག་ཅིག་བྱུང་པ་ཡིན་ན་བསམ་པ་སངས་རྒྱས་ཀྱི་བསྟན་པ་རྒྱས་ཟེར་ནས་འདུག་ཟེར་རྒྱུ་ཡིན་པ་རེད། དང་རང་མི་གཅིག་གིས་ཅིག་སངས་རྒྱས་ཀྱི་བསྟན་པའི་དང་ཅིག་གནས་རུ་ཤེས་པའི་ཐོག་ནས་ག་ཚད་ཀྱི་ཚེ་མི་བཟང་པོ་ཅིག་ཆགས་པའི་ཚོད་ཀྱིས་སངས་རྒྱས་ཀྱི་བསྟན་པ་མི་གཅིག་གིས་ག་ལོ་ད་མི་བསྟན་པ་ཟིན་ངེས་ཟེར་ནས་མི་འདུག་བསྟན་པའི་མི་བྱིན་རླབས་ཕོག་བྱས་པ་ཅིག་གིས་མི་གཅིག་གི་ཁོ་གྲངས་ཀ་རུ་འཕེལ་ཡོང་དུས་འདུག་ཟེར་ནས་བསྟན་པ་རྒྱས་ཟེར་ཡག་ཡིན་པ་རེད། རེད་པ། དེ་འདྲ་ཡིན་པ་ཡིན་དུས་ཅིག་ཉིན་ཤས་སྔོན་ལ་མ་མཐའ་ཡིན་པས་ང་རང་ཚོ་ཅིག་ཉིན་ཤས་དེའི་རིང་ལ་ཡ་ང་རང་ཚོ་དཔོན་སློབ་ཚང་མ་ལོག་གིས་ཅིག་ག་ཚོད་ཐུབ་ཐུབ་རང་ཅིག་དགེ་བ་ལ་ཡང་འབུངས་བྱས་ཅིག་སེམས་དེ་ལ་ཡང་བཟོ་བཅོས་ཤིག་ཨེ་ཐུབ་ད་ལྟ་ཐུབ་ཡག་ཅིག་འདིའི་ཐོག་ནས་ད་ཅིག་ད་རེས་དེ་ཁོ་ས་བོན་ནམ་ཅིག་ཕ་གི་མགོ་རུ་ཅིག་གཏོད་བྱས་པ་ཁོ་ཨེ་ནི་གཞུག་གུ་མཐུད་ནས་སོ་སོའི་གང་ལྟར་ཅིག་ཕྱོགས་དང་མཚམས་སོ་སོ་ག་པར་བསྡད་ཀྱི་ཡོད་ནས་ཨེ་ནི་མུ་མཐུད་ནས་ཅིག་དགེ་བའི་བློ། མདོར་བསྡུས་ན་ཅིག་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་ཐབས་བྱང་ཆུབ་སེམས་ཟེར་ཡག་གི་ཉམས་ལེན་དེ་སྐྱིད་པོ་དེ་ཨེ་ནི་ཁོ་རིམ་པས་རིམ་པས་ཅིག་ཇེ་བཟང་ཇེ་བཟང་ལ་འགྲོ་ཨེ་ཐུབ་ཅིག་ད་ལྟ་དགོས་ཡག་རེད། ས་འདུག་སེ་ཡིན་དུས་ཨེ་ཚང་མ་ལོག་གི་ད་གཟབ་གཟབ་བྱས་བྱས་ཨེ་ནི་ཧུར་ཐག་པ་ད་གནང་ཤོག་ཨ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་ལྷ་དང་མི་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་དང་འཕྲད། ས་ཆེན་འདི་ལ་གོམ་པ་བདུན་པ། ང་ནི་འཇིག་རྟེན་འདི་ན་ཆོག་ཤེས་བཟུང་། དེ་ཚེ་བསྐལ་པ་བརྒྱ་ལ་སོགས་པ། རྣམ་དག་ཀུན་ལ་མཆོག་ཏུ་རབ་དང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། དག་པ་འཇིག་རྟེན་གསུམ་ན་ལྷང་ངེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། སེང་འབྲུག་འདྲ་བ་ཁྱོད་ལ། གསུམ་མ་མཆིས་མཉམ་མེད་མཐུ་ཆེན་ཁྱེད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་ལ། བསོད་ནམས་ཡོན་ཏན་རྒྱ་མཚོ་ཆེ། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། འཕགས་པའི་འདོད་ཆགས་བྲལ་བར་གྱུར། དགེ་བའི་མེ་ཏོག་འདི། གཅིག་ཏུ་དོན་དམ་མཆོག་གྱུར་པ། ཞི་གྱུར་ཁྱོད་ལ་ཕྱག་འཚལ་ལོ། སྒྲོལ་མའི་སྒྲོལ་བའི་གླུ་དབྱངས་འདི། བསླབ་པ་ལ་ལ་རེ། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་གཏོད། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟླ་བ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་བདག་ད་ལྟ་དང་ཕྱི་མཐར་ཐུག་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་སྐད་བདག་གིས་བསྟོད་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་སྐུ། བྱ་རྒོད་ཕུང་པོའི་རི་ལ། དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་རྣམས་མཐའ་གཅིག་ཏུ་བཞུགས་སོ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་དག་ཅིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་དག་དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱད་པར་འདོད་པ་དེས་ཇི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲལ་བ་མེད་པ་བྲལ་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་བྱམས་པ་ཆེན་པོ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་འདུ་བྱེད་སྣང་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་འདོད་ཁམས་སུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད། རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་དེ་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདའ་སྟེ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་ཟད་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར། སམ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། ཏིང་ངེ་འཛིན་དེ་ནི་ཤིན་ཏུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། རིགས་ཀྱི་བུ་དེ་དེ་བཞིན་ཏེ། ཇི་ལྟར་ཁྱེད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྦྱར་བ། ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་། ལྷ་དང་མི་དང་ལྷ་མ་ཡིན་དང་། དེ་སར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད། གང་ལ་མཆོད་པའི་གནས་མཆོག་དམ་པ་ནི། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཅན། འགྲོ་བ་ཀུན་ལ་མ་ཡི་བུ་བཞིན། གནས་གསུམ་མཁའ་འགྲོའི་ཚོགས་ལ་ཕྱག་འཚལ། ཨ་ཀ་དམ་པ་ར་ཙ་ན། ཨ་ཀ་དམ་པ་ར་ཙ་ཤཱནྟ་ར་ས་མ་ར་ཡ་བྷྱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ དཔའ་ཆེན་པོས་བདག་གིས་བྱས། ཉམས་པ་ཐམས་ཅད་གཞན་དོན་བསྒོམ། བགེགས་རིགས་སྟོང་ཕྲག་ཡང་ད་ཕྱིན་ན་མཎྜལ་ཕུལ་ཤོག། ལྷ་དང་། ད་ད་རེས་ཨེ་ནི་དེ་ཡང་ད། དེ་དག་ཨེ་ནི་རྣམ་འདྲེན་བཞི་པ་སྟོན་པ་བཅོམ་ལྡན་འདས་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ད་ཆོས་ཀྱི་འཁོར་ལོ་ཐོག་མར་ཨེ་ནི་དེ་གའི་བསྐོར་ར་གནང་སའི་ད་བ་གནས་ཁྱད་པར་ཅན་འདི་ལ་ཡ་ཨེ་ནི་དེ་རེད་དེ་ད་དུས་འཁོར་དབང་ཆེན་བྱེད་ཡ་བྱས་ནི་ཨེ་ནི་དེ་ཅིག་ད་ས་ཁུལ་ཕལ་ཆེར་ཁག་མང་པོ་ཅིག་ནས་ཨེ་ད་མི་མང་པོ་ཅིག་དེ་འབྱོར་བ་ཞིག་འདུག་ཆགས་སླེབས་བསྡད་ཡོད་རེད། ཁྱེད་རང་ཚང་མ་ལོག་གི་དངོས་གནས་རང་ཅིག་ད་ཅིག་ཆོས་དོན་དུ་གཉེར་ནས། ད་དེ་ཡོང་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། ཨ་ནི་བླ་མའི་ངོས་ནས་ཆ་བཞག་ན་ཡང་དངོས་གནས་རང་ག་ཚོད་རེད། ད་གནས་ཁྱད་པར་ཅན་འདི་འདྲ་ཅིག་ལ་ཡ་ཨ་ནི་ཅིག་རེ་བ་ཅིག་བརྒྱབ་ནས་དེ་ཡོང་བསྡད་མཁན་གྱི་ཨ་ནི་སྐྱ་སེར་ད་ཅིག་ཡུལ་ལུང་འདྲ་མི་འདྲ་ནས་ད་ཕེབས་བསྡད་པ་མང་པོ་ཅིག་གིས་ད་དེ་ཨ་ནི་འདུ་འཛོམས་ཡོད་པའི་ས་ལ་ཡ་ད་ངས་མར་ཆོས་བཤད་ཡག་གི་གོ་སྐབས་ཅིག་བྱུང་པ་ཡིན་པ་རེད། ཨ་ནི་ང་ལ་ཡ་ད་ཅིག་ལུང་གི་ཡོན་ཏན་རེད། རྟོགས་པའི་ཡོན་ཏན་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཁྱེད་རང་ཚོ་དེའི་དེ་གི་ཅིག་དངོས་གནས་དྲང་གནས་ཀྱི་ཅིག་འདོད་པ་ཡོངས་སུ་བསྐང་ཐུབ་ཡ་ཅིག་ང་ལ་ཡ་ནུས་པ་དང་སྤོབས་པ་ག་གེ་ཡོད་མ་རེད། ད་ཡིན་ན་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ནས་ད་བཅོམ་ལྡན་འདས་ཀྱི་ཅིག་ད་གསུང་ལ་ཡ་ཅིག་རྒྱུ་མཚན་མཐོང་བའི་སྒོ་ནས་དད་པ་བྱས། མོས་པ་བྱས། དེ་འདྲའི་གི་ཐོག་ནས་ཅིག་སྟོན་པས་ནི་བསླབ་བྱ་གསུངས་བཞག་པ་དེ་ག་ཚོད་ཐུབ་ཐུབ་ཀྱི་ད་ཉམས་ལེན་ལ་ཡ་ཅིག་ཨེ་ཐུབ་མི་ཐུབ་ཅིག་ད་ལྟ་ཡ་ཅིག་ད་ཨ་ནི་མ་མཐའ་ཡིན་པའི་ཅིག་སྨོན་ལམ་གྱི་ཡུལ་དུ་ཅིག་ད་བྱས་བྱས། ཨོ་དེ་འདྲའི་གི་ཐོག་ནས་ད་སྟོན་པའི་རྗེས་འབྲང་གི་ད་དགེ་སློང་ཐེབས་ཆག་ཅིག་ཆགས་བྱས་དེ་འདྲ་ཞིག་རེད། ད་དེ་འདྲ་ཞིག་གི་ངོས་ནས་ཨ་ནི་ཁྱེད་རང་ཚོ་ལ་ཡ་ད་ཅིག་རེ་བ་ཇི་བཞིན་དུ་བསྐང་ཐུབ་ཡ་ཅིག་ད་ཡོད་མ་རེད་དེ། ཡིན་ནའི་ཅིག་ད་ཅིག་སྟོན་པ་ཐུགས་རྗེ་ཅན་གྱིས་ད་ཅིག་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་ཨ་ནི་མར་གསུངས་བཞག་པ་དེ་ཡི་དེ་ཨ་ནི་བའི་སྐྱེས་བུ་དམ་པ་གཅིག་ནས་གཅིག་ཏུ་བརྒྱུད་དེ་བའི་དྲིན་ཅན་རྩ་བའི་བླ་མའི་བར་ལ་ཡ་ཅིག་བྱིན་རླབས་ཀྱི་རྒྱུན་མ་ཉམས་པ་ད་ཅིག་གང་ལྟར་ཡིན་ནི་ཨ་ནི་དེ་འདྲའི་གི་བའི་ད་མ་ཟབ་རྒྱས་ཀྱི་ལམ་གྱི་རིམ་པའི་ད་གང་ལྟར་ཅིག་བྱིན་རླབས་ཀྱི་རྒྱུན་ཡོད་བསྡད་པ་དེ་ཨ་ནི་ཁྱེད་རང་ཚོ་ང་ཚོ་ད་མ་ང་ཚོ་ངོ་སྤྲོད་རུ་ཞུས་བྱས་ང་རང་ཚོ་མཉམ་དུ་ལ་ཡ་ཅིག་འཆད་ཉན་བྱེད་ཡ་བྱུང་བསྡད་པ་དེ་ང་རའི་ངོས་ནས་ཆ་བཞག་ན་ཞེ་དྲག་སྐལ་བ་བཟང་པོ་རེད། ད་ལྟ་ཕན་ཆད་ལ་ཡ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་ནི་དབང་ད་ག་ལ་གང་འཚམ་ཞིག་བྱས་ཡོད་རེད། ད་ད་ལྟ་དེ་རེད་དེ་ཡང་ཡང་ཡ་ང་ད་འདུག་བྱས་ཡིན་པ་རེད། ས་ང་རའི་ངོས་ནས་ཆ་བཞག་ན་དངོས་གནས་རང་ཅིག་ད་སྔོན་བསོད་ནམས་བསགས་ནས་བསོད་ནམས་བསགས་པའི་ཅིག་འབྲས་བུ་ལ་ཡ་ད་ཅིག་མི་ཁ་ཤས་ཁ་ཤས་ལ་ཕྲན་བུ་ཕྲན་བུ་ཕན་ཐོགས་ཡ་ཅིག་ད་ཡོང་ཐུབ་ཀྱི་ཡོད་རེད། ད་དེ་མི་ཚེའི་དགོས་དོན་འགྲུབ་པ་དེ་དེ་ཡིན་པ་རེད། དེ་དང་ཅིག་གསོན་པའི་མི་ཚེ་དེ་མི་ལ་ཕན་པ་ཅིག་བྱུང་ན་ད་དེ་ཨ་ནི་སྲོག་གི་སྙིང་པོ་ཟེར་ནས་མི་འདུག་མི་ཚེའི་དགོས་དོན་ཟེར་ནས་མི་འདུག་དེ་ད་མི་གཅིག་ལ་ཕན་ན་ཡང་ཕན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་ཉན་བཤད་མ་འགོ་ཚུགས་ཡ་ཅིག་འདུག་ཟེར་རེད། ད་དེ་ལ་ཨེ་ནི་ད་གིན་ཡང་ད་ཞུས་པ་ནང་བཞིན་རེད། ང་རང་ཚོ་དེ་རུག་རུག་བྱས་ནས་ཡོང་མཁན་དེ་ཚང་མ་ལོག་ཅིག་རྩ་བ་ཡིན་ནི་ད་ཅིག་ནང་པ་སངས་རྒྱས་པའི་ཅིག་ཆོས་དོན་དུ་གཉེར་ནས་ད་དེ་ཡོང་བ་ཡིན་པ་རེད། དད་པ་དང་མོས་པས་ཀུན་ནས་བསླངས་ཏེ་དེ་ཡོང་བ་རེད། རེད་བ། བཙན་པོ་དབང་ཡོད་བྱས་ནས་དེ་སྐད་བཏང་ཡ་གི་མ་རེད། ཡང་ཅིག་རྒྱུ་དངོས་པོ་དང་ཐོབ་གོ་ས་རུ་ཅིག་རག་ཡ་ཡོད་པ་བྱས་ནས་དེ་ཡོང་བ་ཡང་མ་རེད། གང་ལྟར་ཅིག་དད་པ་དང་མོས་པས་ཀུན་ནས་བསླངས་ཏེ་ངལ་བ་ཁྱད་དུ་བསད་ནས་དེ་ཡོང་བསྡད་པ་ཞིག་རེད། ད་ཨ་ནི་ང་རང་འདུག་ཟེར་ནས་ཡོང་ཡག་དེ་ད་ག་རེ་བྱས་ནས་ཡོང་གི་ཡོད་རེད། དོན་དག་ག་རེ་ལབ་པ་ཡིན་ན། རྩ་བ་ད་ང་རང་ཚོ་ཅིག་རང་གཞན་རོགས་གསུམ་མདོར་ན་པའི་འབུ་སྲིན་ཚུན་ཆད་ལོ། ད་སུ་དང་སུ་ཡིན་ནའི་ཅིག་ངའོ་སྙམ་པའི་བློ་གཅིག་དང་། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རང་གིས་རང་ལ་གཅེས་པོ་བྱེད་ཡག་ཅིག་དང་ཅིག་སོ་སོ་གཅེས་པོ་བྱས་ནས་གང་ལྟར་ཡིན་ནའི་རང་ཉིད་ནི་སྡུག་བསྔལ་ལས་ད་ཅིག་སྡུག་བསྔལ་མ་ཡོང་ཡག་རུ་ཅིག་དང་། ཨ་ནི་བདེ་སྐྱིད་ཐོབ་ཐུབ་ཡག་ཅིག་དེ་འདྲའི་གི་ད་འདོད་པ་ཅིག་རང་གི་ངང་གིས་ཡོད་བསྡད་པ་ཅིག་ད་སྲོག་ཆགས་གྲོག་སྦུར་ཚུན་ཆད་ལོ་ད་ཚང་མ་ལོ་གཅིག་གྱུར་ཆགས་བྱས་འདུག་སེ་ཡིན་པ་རེད། ད་ལྟ་ང་རང་ཚོ་མི་ལ་ཡ་དེའི་ནང་ཚན་ནས་ཨ་ནི་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ད་བསམ་ཚུལ་ཡོད་བསྡད་པ་ད་གཅིག་པ་རེད་དེ། ཡིན་ནའི་ད་ཁྱད་ཆོས་རུ་ཁོ་ལ་ཡ་ཅིག་མིའི་ལུས་རྟེན་གྱི་ཐོག་ནས་རང་ཅིག་མིའི་གཟུགས་པོའི་ཆགས་སྟངས་འདིས་རྐྱེན་པས་ཨ་ནི་བསམ་བློ་གཏོང་ཡག་དེ་གཏིང་ཟབ་པ་བཏང་ཐུབ་ཡག་ཅིག་དང་བསམ་བློའི་ཆ་རྐྱེན་འདི་མི་ལ་ཡ་ཤ་ཤུགས་ཆེ་ཡོད་པ་རེད། དུད་འགྲོ་ཚོ་ལ་ལྟོས་ན། ད་ཅིག་ལྷ་དང་ཟེར་ཡག་རུ་ཅིག་ཚོད་སྤྲད་མཁན་ལ་ཕར་བཞག་ང་རང་ཚོ་མིག་གིས་མཐོང་ཡག་གི་ཅིག་འཛམ་བུ་གླིང་འདིའི་སྒང་གི་ད་ཅིག་གང་ལྟར་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་སྲོག་ཆགས་མང་པོ་ཞིག་ཡོད་པའི་ནང་ལོགས་ནས་མིའི་ལུས་རྟེན་འདི་ཁོ་ལུས་རྟེན་གྱི་གནས་སྟངས་ཀྱི་ཆ་ནས་ཁོ་རང་རྣམ་དཔྱོད་དེ་གང་ལྟར་ཆེ་ཡོད་བསྡད་པ་ཅིག་ད་ང་རང་ཚོ་མཐོང་བསྡད་ཡག་གི་གནས་ཚུལ་འདི་འདྲ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མིའི་རྣམ་དཔྱོད་ཆེ་ཡོད་པའི་ཚོད་ཀྱིས་བྱེད་རྒྱུ་འབེལ་ཡོད་རེད། ཅིག་སྲོག་ཆགས་གཞན་དག་ལ་ལྟོས་ན་མི་ཏན་ཏན་ཅིག་ད་བྱེད་རྒྱུ་འབེལ་པོ་ཅིག་དང་བྱེད་རྒྱུ་འབེལ་པོ་ཡིན་པའི་རྐྱེན་གྱིས་སྐབས་རེ་མགོ་ལོག་བརྩི་ཡག་དེ་མང་པོ་འབྱུང་གི་ཡོད་རེད་ལ། ཡང་ཅིག་རླབས་ཆེན་པོའི་ཕན་པ་སྒྲུབ་ཡག་དེ་མི་ཡིས་སྒྲུབ་པ་ནང་བཞིན་ཅིག་གཞན་དག་སུ་གཅིག་གིས་བྱེད་ཐུབ་ཡག་མེད་པ་རེད། རེད་བ། ད་དེ་འདྲ་ཅིག་གི་ཐོག་ནས་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨེ་ནི་འཕྲལ་སེལ་གྱི་དང་ཅིག་སྡུག་བསྔལ་སེལ་ཡག་དང་ཅིག་བདེ་སྐྱིད་ཡོང་ཡག་གི་དོན་དག་ལ་ཡ་ཅིག་བཟའ་བཏུང་ལོངས་སྤྱོད་ཡག་ཅིག་དང་ཅིག་གནས་ཁང་རུ་ཅིག་སྤྱད་ནས་བསྡད་ཡག་དང་ཅིག་དེ་ཙམ་མ་ཡིན་པའི་ཅིག་མིའི་བསམ་བློའི་ནང་ལོགས་ལ་ཡ་ཨེ་ནི་ང་རང་ཚོའི་མཐོང་ཆོས་ལ་ཡོད་བསྡད་པའི་ད་གནས་ཚུལ་དེ་ལས་བརྒལ་བ་ཅིག་ ཅིག་བདེ་སྡུག་ཐག་རིང་པོ་ཅིག་ད་ཅིག་ད་གང་ལྟར་ཅིག་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་གི་ཐབས་ཤེས་ཐག་རིང་པོ་ཅིག་གི་ཐོག་ནས་བྱེད་ཡག་ཅིག་ད་མིའི་རྣམ་དཔྱོད་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་པ་རེད། དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་ཡང་ཡིན་ཆོས་ཟེར་ནས་ད་མིང་བཏགས་བསྡད་ཡག་ད་མདོ་དོན་ཡང་ཡིན། འདོད་པ་བདེ་བ་གཅིག་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་དེ། ཡིན་ནའི་དེའི་སྡུག་བསྔལ་སེལ་ཡག་དང་ཅིག་བདེ་བ་སྒྲུབ་ཡག་གི་ཐབས་ཤེས་རུ་ཁོ་སྟོམ་རིང་པོ་ཅིག་དང་། སྤྱིར་བཏང་གི་ད་ང་རང་ཚོའི་མཐོང་ཆོས་ཀྱི་གནས་ཚུལ་དེ་ཙམ་མ་ཡིན་པའི་ད་སྟོམ་རིང་ས་རུ་ཕྱིན་ནས་ད་ཐབས་ཤེས་བྱེད་ཡག་ཅིག་གི་གནས་ཚུལ་དེའི་ཐོག་ནས་ཨ་ནི་ཆོས་བྱེད་ཡག་ཅིག་ད་རུ་ཆགས་པ་ཡིན་པ་རེད། གང་ལྟར་ཅིག་སྡུག་བསྔལ་ལས་སྐྱོབ་ཡག་ཅིག་དངོས་སུ་སྡུག་བསྔལ་ལས་སྐྱོབ་ཀྱི་ཡོད་ནའི་འདྲ་འདུག་གང་ལྟར་ཅིག་རང་གི་བསམ་བློ་ལ་སྡུག་བསྔལ་ལས་སྐྱོབ་ཀྱི་ཡོད་ནའི་འདྲ་འདུག་གང་ལྟར་ཡང་ཡིན་དེ་འདྲ་འདྲ་པོ་ཅིག་གི་ཐོག་ནས་ད་བདེ་བ་སྒྲུབ་ཡག་དང་སྡུག་བསྔལ་སེལ་ཡག་ཅིག་གི་ཆ་རྐྱེན་ཅིག་ད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཆོས་ཟེར་ཡག་ཅིག་གི་ད་གནས་ཚུལ་འདི་བྱུང་བ་ཡིན་པ་རེད། དེ་ཡང་ཨ་ནི། ང་ནམ་རྒྱུན་འདི་འདྲ་དྲན་གྱི་འདུག་མི་ཟེར་ཡག་འདི་དང་ཅིག་རང་བཞིན་གྱི་ང་རང་ཚོ་ལྷན་སྐྱེས་ཀྱི་ད་མིའི་གཤིས་ཀ་དེ་ག་འདྲ་ཞིག་རེད་ལབ་པ་ཡིན་ན། ཕལ་ཆེར་དང་ཅིག་བརྩེ་བ་ཡོད་བསྡད་པ་ཅིག་གཅིག་གིས་གཅིག་ལ་ཡ་ཅིག་བརྩེ་བ་ཡོད་བསྡད་པ་དང་བརྩེ་སེམས་ཡོད་བསྡད་པ་ཅིག་ཕལ་ཆེར་མིའི་སྤྱིར་བཏང་ལྷན་སྐྱེས་ཀྱི་རང་བཞིན་དེ་འདྲ་ཞིག་ཡིན་ས་རེད། དེའི་བརྩེ་བ་ཅིག་ཡོད་དགོས་ཡ་ཟེར་མཁན་ཁོ་ཡ་མི་འཚོ་ཡག་ཁོ་རང་གཅིག་གིས་གཅིག་ལ་བརྟེན་ནས་འཚོ་དགོས་ཡ་ཅིག་ཆགས་བསྡད་པ་ཡིན་དུས། ཆ་རྐྱེན་འདིའི་འོག་ནས་མི་གཅིག་གིས་གཅིག་ལ་ཡ་བརྩེ་བ་དེ་རང་ཤུགས་ཀྱིས་སླེབས་བསྡད་ཡ་ཅིག་ད་གནས་ཚུལ་ཅིག་ཏན་ཏན་རེད་ཤག་དཔེར་ན་ང་རང་ཚོ་ད་ཉི་མ་དང་པོ་ད་ཅིག་སྐྱེས་པའི་ཉིན་མོ་དེ་ནས་བཟུང་ཅིག་གང་ལྟར་ཅིག་རང་གི་སྲོག་འཚོ་ཡ་དེ་མི་གཞན་ཅིག་གིས་ད་ཅིག་ཕན་སེམས་ཀྱི་བྱམས་བརྩེའི་འོག་ནས་ཨ་ནི་མི་ཚེ་དེ་འཚོ་བསྡད་ཡ་ཅིག་དང་། དུས་ད་ལྟ་བར་དུ་གང་ལྟར་ཡིན་སོ་སོའི་མི་ཚེ་འདི་མི་གཞན་དག་ལ་བརྟེན་ནས་འཚོ་བསྡད་ཡ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ལྷག་པར་ཅིག་ང་རང་ཚོ་ད་མི་ཚེ་ཐོག་མར་འགོ་ཚུགས་ནས་ཅིག་ད་མངལ་ནས་སྐྱེས་པའི་ཉིན་མོ་འདི་ནས་ཨེ་ནི་བྱིས་པ་ཆུང་ངུ་ད་ཅིག་རང་མགོ་རོགས་པས་མ་ཐོན་པའི་རིང་དེ་ལ་ཡ་མི་གཞན་དག་ཅིག་གི་ལྟ་སྐྱོང་གི་འོག་ནས་ད་འཚོ་བསྡད་དགོས་ཡ་ཞིག་ད་ལྟ་སྐྱོང་གི་འོག་ནས་ཡ་འཚར་ལོངས་བྱས་བསྡད་པ་ཞིག་ད་ང་ཚོ་མཐོང་གསལ་རེད། ད་ག་ནང་བཞིན་གྱི་ལོ་ཡ་ག་ལེ་ག་ལེ་སླེབས་ནས་རྒས་ཤིང་འཁོགས་པ་ཅིག་ཆགས་ཡོང་དུས་དེ་ག་རང་རེད། མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དུད་འགྲོ་ཚོ་བྱས་ཏེ་ཨ་ནི་རྒས་ཤིང་འཁོགས་ན་ད་ཁོ་ར་ཨ་ནི་གློ་བུར་འཆི་རྐྱེན་ཅིག་གི་འོག་ནས་ཤི་བསྡད་ཡ་མང་ཆེ་དེ་འདྲ་ཆགས་ཡོང་གི་འདུག་བ། མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཡ་གཅིག་གཅིག་དང་གཅིག་ཡ་དེ་ལས་ལྟ་རྟོག་ལྟ་སྐྱོང་བྱས་ཤིང་འདུག་བྱས་ནས་ད་མི་ཚེ་སྐྱེལ་ཡ་ཅིག་གི་ད་ཁོ་མིའི་སྤྱི་ཚོགས་ཀྱི་མིའི་སྤྱི་ཚོགས་ཟེར་ནས་མི་འདུག་མིའི་ལུས་རྟེན་འདི་གི་ཁོ་རང་ཆོས་ཉིད་རུ་དེ་ཆགས་བསྡད་ཀྱི་ཡོད་པ་རེད། ས་དེ་འདྲ་ཡིན་དུས། སྤྱིར་བཏང་མིའི་དང་བསམ་བློའི་ནང་ལ་ཡ་ཅིག་ཁོང་ཁྲོ་ཟེར་ཡ་འདྲ་བོ་ཅིག་དེ་ཨ་ནི་དང་ཅིག་གནོད་སེམས་ཟེར་ཡ་དེ་འདྲ་ཡོང་ད་ཡོང་གི་ཡོད་རེད། དེ་ཡིན་ནའི་དེ་ང་རང་ཚོའི་མིའི་དང་མི་ཚེ་འཚོ་ཡག་གི་ཆ་རྐྱེན་བཟོ་བྱེད་རེད་མི་འདུག་དང་ཁོ། ཡིན་ནའི་ད་ཅིག་གཅིག་གིས་གཅིག་ལ་བརྩེ་བ་བྱེད་ཡ་ཟེར་མཁན་དེ་མིའི་ད་ཅིག་མིའི་སྐྱེ་གནས་ལ་ཅིག་སྐྱེས་ཕྱིན་ཆད་ལ་ཡ་ཁོ་མིའི་འཚོ་ཡག་ཁོ་རའི་དོན་དག་ལ་ཡ་དེ་དང་འབྲེལ་བ་དམ་ཟབ་ཡོད་བསྡད་པ་ཅིག་གི་གནས་ཚུལ་ཏན་ཏན་རེད་འདུག་ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ད་མིའི་སྤྱི་ཚོགས་ཟེར་ཡ་འདི་མི་གཞན་ཞིག་ལ་བརྟེན་ནས་འཚོ་དགོས་ཡ་ཅིག་དང་རུབ་བསྡུས་བྱས་ནས་སྡོད་དགོས་ཡ་ཅིག་རུག་རུག་བྱས་ནས་ཚོ་ཁག་བྱས་ནས་བསྡད་དགོས་ཡ་ཅིག་ཡིན་པ་རེད། དུད་འགྲོའི་རིགས་ཁ་ཤས་དང་སོ་སོ་ཁེར་རྐྱང་བྱས་ནས་དང་ཁེར་རྐྱང་བྱས་ནས་ད་ཚུར་ཐོག་རུ་སྐྱེལ་ནས་བསྡད་མཁན་ཅིག་ཡོང་གི་ཡོད་རེད། དེ་མིའི་སྤྱི་ཚོགས་དེ་འདྲ་མིན་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་དཔེར་ན་དུད་འགྲོ། དཔེར་ན་སྲོག་ཆགས་སྦྲང་མ་གཅིག་ནང་ཆ་བཞག་ན་ཡང་དཔེར་ན་སྦྲང་རྩི་བསགས་མཁན་གྱི་དཔེར་ན་སྦྲང་མ་འདྲ་བོ་ཆ་བཞག་ན། ཁོ་རང་ཚོའི་རང་ཅིག་ཚོགས་པ་རུ་སྡེ་ཚོགས་རུ་ཁོ་རང་གནས་སྟངས་ཁོ་རང་གཅིག་གིས་གཅིག་ལ་བརྟེན་ནས་འཚོ་དགོས་ཡ་ཡིན་པ་ཡིན་དུས་ཙང་ནས་མཉམ་རུབ་བྱེད་ཡ་གི་བསམ་བློ་དེ་རང་ཤུགས་ཀྱིས་སླེབས་བསྡད་ཀྱི་ཡོད་པ་རེད། སློབ་སྦྱོང་སྤྲད་ནས་བྱུང་བ་ཡང་མ་རེད། ཁྲིམས་ཡིག་རུ་གཅིག་གི་ཐོག་ནས་བཟོས་པ་ཡང་མ་རེད། ཆོས་ཀྱི་བསླབ་བྱའི་ཐོག་ནས་བཟོས་པ་ཡང་གང་མ་རེད། ཁོ་རང་ཚོའི་ག་སོགས་ལ་ཅིག་ཚེ་གང་དེ་གནས་ཡག་གནས་སྟངས་རུ་ཁོ་རང་གཅིག་གིས་གཅིག་ལ་བརྟེན་ནས་ཚོགས་པ་རུ་ཕྱིན་ནས་འཚོ་དགོས་ཡ་ཅིག་ཆགས་ཡོང་བ་ཡིན་དུས་ཁོ་རང་རང་ཤུགས་ཀྱིས་གཅིག་གིས་གཅིག་ལ་ཡ་མཉམ་རུབ་བྱས། གཅིག་གིས་གཅིག་ལ་ཡ་ད་ནི་ཕན་སེམས་བྱས་ནས་སྟོབས་རིང་པོ་དང་ཡོད་མེད་གང་ཤེས་ཏེ་གང་ལྟར་ཡིན་ནའི་གཅིག་གིས་གཅིག་ལ་བརྟེན་དགོས་ཡ་གི་གནས་ཚུལ་དེའི་འོག་ནས་མཉམ་རུབ་བྱེད་ཡ་གི་ཁོ་ག་སོགས་ཆ་རྐྱེན་རུ་ཅིག་ཁོ་རང་ཤུགས་ཀྱིས་ཡོང་གི་ཡོད་རེད། ས་མིའི་གནས་སྟངས་རུ་ཁོ་ཡི་རང་ཤུགས་ཀྱིས་ང་རང་ཚོ་མི་སྤྱི་ཚོགས་ནང་ལོགས་ལ་དང་ཚོགས་པ་བྱས་ནས་བརྟེན་དགོས་ཡ་ཞིག་ཁོ་ཏན་ཏན་རེད། ས་དེ་འདྲ་ཡིན་དུས་ཙང་ནས་མིའི་ད་རང་བཞིན་ལྷན་སྐྱེས་ཀྱི་ཁོ་གནས་སྟངས་རུ་ཁོ་ར་ནས་ཨེ་ནི་གཅིག་གིས་གཅིག་གི་བརྩེ་བ་བྱེད་ཡ་དང་བྱམས་བརྩེ་བྱེད་ཡ་ཅིག་ཁོ་དགོས་པ་ཡོད་བསྡད་པ་ཞིག་ཆགས་ནས་དེ་འདྲ་ཡིན་པ་ཡིན་དུས་སྐྱེས་ཙམ་ཉིད་ནས་བརྩེ་སེམས་ཟེར་ཡ་ཅིག་གཞི་རྩ་ཞིག་ཡོང་གི་ཡོད་པ་རེད། དེ་འདྲའི་གི་བརྩེ་སེམས་ཟེར་ཡ་འདི་ཕན་པའི་རང་བཞིན་ཅན་ཞིག་ཡིན་པ་རེད། བརྩེ་སེམས་ཟེར་ཡ་དེ་ཡོད་པ་ཡིན་ན་རང་གཞན་ལ་གནོད་པ་མི་སྐྱེལ་བ། གཞན་ལ་གནོད་པ་མི་བྱེད་པ། གང་ལྟར་ཞིག་གིས་གཞན་ལ་ཡང་ཕན་བཏགས་ནས་ཡོང་དུས་གཞན་འཁོར་ཡོང་གི་ཡོད་རེད། ཕན་བཏགས་མཁན་གྱི་མི་དེ་ལ་ཡང་གཞན་དེའི་རིགས་སུ་འཁོར་ཡོང་གི་རེད། འཁོར་བའི་འབྲས་བུ་དེ་ལ་རང་ཉིད་ལ་ད་ཅིག་བློ་གཏད་བཅོལ་ས། རང་ཉིད་ཀྱི་ཅིག་ག་སོགས་རེད་པ་མི་ཚེ་རུ་ཁོ་ར་རྒྱབ་བརྟེན་ས་ཅིག་རྒྱབ་རྟེན་བཅོལ་སའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་ག་ཚད་ཀྱི་ཅིག་མིའི་དང་། མིའི་མི་ཚེའི་ནང་ལོགས་ལ་ཡ། གཅིག་གིས་གཅིག་ལ་ཡ་བློས་འཁེལ། གཅིག་གིས་གཅིག་ལ་ཡ་ག་སོགས་རེད་ཕ་གི། ཅིག་དངོས་གནས་རང་ཅིག་ད་དམ་ཚིག་གཙང་མ་བྱས་ནས་ཡོད་བསྡད་པ་ཕྱིན་པ་ཡིན་ན་ཨེ་ནི། རང་བཞིན་གྱི་ཕ་གི་ད་མི་ཚེ་འདི་སྐྱིད་པོ་ཡོང་བསྡད་ཡ་ཅིག་ད་ཉིན་རེ་ཉིན་རེ་ཡིན་ནའི་སེམས་པའི་ལྷོད་ལྷོད་ནས་སྡོད་ཡ་ཅིག་ཡོད་བསྡད་པ་ཅིག་གཅིག་གིས་གཅིག་ལ་ཡ་དོགས་པ་བྱས་ནས་བསྡད་དགོས་ཡ། གཅིག་གིས་གཅིག་ལ་ཡ་གཅིག་ཐེ་ཚོམ་འདྲ་པོ་ཅིག་དང་དངངས་སྐྲག་འདྲ་པོ་བྱས་ནས་བསྡད་དགོས་ཡ་བྱུང་པ་ཡིན་ན་ཨེ་ནི་འཇིགས་སྐྲག་སྐྱེ་དགོས་ཡ་ཅིག་མི་ད་གཅིག་གྱུར་རེད་དེ་ཡིན་ནའི་དེའི་བསམ་བློ་རུ་ག་རེ་བྱས་ཡོང་བསམ་ནས་དངངས་སྐྲག་བྱས་བསྡད་དགོས་ཡ་ཅིག་ཆགས་པ་ཡིན་ན་ཨེ་ནི་རང་ཤུགས་ཀྱིས་མི་ཚེ་ཁོ་རང་སྐྱིད་པོ་མ་ཡོང་ཡ་ཅིག་དང་ཉིན་རེ་ཉིན་རེ་སེམས་ནང་ལོགས་ལ་ཅིག་ཅིག་རང་ཅིག་གཡང་རོ་བཀྱག་བྱས་ནས་བསྡད་དགོས་ཡ་ཅིག་ཁོ་འགྲོ་བསྡད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་མིའི་ང་ཚོ་རང་བཞིན་གྱི་ཆོས་ཉིད་རུ་ཁོ་རང་གཅིག་གིས་གཅིག་ལ་ཡ་བརྩེ་སེམས་བྱས་ནས་ཕན་པའི་བསམ་པ་ཅིག་བསྟེན་དགོས་ཡ་ཅིག་དང་དེ་འདྲ་ཞིག་གི་འོག་ནས་ཨེ་ནི་བདེ་སྐྱིད་ཟེར་ཡ་ཅིག་ཡོང་ཐུབ་ཡ་ཅིག་ཁོ་གསལ་པོ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་མི་ལ་ཡ་ཅིག་སྐྱེས་ཙམ་ཉིད་ནས་ད་ཅིག་ཁོང་ཁྲོ་ཟེར་ཡ་འདྲ་བོ་དེ་འདྲས་ཀྱི་སྐྱོན་གྱི་རིགས་དེ་མང་པོ་ཅིག་ཡོད་རེད་དེ་ཡིན་ནའི་ད་ཅིག་ཕན་པའི་བསམ་པའི་བློ་དེ་ཡི་དེ་ཁོ་མང་པོ་ཅིག་ཡོད་བསྡད་པ་རེད། དེ་འདྲས་ཀྱི་ཅིག་རང་གནོད་པ་ཅན་གྱི་སེམས་དང་ཕན་པ་ཅན་གྱི་རང་སེམས་དེ་འདྲས་ཅིག་གཉིས་ཀ་ཡོད་པ་མཚུངས་པ་ལ་ཡང་མིའི་མི་ཚེའི་ནང་ལ་དངོས་གནས་རང་ཅིག་མིའི་མི་ཚེ་བརྟེན་ས་རུ་ཁོ་རང་རྟེན་གཞི་རུ་ཁོ་རང་བརྩེ་སེམས་ཟེར་ཡ་འདི་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་བརྩེ་སེམས་ཟེར་ཡ་འདི་ཡོན་ཏན་ཅིག་དང་བཟང་པོ་ཅིག་ལ་ཡ་ཨེ་ནི་རང་བཞིན་གྱིས་བརྩི་བསྡད་ཡ་ཅིག་ཆོས་ཀྱི་ཐོག་ནས་བཤད་པ་གཅིག་པོ་མ་རེད། ཁོ་རང་རང་བཞིན་ལྷན་སྐྱེས་ཀྱི་ཕན་པའི་བསམ་པ་བརྩེ་སེམས་ཟེར་ཡ་འདི་ལ་ཡ་ཅིག་ཁོས་ག་སོགས་རེད་རང་གཞན་སུ་ལ་ཡིན་ནའི་ཁོ་ཅིག་ཕ་གིའི་བདེ་སྐྱིད་ཞིག་སྤྲད་ཀྱི་ཡོད་རེད། ཅིག་སེམས་ནང་ལོགས་ལ་ཡ་ཁོ་ཚོར་བ་རུ་ཅིག་མི་འདྲ་ཞིག་ཁོ་བཟང་པོ་ཞིག་སྤྲད་ཀྱི་ཡོད་པའི་ཆ་ནས་ད་དེ་ཡོན་ཏན་རེད་ཟེར་ཡ་ཅིག་ད་དེ་བཟང་པོ་རེད་ཟེར་བསྡད་ཡ་ཅིག་ཨེ་ནི། རང་དཔེར་ན་ཐ་སྙད་མི་ཤེས་མཁན་གྱི་མི་ཞིག་ཡིན་པ་ཡིན་ན་ཡང་ཁོ་ལ་ཕར་གད་མོ་ཞིག་གད་ཁོ་ལ་བྱམས་པོ་བྱས་པ་ཡིན་ན་ཁོའི་སེམས་ནང་ལ་དགའ་པོ་ཞིག་བྱས་ནས་དེ་ལ་ཡ། དེ་འདྲས་བྱེད་མཁན་གྱི་མི་དེ་ལ་ཁོ་དགའ་པོ་བྱེད་ཡ་ཅིག་དང་། ད་དཔེར་ན་རྣ་བ་འོན་པ་ངག་པའི་ལྐུགས་པ་ཅིག་གི་མི་ཞིག་ལ་ཡིན་པ་ཡིན་ན་ཡང་མི་གཅིག་གིས་ཕར་གད་མོ་བགད་པ་ཡིན་ན་ཁོས་དགའ་པོ་བྱེད་ཡ་ཅིག་ཤེས་ཀྱི་ཡོད་རེད། ཁོ་ལ་ཕར་གདུག་རྩུབ་ཀྱི་རྣམ་འགྱུར་ཞིག་བསྟན་པ་ཡིན་ན་ཁོས་མ་སྐྱིད་པ་བྱེད་ཡ་ཅིག་ཁོས་ཤེས་ཀྱི་ཡོད་རེད། དེ་དང་རེད། གང་ལྟར་ཡིན། ཅིག་ཚིག་གི་བརྡ་སྤྲད་ནས་གསར་དུ་ཤེས་པའི་སྐད་ཆ་དེ་མ་རེད། ཁོ་རང་རང་ཤུགས་ཀྱི་འཚོ་བའི་ནང་ལོགས་ལ་ཡ་ཕན་སེམས་ཤིག་ཡོད་པ་ཡིན་ན་ཕན་སེམས་ཅན་གྱི་མི་དེ་གིས་ད་ཕན་པའི་རྣམ་འགྱུར་དེ་བསྟན་ཡོང་དུས། ཕ་རོལ་པོའི་མི་དེ་རྒྱུད་ལ་ཡ་རང་བཞིན་གྱིས་དཔེ་དགའ་པོ་ཡོང་བསྡད་ཡ་ཅིག་མདོར་ན་མི་ཕར་བཞག་ནས་དུད་འགྲོ་ཚོ་ཡིན་པ་ཡིན་ན་ཡང་ཕར་ཕན་པའི་རྣམ་འགྱུར་ཞིག་བསྟན་པ་ཡིན་ན། དུད་འགྲོ་ཞིག་ཡིན་ནའི་དགའ་པོ་བྱེད་ཡ་ཅིག་ད་གནོད་པའི་རྣམ་འགྱུར་ཞིག་བསྟན་པ་ཡིན་ན་དུད་འགྲོ་ཞིག་ཡིན་ནའི་དེ་མ་དགའ་བྱེད་བསྡད་ཡ་ཅིག་ཁོ་རང་ཤུགས་ཆགས་བསྡད་ཡོད་རེད། གཞི་རྩ་དེའི་ཐོག་ནས་བཟང་དང་ངན་ཟེར་ཡ་དེ་འདུག་ཟེར་ནས་བཟོ་རྒྱུ་ཡིན་པ་རེད། རེད་བ། ཕན་པའི་རང་བཞིན་ཞིག་ཡིན་པ་ཡིན་ན་དེ་བཟང་པོ་ཡིན་པ་རེད། གནོད་པའི་རང་བཞིན་ཞིག་ཡིན་ན་དེ་ངན་པ་ཡིན་པ་རེད། རེད་བ། ཆོས་སྐད་ཆ་སྐད་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་གཞི་རྩ་དེ་ང་ཚོ་རྩ་བའི་ཅིག་ད་རང་བཞིན་ལྷན་སྐྱེས་ཀྱི་སྒོ་གཞི་གྲུབ་རུ་ཅིག་དེ་ཡིན་པ་རེད། ད་གནས་ཚུལ་དེའི་ཐོག་ནས་ད་ཆོས་ལུགས་འདྲ་མི་འདྲ་ཚོས་ཨེ་ནི་རང་ཅིག་ཚང་མའི་ཐོག་ནས་གང་ལྟར་ཅིག་བརྩེ་སེམས་ཟེར་ཡ་རེད། བྱམས་བརྩེ་ཟེར་ཡ་དེ་ཨེ་ནི་རང་བཞིན་ལྷན་སྐྱེས་ཀྱི་མི་ལ་ཡ་ཁོ་དེ་འདྲ་ཅིག་ད་དེ་འདྲ་གི་ཆ་ག་སོགས་རེད། མིའི་ཅིག་བསམ་བློའི་ཁྱད་པར་རུ་ཡོད་བསྡད་པ་དེ་ཚོའི་གྲས་དེ་ཁོ་ཕན་ཐོགས་མཁན་ཅིག་དང་ཕན་པའི་རང་བཞིན་ཅན་ཞིག་སོང་བ་ཡིན་དུས་དེ་བཟང་པོ་ལ་ངོས་འཛིན་བྱས་ནས་འོ་ད་འདི་ཚོའི་གྲས་དེ་ཨེ་ནི་ཡར་རྒྱས་གཏོང་ཡག་གི་དོན་དག་ལ་ཡ་ཨེ་ནི། ཆོས་ལུགས་ཀྱི་བསླབ་བྱ་འདྲ་མི་འདྲ་དེ་ཕལ་ཆེར་ཡོང་བསྡད་པའི་བཟོ་ཞིག་འདུག་ག་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཐོག་ནས་བཤད་པ་ཡིན་ན་དེ་འདྲའི་གི་ཕན་སེམས་ཡོད་བསྡད་པ་ཟེར་ཡ་དེ་གི་རྩ་བ་སེམས་ཅན་ཚང་མ་ལོག་གི་རྒྱུད་ལ་ཡ་ད་དེ་བཞིན་གཤེགས་པའི་སྙིང་པོ་ཟེར་ཡ་ཅིག་གི་ད་ཁྱབ་ནས་དེ་བཞིན་གཤེགས་པའི་རིགས་ཀྱི་ཁྱབ་ནས་ཡོད་བསྡད་པ། གང་ལྟར་ཅིག་འཚང་རྒྱ་རུང་ཡིན་པ་དེ་གི་རྟགས་རུ་ཅིག་དེ་འདྲའི་གི་ཐོག་ནས་ད་མཚོན་གྱི་ཡོད་ས་རེད། རེད་བ། གང་ལྟར་ཅིག་ཕན་སེམས་ཟེར་ཡ་ཅིག་ཁོ་རང་ཤུགས་ཀྱིས་ཅིག་སྙིང་རྗེའི་བློ་རུ་ཅིག་ཆེ་ཆུང་ལ་མ་ལྟོས་པའི་ཅིག་ཡོད་བསྡད་པ་ཅིག་དེ་ནས་དེའི་ཐོག་ལ་ཡ་མིའི་བློ་ཟེར་ཡ་དེ་ལ་རང་ཅིག་དང་པོ་ཉིད་ནས་ཚང་མ་ཤེས་བསྡད་པ་ཞིག་ད་ཡོང་གི་མ་རེད་དེ། ཡིན་ནའི་ཅིག་བསླབ་ན་ཤེས་རྒྱུ་ཡོད་བསྡད་པ་དེ་མིའི་ཁྱད་ཆོས་ཅིག་པ་རེད། ད་ཤེས་པ་ཟེར་ཡ་དེ་ཁྱད་ཆོས་ཅིག་པ། ད་མི་ལ་མི་ཙམ་དུ་མ་ཟད་པའི་སྤྱིར་བཏང་ཤེས་པ་ཟེར་ཡ་ཅིག་ཡོད་པ་དེའི་ཁྱད་ཆོས་རུ་ཁོ་ལ་ཅིག་བསླབ་ནས་ཨེ་ནི། མི་ཤེས་པ་ཅིག་ཤེས་རྒྱུ་ཡོད་བསྡད་པ་ཅིག་ལ་མི་ཤེས་པའི་ཆ་དེ་བསལ་ནས་ད་ཤེས་པ་གསར་པ་ཅིག་ད་ཡུལ་རྟོགས་པ་ཅིག་ཡུལ་རིག་པའི་གང་ལྟར་ཅིག་བློ་གྲོས་གསར་པ་ཅིག་སྐྱེ་རྒྱུ་ཡོད་བསྡད་པ་ཅིག་ཁོ་ཤེས་པ་ཟེར་ཡ་ཅིག་ཡོད་ཕྱིན་ཆད་ལ་དེ་འདྲ་ཅིག་ཡོང་ཡ་ཅིག་འདུག་བ། ཨེ་འདིའི་ཐོག་ནས་ད་ང་རང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཟེར་ཡ་དེ། སྤྱིར་བཏང་བྱས་ན་ས་རྡོ་རི་བྲག་ཅིག་ སྐྱེ་དངོས་དེ་ཚོའི་གྲས་ཀྱི་ཁོ་རང་ཁོ་རང་མཐུན་པའི་རྐྱེན་དེ་དཔེར་ན་ཉི་འོད་ལ་བརྟེན་དགོས་ཡ་དེ་ཚོའི་གྲས་ཀྱི་ལྗང་པ་ལྗོན་ཤིང་དེ་ཚོའི་གྲས་ཀྱི་ཁོ་ཉི་འོད་ལོངས་སྤྱོད་ཡ་ཅིག་དང་ཉི་འོད་གང་ཡོད་ས་ལ་ཁོ་ཁ་རུ་དེ་ཕྱོགས་ཅིག་ཞེ་དྲག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཅིག་དེ་ལ་ཡ་སྤྱིར་བཏང་ང་ཚོ་བཤད་པ་ཡིན་ན་ད་འདི་ཚོའི་གྲས་ལ་ཁོ་དེ་འདྲས་ཀྱི་ཅིག་ཡུལ་རིག་ཡག་གི་ནུས་པ་ཅིག་ད་ཡོད་ས་མ་རེད། ཁོ་རང་ཁ་ཐུག་ཁ་ཐུག་དེ་ཕན་ནུས་ཀྱི་ཁོ་རང་ཁོ་རང་བོད་ཀྱི་ཚོར་བ་རེ་ད་ཡོང་གི་ཡོད་རེད། ཁོ་རའི་ད་ཅིག་གཟུགས་ཅན་གྱི་ཆོས་གང་ལྟར་ཡིན་ནའི་གཟུགས་ཅན་གྱི་དངོས་པོ་བྱས་ནས་ཁོ་རང་རྫས་ལས་སྐྱེས་བསྡད་པའི་རང་བཞིན་ཡིན་དུས་ཙང་ནས་ཁོ་རང་ཁོ་རང་རྫས་དེ་ལ་དགོས་མཁོ་ག་རེ་ཡོད་བསྡད་པ་དེ་ལ་ཡང་ཁོ་འབྲེལ་བ་ཅིག་ཏུ་ཆགས་ཡོང་གི་ཡོད་རེད་དེ། ཡིན་ནའི་ད་ཅིག་ཤེས་རིག་ཟེར་ཡ་ཅིག་དང་། འོ་དེ་འདྲ་ཅིག་ཡོད་པའི་ཐོག་ནས་ད་ཕལ་ཆེར་ཡོང་གི་ཡོད་ས་མ་རེད་ཟེར། ད་ང་རང་ཚོ་མི་ལ་ཡ་ཨེ་ནི་གང་ལྟར་ཅིག་ཕན་དང་གནོད་པ་ངོ་ཤེས་ཡ་ཅིག་དང་དེ་འདྲ་གི་ཐོག་ནས་ཨེ་ནི་ཡུལ་རིག་ཡག་གི་ནུས་པ་ཡོད་བསྡད་པ། ད་དེའི་ཐོག་ནས་ཨེ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཟེར་ཡ་དེ་གི་ད་གིན་ཞུས་པ་ནང་བཞིན་རེད། རྩ་བ་ཨེ་ནི་སྡུག་བསྔལ་ཟད་རུང་ཡིན་པ་ཅིག་དང་། ད་བདེ་བ་ཐོབ་རུང་ཡིན་པ་ཅིག་དང་གཏན་དུ་བདེ་བ་ཅིག་ཐོབ་རུང་བ་ཅིག་དང་ཐོབ་ཐུབ་ཡག་གི་གཞི་རྩ་ཞིག་ཡོད་པའི་རྒྱུ་མཚན་གྱི་འོག་ནས་ཨེ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་ཡོང་གི་ཡོད་རེད་ཟེར་ནས། ད་ཅིག་དེ་བཞིན་གཤེགས་པའི་རིགས་ཡོད་པ་དེ་འདྲས་ཀྱི་ད་རྟགས་མཚན་རུ་དེ་ཚོ་བྱས་ཏེ་གསུང་གི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཡང་ང་རང་ཚོ་མི་ལ་ཡ་རང་བཞིན་གྱི་ད་ཅིག་བྱམས་བརྩེ་ཟེར་ཡ་ཅིག་ཕན་པའི་བསམ་པ་ཟེར་ཡ་དེ་གང་ལྟར་ཅིག་ཚང་མས་ཨེ་ནི། ག་སོགས་རེད། གང་ལྟར་ཅིག་བཟང་པོ་ཞིག་ལ་ཡ་བལྟས་ཏེ་ཡ་ཅིག་བཟང་པོ་ལ་ཡ་ངོས་འཛིན་བྱེད་ཡ་ཅིག་ད་ཚང་མས་གཅིག་གྱུར་ལ་ཡ་ད་ཡོད་བསྡད་པ་ཅིག་གནས་ཚུལ་འདི་བྱས། ས་དེ་འདྲ་ཡིན་པ་ཡིན་དུས་ཏན་ཏན་ང་འདི་དྲན་གྱི་ཡོད་རེད། མིའི་ལྷན་སྐྱེས་ཁོ་རང་བཞིན་ཁོ་འདི་བཤད་མ་ཐག་པ་ནང་བཞིན་རེད། རྩ་བ་ཅིག་བཟང་པོའི་རིགས་ཅིག་དང་སྐྱོན་གྱི་རིགས་དེ་འདྲ་ངན་པའི་རིགས་དེ་འདྲ་གཉིས་ཀ་ལ་ཡོད་བསྡད་པ་ད་འདྲ་འདྲ་རེད་དེ། ཡིན་ནའི་གཙོ་ཆེ་རུ་ཁོ་གང་ལྟར་བྱམས་བརྩེ་ཟེར་ཡ་དེ་ཏན་ཏན་རེད་ཤག་བསམ་དྲན་ཡོང་གི། དེ་འདྲ་ཡིན་པ་ཡིན་དུས་བྱམས་བརྩེ་ཟེར་ཡ་དེ་ཡར་རྒྱས་གཏང་གི་ཡིན་ན་གཏང་ཐུབ་ཡ་ཡོད་བསྡད་པ་ཞིག་ག་རེ་ཟེར་ལབ་ན་རང་བཞིན་ལྷན་སྐྱེས་ལ་ང་རང་ཚོ་ཡོད་བསྡད་པ་ཅིག་དང་ཡོད་པ་ཙམ་དུ་མ་ཟད་པའི་ཉིན་རེ་ཉིན་རེའི་མི་ཚེའི་ནང་ལོགས་ལ་ཡ་ཁོ་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ་ཞིག་ཆགས་ནས་བསྡད་ཡོད་པ་ཡིན་དུས་དེ་ཡར་རྒྱས་གཏང་གི་ཡིན་ན་ཏན་ཏན་གཏང་ཐུབ་ཡ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་རང་ཅག་གི་ཆོས་ལུགས་མང་ཆེ་གི་རང་ད་ཆོས་ལུགས་ཕལ་མོ་ཆེ་ལབ་ཆོག་ཡིན་འདྲ། ད་ཆོས་ལུགས་ཕལ་མོ་ཆེ་གང་ལྟར་ཡིན་ནི་ཅིག་བརྩེ་སེམས་ཟེར་ཡ་ཅིག་བྱེད་དགོས་ཡ་དང་ཨེ་ནི་བཟོད་བསྲན་བྱེད་དགོས་ཡ། གཅིག་གིས་གཅིག་ལ་ཡ་ཅིག་ཕན་གྲོགས་ཀྱི་འདུ་ཤེས་བསྟེན་དགོས་ཡ་ཟེར་ཡ་དེ་ཆོས་ལུགས་ཚང་མའི་ཐོག་ནས་བསླབ་བྱ་དེ་རྒྱག་གི་ཡོད་རེད། ཨེ་ནི་དེ་རིང་ཁ་སང་རང་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཕྱི་དངོས་པོ་ཡར་རྒྱས་ཕྱིན་པ་དེ་ཧ་ལས་པ་ཞིག་གི་ད་ཡར་རྒྱས་ཕྱིན་བསྡད་ཡོད་རེད་དེ། ཡིན་ནའི། ཕྱི་དངོས་པོས་སུའི་རེ་འདོད་བསྐང་ཡག་གི་དོན་དག་རེད་ཟེར་ལབ་ན་མིའི་རེ་འདོད་བསྐང་ཡག་ཡིན་པ་རེད། ས་མིའི་རེ་འདོད་བསྐང་ཡག་གི་དོན་དག་ལ་ཡ་ཕྱི་དངོས་པོ་དེ་ཡར་རྒྱས་བཏང་བ་རེད། མིས་ཡར་རྒྱས་བཏང་བ་རེད། ས་མིས་ཡར་རྒྱས་གཏོང་ཡག་གི་རྒྱུ་མཚན་དམིགས་ཡུལ་རུ་ཁོ་མི་ལ་ཕན་པ་ཞིག་བྱུང་ན་བསམ་ནས་གང་ལྟར་མིའི་དགོས་མཁོའི་རྩ་བ་ལ་ཡ་དངོས་པོ་དེ་ཡར་རྒྱས་བཏང་བ་ཡིན་དུས་ཙང་ནས། རྩ་བ་དངོས་པོ་ཡར་རྒྱས་ཕྱིན་ནས་ཞབས་འདེགས་སྒྲུབ་ས་དེ་མི་ཡིན་པ་རེད། ས་དེ་འདྲ་ཡིན་དུས་མི་ཟེར་མཁན་ཁོ་འཕྲུལ་འཁོར་ལ་བརྟེན་ནས་སྐྱེས་པ་ཞིག་མ་རེད། མི་ཟེར་ཡ་ཁོ་ཁོ་ར་ཁོ་ར་ཅིག་ད་དེ་རིང་ཁ་སང་དཔེར་ན་མི་ཐོག་ལ་ཆ་བཞག་པ་ཡིན་ན་ཨེ་ནི་ཅིག་ཕ་མའི་ཁུ་ཁྲག་ལས་ད་གྲུབ་བསྡད་པ་ཅིག་དེ་འདྲ་ཞིག་གི་ཐོག་ནས་ད་གྲུབ་བསྡད་པའི་མི་ཞིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་མཐར་ཐུག་གི་མིའི་ད་ཅིག་བསམ་བློའི་རེ་འདོད་སྐོང་ཡ་ཟེར་ཡ་དེ་མི་ཁོ་རང་གྲུབ་སྟངས་དེ་འཕྲུལ་འཁོར་ནས་གྲུབ་བཞག་པ་རེད་ཅིག་ད། ཅིག་ཕྱིའི་རྫས་ཀྱི་ཐོག་ནས་སྐྱེས་བཞག་པ་ཞིག་མིན་དུས་ཙང་ནས་དེའི་འདོད་དོན་བསྐང་ཡག་དེ་ཕྱིའི་རྫས་ཤིག་གི་ཐོག་ནས་འདོད་དོན་ཡོངས་སུ་རྫོགས་པ་བསྐང་ཐུབ་ཡག་ཟེར་མཁན་དེ་ད་ཡོང་ཡག་མེད་པ་རེད། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཕྱི་དངོས་པོ་ཡར་རྒྱས་དེ་དགོས་དགོས་ཀྱི་ཡོད་རེད་དེ། ཡིན་ནའི་ཅིག་མིའི་འདོད་དོན་ཡོངས་རྫོགས་བསྐང་ཡག་དེ་ཕྱི་དངོས་པོ་ཁོ་ནའི་ཐོག་ནས་བསྐང་ཡག་གི་རེ་བ་བརྒྱབ་ན་ནོར་འཁྲུལ་རེད། དེ་གསལ་པོ་རེད་ཤག་ས་མི་ཟེར་ཡག་ཁོ་ར་ཁོ་ར་སྐྱེ་སྟངས་ཁོ་ར་མི་འདྲ་ཞིག་གི་ཐོག་ནས་སྐྱེས་པ་ཡིན་དུས་ཙང་ནས་མཐར་ཐུག་མིའི་གཞི་རྩའི་དཀའ་ངལ་ཞིག་ལ་སླེབས་ཡོང་དུས་མི་ཁོ་རང་རང་ཉིད་ཀྱི་དང་སོ་སོ་རང་ལ་ལྷན་སྐྱེས་ལ་ཡོད་བསྡད་པའི་གནས་ཚུལ་གཅིག་གི་འོག་ནས་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་བྱེད་ཡག་ཅིག་དེ་འདྲ་ཞིག་གི་ཐོག་ནས་འགྲོ་རྒྱུ་མ་གཏོགས་མི་ཁོ་རང་གི་ལྷན་སྐྱེས་ཀྱི་རང་བཞིན་མིན་བསྡད་པའི་ཕྱིའི་རྫས་སམ་དངོས་པོ་གཅིག་གི་ཐོག་ནས་ཨེ་ནི་མིའི་མཐར་ཐུག་གི་རེ་འདོད་བསྐང་ཐུབ་ཡག་ཟེར་མཁན་དེ་ཡོང་ཡག་མེད་བསྡད་པ་ཁོ་གསལ་པོ་རེད་ཤག་ས་དེ་འདྲ་ཡིན་པ་ཡིན་དུས། དེ་རིང་ཁ་སང་ད་དངོས་པོ་ཡར་རྒྱས་ཕྱིན་བསྡད་པའི་ད་དུས་ཚོད་འདིའི་སྒང་ལ་ཡིན་ན་ཡང་ད་དུང་ད་ཅིག་ཆོས་ལུགས་འདྲ་མི་འདྲ་དེའི་དེ་གི་ད་དུང་ཡིན་ན་ཡང་དགོས་མཁོ་ཡོད་བསྡད་པ་ཅིག་ད་གནས་ཚུལ་གསལ་པོ་རེད། དཔེར་ན་ང་རང་ཚོ་ནམ་རྒྱུན་ང་ཚོ་བཀའ་མོལ་ཡོང་བསྡད་ཀྱི་འདུག་ཨ། ནམ་རྒྱུན་ཞུས་བསྡད་ཡ་དེ་རེད། དཔེ་འདྲ་པོ་ཆ་བཞག་ན་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ་དུས་རབས་20་པ་འདིའི་ནང་ལ་ཨེ་ནི། ཅིག་མི་དུམ་བུ་གསུམ་གྱི་བཟོ་འདྲ་ཅིག་གསལ་པོ་འདུག་ག་མི་དུམ་བུ་གཅིག་གིས་ཆོས། ད་མིང་ཆོས་འདྲ་མི་འདྲ་ནང་གསེས་ཀྱི་ཆོས་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་ནའི་སྤྱིར་བཏང་ཆོས་ཟེར་ཡ་ཅིག་ཁས་བླངས་ནས་དེ་འདྲས་ཀྱི་ཐོག་ནས་ཅིག་ཆོས་ལ་ཡིད་ཆེས་བྱས་ནས་ཆོས་ཀྱི་ཐོག་ནས་ཨ་ནི་མིའི་བདེ་སྡུག་ཡ་ཕན་ག་ཚོད་དེ་རེད་ཕན་ཐོགས་ཡོད་བསྡད་པ་ཅིག་དང་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཡིད་ཆེས་བྱས་ནས་བསྡད་བསྡད་མཁན་གྱི་དུམ་བུ་གཅིག་ད་ཉུང་ཤས་ཤིག་ད་ཡིན་པ་རེད། ཅིག་གྲངས་ཀ་བྱས་ན་ད་ཉུང་ཤས་ཡིན་པ་རེད། ད་དེ་ནས་དུམ་བུ་གཅིག་གིས་ཆོས་ཟེར་མཁན་དེ་གིས་མི་ལ་མགོ་སྐོར་གཏོང་གི་ཡོད་རེད། ཆོས་ཟེར་ཡ་དེ་གིས་བསམ་བློའི་ནང་ལ་ཡ་ཨ་ནི་སྐྱོན་གཏོང་གི་ཡོད་རེད། ད་དེ་འདྲ་གི་ཐོག་ནས་ཆོས་ཟེར་ཡ་དེ་དཔེ་སྡུག་ཅག་རེད་ཟེར་ནས་དཔེ་མིང་དཔེ་དམར་འདོན་རུ་སྐྱེལ་བྱས་ཆོས་ཟེར་ཡ་དེ་དཔེ་སྡུག་ཅག་རེད་ཟེར་ནས་མཐའ་གཅིག་ཏུ་རང་དེ་ལ་ཡང་ངོ་རྒོལ་བྱས་ནས་ད་ཆོས་ཟེར་ཡ་དེ་མེད་པ་བཟོ་ཡ་ཅིག་དེ་འདྲའི་གི་ད་བསམ་བློ་གཏོང་མཁན་གྱི་སྡེ་ཚན་གཅིག་འདུག་བ། གྲངས་ཀ་ད་ཉུང་ཤས་ཡིན་པ་རེད། ད་མང་བ་རུ་དེ་དེ་ད་ཆོས་ཟེར་ནས་བཏང་སྙོམས་རུ་ཅིག་བཞག་བྱས་དམིགས་བསལ་ད་ཆོས་ལས་སོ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 ་གི་སོ་སོ་ཉིན་རེ་ཉིན་རེ་ཅིག་ཁ་ཚ་དགོས་གཏུགས་ཅིག་དངུལ་བཟོ་ཡ་དང་ཅིག་ད་གའི་ཐོག་ལ་ཡ་བྲེལ་ལབ་ཅིག་བསྡད་པ་མ་གཏོགས་ཅིག་ཆོས་ཐོག་ལ་ཡ་བསམ་བློ་དེ་ཙམ་མ་བཏང་བྱས་ཅིག་ཁོ་བཏང་སྙོམས་བསྡད་དེ་ངས་ད་དེ་མང་བ་དེ་འདི་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དུས་རབས་འདིའི་ནང་ལོགས་ལ་ཡ་མི་དེ་མ་སོང་ན་ཆོས་ཡོད་པ་དང་མེད་པ་གཉིས་པོ་དེ་གི་འགྲན་བསྡུར་ད་ཆོས་ཡོད་པ་དང་ཆོས་ལ་ངོ་རྒོལ་ཆོས་ཁས་བླངས་མཁན་དང་ཆོས་ལ་ངོ་རྒོལ་བྱེད་མཁན་གཉིས་པོ་དེ་འགྲན་བསྡུར་དེ་བྱས་པ་རེད། འགྲན་བསྡུར་དེ་མ་སོང་ནས་བྱས་པ་རེད། འགྲན་བསྡུར་བྱས་པའི་མཐའ་མ་དེ་ལ་ད་དེ་རིང་ཁ་སང་ད་ཅིག་དུས་རབས་20པ་བར་ད་རྫོགས་ལ་ཁད་པ་རེད་ཟེར་ན་དུས་རབས་20པ་བར་རྫོགས་འགྲོ་ཡག་གི་དུས་ཚོད་འདིའི་ནང་ལོགས་ལ་ད་ག་འདྲ་ཞིག་ཆགས་པ་རེད་ཟེར་ལབ་པ་ཡིན་ན། ཆོས་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་དེ་དེ་ད་དེ་དང་གང་ལྟར་ཅིག་རྒྱུ་མཚན་མི་ལྡན་པ་དེ་རང་བཞིན་གྱི་ཅིག་དེ་དང་ཅིག་ལྷན་སྐྱེས་ཀྱི་མིའི་གཤིས་ཀ་ལ་ཡ་འགལ་ཟླ་ཡོད་འགལ་ཟླ་ཡིན་བསྡད་པ་ཅིག་དེ་དང་ལྷན་སྐྱེས་ཀྱི་གཤིས་ཀ་དང་མཐུན་གྱི་མེད་བསྡད་པ་ཅིག་ད་གསལ་པོ་ཆགས་ག་སོགས་ཁོ་གང་ལྟར་གནས་སྟངས་རོ་གསལ་པོ་ཞིག་ཆགས་སུ་འདུག་སེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས། རེད་བ། ཨ་ནི་ཆོས་ཟེར་ཡ་དེ་གང་ལྟར་ཡོད་པ་ཡིན་ན་མི་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ད་ག་ནང་བཞིན་གྱི་བློ་གཟུ་བོར་གནས་པའི་དང་ཅིག་བློ་གཟུ་བོར་གནས་པའི་མིའི་ནང་ལོགས་ནས་ཅིག་ད་རེས་ཁ་སང་གཞི་ནས་ཅིག་ཡང་ཆོས་ལ་ཡ་དོ་སྣང་གསར་པ་བྱས་བསྡད་པ། གང་ལྟར་ཅིག་མིའི་རང་ཅིག་ནང་གི་སེམས་ཟེར་ཡ་འདི། མི་རང་ཉིད་ལ་ཡང་ཅིག་ཕན་དང་གནོད་པ་དེ་དག་གི་ཕན་གནོད་བྱེད་ཡ་ལ་ཡང་ཞེ་དྲག་གི་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ་ཞིག་ཐ་ན་མིའི་གཟུགས་པོའི་དེ་དག་འཕྲོད་བསྟེན་གྱི་ཐོག་ལ་ཡིན་ན་ཡང་སེམས་དུལ་མ་དུལ་དང་ཅིག་སེམས་སྐྱིད་མ་སྐྱིད་ཀྱི་ཐོག་ནས་ལུས་པོའི་བདེ་ཐང་ལ་ཞེ་པོ་ཅིག་ད་ཕན་གནོད་དེ་དག་ཁྱད་པར་ཕན་གནོད་ཆེན་པོ་འདྲེས་བསྡད་མཁན་ཅིག་ད་འདི་དེ་རིང་ཁ་སང་གཞི་ནས་རེ་ངོས་འཛིན་གསལ་པོ་ཅིག་ད་ཆགས་ཡོང་གི་ཡོད་རེད། ད་འདི་འདྲ་ཡིན་པ་ཡིན་དུས་སེམས་ཟེར་ཡ་དེ་ཞེ་དྲག་གི་ཁོ་གཟུགས་ཅན་ཅིག་གི་ཆོས་ནང་བཞིན་བྱས་ནས་ལག་པས་རེག་རྒྱུ་དང་ད་ཅིག་མིག་གིས་གཟུང་ཡག་རུ་ཅིག་ཁོ་བདེ་པོ་ཅིག་ད་ཡོད་མ་རེད། ཚད་རུ་གཞལ་ཐུབ་ཡག་ཅིག་ད་ཡོད་མ་རེད་དེ། ཡིན་ནའི་གང་ལྟར་ཡིན་ནའི་ང་རང་ཚོ་ལ་མྱོང་བ་ཅིག་ག་དྲག་སོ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 ་དངོས་སུ་ད་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ང་ཚོ་མྱོང་བ་ཅིག་ཡོང་གི་ཡོད་རེད། ཡུལ་རིག་ཡག་གི་ད་ནུས་པ་ཅིག་དང་དེའི་ཐོག་ནས་བདེ་སྡུག་གི་མྱོང་བ་ཅིག་ཁོ་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་འདྲ་རེད་པས་ད་ཕ་ཤུགས་རེད། དེ་འདྲ་རེད་པས་ད་གང་ལྟར་ཡིན་ནང་ཤེས་པ་ཟེར་ཡག་འདི་གི་ཨ་ནི་མིའི་མི་ཚེའི་ནང་ལོགས་ལ་ཡ་ཁོ་ཕན་ནུས་ནུས་པ་ཅན་ཡོད་བསྡད་པ་ཅིག་ད་ཁོ་གསལ་པོ་ཞིག་ཆགས་ནས་དེ་འདྲ་ཡིན་པ་ཡིན་དུས་ཆོས་ལུགས་འདྲ་མི་འདྲ་དེའི་དེ་གི་ཨ་ནི་གཙོ་བོ་གཙོ་བོ་སེམས་ལ་ཡ་བཟོ་བཅོས་རྒྱག་ཡ་ཅིག་ཡིན་རྒྱུ་དེ་ཡིན་པ་རེད་བ། ད་ཡིན་ན་ཡང་ཨ་ནི་ཡང་ཅིག་ཆོས་ལུགས་སོ་སོའི་ཅིག་ལྟ་བ་ལྟ་བའི་རྣམ་གཞག་མི་འདྲ་བ་དང་དེ་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཡང་ཅིག་གནད་དུ་བསྣུན་ས་འདྲ་བོ་དང་ད་ཕྲན་བུ་ཕྲན་བུ་མི་འདྲ་ཆགས་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་དེའི་ནང་ཚན་ནས་ད་ད་ལྟ་དེ་སྐབས་སུ་ནང་པ་སངས་རྒྱས་པའི་ཆོས་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ཨ་ནི། དེ་དང་ཅིག་རྩ་བ་རུ་དེ་ཨ་ནི་ང་རང་ཚོ་ལུས་ངག་ཡིད་གསུམ་ཟེར་ཡ་ཅིག་ཡོད་པ་ཡིན་དུས་དེ་དང་ད་ལུས་ངག་ཅིག་དཔེར་ན་རེད། ག་ལ་ལུས་ངག་ཡིད་གསུམ་ཟེར་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེའི་ནང་ལོགས་ནས་གཙོ་བོ་རུ་དེ་ཨ་ནི་ལུས་ངག་གཉིས་པོ་དེ་དབང་བསྒྱུར་བྱའི་ཚོད་རུ་ཅིག་ཡིད་ཟེར་ཡ་འདི་ཨ་ནི་དབང་བསྒྱུར་མཁན་གྱི་ཚོད་རུ་ཅིག་དང་། ད་དེ་འདྲ་ཡིན་པ་ཡིན་དུས་གཙོ་བོ་གཙོ་བོ་རུ་དེ་ཡིད་རེད། ས་དེ་འདྲ་ཡིན་དུས་ཆོས་ཟེར་ཡ་དང་ཅིག་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་འདི་ད་ཡིད་ལ་བཟོ་བཅོས་རྒྱག་ཅིག་གཙོ་བོ་གཙོ་བོ་དེ་ཡིན་པ་རེད། རེད་བ། སེམས་ལ་བཟོ་བཅོས་ཤིག་ཐེབས་ཐུབ་ན་དེ་ནས་ཅིག་ལུས་ངག་གི་དང་ལུས་ངག་གི་ཐོག་ལ་བཟོ་བཅོས་རང་ཤུགས་ཀྱིས་ཕ་གིར་ཐེབས་ཐུབ་ཡ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཨ་ནི་སེམས་ལ་ཡ་དང་ཅིག་ཕ་གིར་གཙོ་བོ་རུ་དེ་སེམས་ལ་བཟོ་བཅོས་རྒྱག་ཡ་ཅིག་དམིགས་བསལ་གྱི་ཐོག་ནས་སེམས་ལ་བཟོ་བཅོས་རྒྱག་ཡ་ཅིག་ད་གནས་ཚུལ་དེ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། བཅོམ་ལྡན་འདས་ཉིད་ཀྱི་བཀའ་ལས་དང་། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཞེས་གསུངས་པ་ནང་བཞིན་བྱས་ནས། གང་ལྟར་ཡིན་ནི་ཅིག་ང་རང་ཚོ་བདེ་སྡུག་ཟེར་ཡ་དེ་རྒྱུ་མེད་པ་དང་ ཅིག་མི་མཐུན་པའི་རྒྱུ་ལས་བྱུང་བ་མ་ཡིན་པར། རང་རང་གི་དང་ཅིག་སེམས་དུལ་མ་དུལ་གྱི་དབང་གིས་ལས་བཟང་ངན་བསགས་ནས་དེའི་དབང་ལས་ཨེ་ནི་འབྲས་བུ་བདེ་སྡུག་ཡོང་བསྡད་པ་ཞིག་དུས་ཙང་ནས་མཐར་གཏུགས་ཡོང་དུས་རང་རང་སོ་སོའི་སེམས་ལ་ཡང་བཟོ་བཅོས་བརྒྱབ་ནས་ཨེ་ནི་སྡུག་བསྔལ་ལས་ཐར་བ་བྱེད་ཡག་ཅིག་དང་དང་ཅིག་གཏན་དུ་བདེ་བ་ཅིག་སྒྲུབ་ཐུབ་ཡག་ཅིག་འདུག་སེ་བྱེད་དགོས་ཡག་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་རེད་བ། ནང་པ་སངས་རྒྱས་པའི་ཆོས་ཚུལ་གྱི་ལྷག་པར་དུ་ཡང་ཨེ་ནི་ཅིག་ང་ད་སེམས་བཟོ་བཅོས་རྒྱག་ཡག་ཅིག་དེ་ལ་ཡང་ནན་ཏན་གནང་ཡག་ཅིག་དང་། སེམས་བཟོ་བཅོས་རྒྱག་སྟངས་དེ་ཅིག་སྨོན་ལམ་རྒྱབ་པ་འདྲ་བོ་གཅིག་པོ་གི་ཐོག་ནས་དང་སྨོན་ལམ་རྒྱབ་པ་འདྲ་བོ་གཅིག་གི་ཐོག་ནས་སེམས་བཟོ་བཅོས་རྒྱག་ཡག་དེ་འདྲ་མ་ཡིན་པ། ང་ཚོས་འཇིག་རྟེན་བཀོད་པ་པོ་ཅིག་འཇིག་རྟེན་བྱེད་པ་པོ་ཅིག་ཁས་བླངས་མེད་པ་བྱས། དེ་དང་གང་ལྟར་ཅིག་ཆགས་ཕྱིན་ནས་བསམ་བློ་བཏང་ན་དངོས་གནས་ཅིག་ནང་པ་སངས་རྒྱས་པའི་ཆོས་ཟེར་ཡག་དེ་དངོས་གནས་རང་དམངས་གཙོའི་ཆོས་ཆགས་བསྡད་ཡོད་པ་རེད། དམངས་གཙོ་ཟེར་དུས་ཙང་ནས་དེ་དང་མི་འདྲ་འདྲའི་ནང་ལོགས་ནས་མི་གཅིག་གིས་དམིགས་བསལ་གྱི་པའི་དེ་དང་རང་བཞིན་ག་ཚོད་ད་སྐྱེས་ཙམ་ཉིད་ནས་ཟེར་ནས་མི་འདུག་གང་ལྟར་དམིགས་བསལ་གྱི་པའི་ཐོབ་ཐང་རུ་ཅིག་བཟུང་བསྡད་བསྡད་ཡག་ཅིག་མེད་པ་བྱས་ནས་ཚང་མ་ལོག་ལ་ཡང་ཐོབ་ཐང་འདྲ་མཉམ་ཡོད་བསྡད་པ་ཅིག་དང་དབང་ཆ་རུ་འདྲ་མཉམ་ཡོད་བསྡད་པ་ཅིག་དང་ཁོ་རང་བོད་ཀྱི་མཐུན་རྐྱེན་མི་མང་པོ་འདི་འདྲ་གི་ཐོག་ནས་གནས་ཚུལ་ཁྱད་པར་ཡོང་གི་རེད་མ་གཏོགས་པ་ཅིག་གཞན་གཞི་རྩའི་ཆ་ནས་ཐོབ་ཐང་འདྲ་མཉམ་ཡོད་བསྡད་པ་ཅིག་གི་ད་བཤད་ཡོང་གི་ཡོད་རེད་བ། ས་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་སེམས་ཅན་ཐམས་ཅད་ལོག་ལ་ཡ་དེ་བཞིན་གཤེགས་པའི་རིགས་ཀྱིས་ཁྱབ་པ་ཡིན་ཟེར་ཡག་ཅིག་དང་། ཨ་ནི་འཇིག་རྟེན་བཀོད་པ་པོ་ཡོད་མ་རེད། རང་རང་སོ་སོའི་སེམས་དུལ་མ་དུལ་གྱི་ཐོག་ནས་ཡོང་བསྡད་པ་ཅིག་དང་། དེ་འདྲ་ཡིན་པ་ཡིན་དུས་རང་རང་སོ་སོའི་སེམས་མ་དུལ་ན་དང་སེམས་མ་རིག་པའི་གཞན་དབང་དུ་སོང་ན་འཁོར་བ། སེམས་དང་མ་རིག་པའི་གཉེན་པོ་མ་རིག་པའི་འགལ་ཟླ་དང་རིག་པའི་ཡེ་ཤེས་རྒྱུད་ལ་སྐྱེས་ནས་རིག་པའི་ཡེ་ཤེས་ཀྱི་དང་རིག་པའི་ཡེ་ཤེས་ཀྱི་གཞན་དབང་དུ་སོང་བ་ཡིན་ན་གཞན་དབང་སོང་རེད། ད་རིག་པའི་ཡེ་ཤེས་ཀྱི་མངོན་དུ་གྱུར་ཐུབ་པ་ཅིག་བྱུང་བ་ཡིན་ན་དེའི་འབྲས་བུ་མྱང་འདས། ས་དུ་སོང་ཡོང་བ་ཡིན་དུས་གང་ལྟར་ཡིན་ནའི། སེམས་ཅན་མི་རེ་ངོ་རེའི་མ་འོངས་པ་ནི། མ་འོངས་པ་དེ་སེམས་ཅན་མི་རེ་ངོ་རེ་སོ་སོའི་ལག་པར་ཡོད་བསྡད་པ་ཅིག་བསམ། རང་ཉིད་ཀྱི་མ་འོངས་པ་དེ་མཐར་གཏུགས་ན་རང་རང་སོ་སོའི་ལག་པར་ཡོད་བསྡད་པ་ཞིག་རེད་མ་གཏོགས་གཞན་སུ་གཅིག་གི་ལག་པར་མེད་པ་ཡིན་པ་རེད། རང་རང་སོ་སོའི་བདེ་བ་སྒྲུབ་ཡག་དེ་རང་རང་སོ་སོས་བྱེད་དགོས་ཀྱི་ཡོད་རེད། རང་རང་སོ་སོའི་སྡུག་བསྔལ་སེལ་ཡག་དེ་རང་རང་སོ་སོས་བྱེད་དགོས་ཀྱི་ཡོད་རེད། དང་ཅིག་རང་རང་སོ་སོ་ལ་སྡུག་བསྔལ་སེལ་ཡག་དང་སྡུག་བསྔལ་སྒྲུབ་ཡག་གི་ནུས་པ་ཆ་ཚང་ཡོད་བསྡད་པ། ས་འདི་འདྲ་ཆགས་ཡོང་བ་ཡིན་དུས་རང་ཅིག་དངོས་གནས་རང་ནང་པ་སངས་རྒྱས་པའི་དང་ཅིག་འགྲེལ་བཤད་མ། ཆོས་ཀྱི་ད་ལྟ་བ་ཟེར་ནས་མི་འདུག་ག་ཆོས་ཀྱི་པའི་གནས་ལུགས་མ་གསུང་སྟངས་དེ་དངོས་གནས་རང་དང་ཅིག་སེམས་ཅན་ཚང་མ་ལོག་ལ་ཡང་ཐོབ་ཐང་གཅིག་པ་ཡོད་བསྡད་པ་ཅིག་དང་སེམས་ཅན་ཚང་མ་ལོག་ལ་དང་ཅིག་འཚང་རྒྱ་ཡག་གི་ནུས་པ་ཡོད་བསྡད་པ་ཅིག་གཅིག་གྱུར་ཡིན་བསྡད་པ་དེ་འདྲ་ཅིག་གི་ད་ལྟ་ཚུལ་གྱི་འོག་ནས་གསུང་ཡོང་བ་ཡིན་དུས་ཙང་ནས། དངོས་གནས་རང་ཅིག་ནང་པའི་ཆོས་ཟེར་དུས་མི་སྒེར་གྱི་དང་སྒེར་ལ་དབང་བའི་ཆོས་སུ་ཆགས་འདུག་བ། རེད་དོ། གཞན་འཇིག་རྟེན་བཀོད་པ་པོ་ཞིག་འདོད་པ་ཡིན་ན། ང་རང་ཚོ་དང་ཅིག་སེམས་ཅན་འདྲ་མི་འདྲ་ཅིག་ཚང་མ་ལོག་གི་མཐའ་རུ་དེ་བྱེད་པ་པོ་རུ་དེ་གཅིག་ལ་གཏུགས་ཡིན། རང་ཨ་ནི་དེའི་དབང་ལས་ཡོང་བསྡད་ཡག་ཅིག་ཆགས་ཡོང་དུས་མི་མི་རེ་ངོ་རེ་ལ་ཡ་རང་ཅིག་འཆིང་གྲོལ་གྱི་རང་དབང་རུ་ཆ་ཚང་ཅིག་མི་འདུག་བ། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་ཡོང་དུས་འཆིང་གྲོལ་གྱི་རང་དབང་རུ་ཆ་ཚང་ཅིག་མི་མི་རེ་ངོ་རེ་ལག་པར་ཡོད་བསྡད་པ་ཅིག་ཆགས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། རང་ནང་པའི་གསུང་སྟངས་དེ་དངོས་གནས་རང་ད་སོ་རུ་ཕ་གིའི་གླིང་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་པའི་ཆོས་ཡག་ཤོས་རེད་བཤད་ཐུབ་ཡག་དེ་ད་ཁག་པོ་རེད། ག་རེ་ཟེར་ལབ་པ་ཡིན་ན་ད་ཡག་དང་ཉེས་ཟེར་ཡག་དེ་ལྟོས་ས་ལྟོས་འཇོག་གི་ཐོག་ནས་བཤད་དགོས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕན་དང་མ་ཕན་གྱི་ཐོག་ནས་བསམ་བཏང་དགོས་དུས། ད་དཔེ་རུ་ཆ་བཞག་ན་ང་རང་ཚོ་ནང་པ་ནང་ཚང་ནང་ཆ་བཞག་ནས་རྩ་བ་གཅིག་དང་གཅིག་ཐེག་པའི་ངོས་ནས་བཤད་པ་ཡིན་ན་ཐེག་པ་ཆེན་པོའི་ཆོས་འདི་བཟང་ཤོས་ཅིག་ཡིན་པ་རེད། ལྟ་བའི་ངོས་ནས་བཤད་པ་ཡིན་ན་དབུ་མ་པའི་ལྟ་བ་དེ་བཟང་ཤོས་ཡིན་པ་རེད་དེ། ཡིན་ནའི་འདི་བཟང་ཤོས་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་འདི་རྐྱང་རྐྱང་གསུང་གི་མི་འདུག་བ། གང་ལྟར་མི་ལ་ཕན་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་གང་ཕན་པ་ཅིག་གི་ཐོག་ནས་ཨེ་ནི། ཕ་རོལ་པོའི་དོན་དུ་འགྱུར་བ་ཅིག་དགོས་ཀྱི་ཡོད་པ་ཡིན་དུས་དང་། ཨེ་ནི། གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་དང་ཅིག་ཨེ་ནི་གདུལ་བྱ་རིགས་ཅན་གསུམ་ཟེར་ནས་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ལྟ་བའི་ཆ་ནས་བཤད་པ་ཡིན་ན་ཅིག་གྲུབ་མཐའ་སྨྲ་བ་བཞི་ཟེར་ནས། འོ་དེ་འདྲའི་གི་ཐོག་ནས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་དང་ཐབས་མཁས་པ་ཡིན་པ་དང་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་དབང་ལས། ཞེ་ས་མ་ཞུས་ན་ཁོ་རང་རང་ཉིད་དབང་བཙན་པ་མ་གནང་བ། ད་གདུལ་བྱའི་མོས་པ་དེ་དབང་བཙན་པ་གནང་ནས་ལམ་བསྟན་གྱི་ཡོད་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཁོ་ཕན་པའི་དོན་དག་ལ་ཆོས་དེ་བྱུང་བ་ཡིན་དུས་ཙང་ནས། བཟང་དང་ངན་ཟེར་ཡ་དེ་གདུལ་བྱ་མི་རེ་ངོ་རེའི་ངོ་ལ་ཡ་ཕན་པ་ཅིག་དང་། ཁོ་རའི་དང་ཁམས་དང་མོས་པ་དང་བསྟུན་ནས་གང་ཕ་གི་དང་ཞིག་ཕན་ཡོན་ཆེ་བྱུང་ན་ད་དེ་ཁོ་རའི་ངོ་ལ་དེ་བཟང་ཆགས་བསྡད་ཀྱི་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྤྱིར་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཆོས་ལུགས་དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་དཔེར་ན་ཆོས་ལུགས་ལ་ཆ་བཞག་ན་ནང་པའི་ངོས་ནས་བཤད་པ་ཡིན་ན་དེ་རིགས་པ་དང་མི་ལྡན་པ་ཞིག་རེད་དེ། ཡིན་ནའི་ཁམས་དང་མོས་པ་བྱེ་བྲག་པ་གཅིག་གི་གང་ཟག་གཅིག་གི་ངོ་ལ་ཡང་འཇིག་རྟེན་བཀོད་པ་པོ་ཡོད་པའི་དབང་དུ་བྱས་པའི་ཆོས་ལུགས་དེ་ཟབ་པ་ཅིག་དང་ཁོའི་སེམས་ནང་ལོགས་ལ་ཡང་ཁོ་ཕ་གིའི་ཕན་ནུས་རུ་ཤུགས་ཆེ་ཡོང་ཐུབ་ཡ་ཅིག་ཁོ་ཡི་ག་ཚོད་ཡོང་ཡ་ཡིན་པ་ཡིན་དུས་ཙང་ནས་གང་ཟག་དེའི་ངོ་ལ་ལྟོས་ན་ཆོས་དེ་ཟབ་པ་ཆགས་བསྡད་ཡོད་རེད་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས། དཔེར་ན་ང་རང་ཚོ་ནང་པ་རང་ཉིད་ནང་ལོགས་ནས་དེ་དག་ཅིག་བདག་མེད་བསྟན་པའི་སྣོད་དུ་མ་གྱུར་པའི་གང་ཟག་ཅིག་ལ་དཔེར་ན་བདག་ཡོད་པར་བསྟན་པ་དེ་མཆོག་ཡིན། བདག་ཏུ་འཛིན་པ་དེ་མཆོག་ཡིན་གསུང་བ་ནང་བཞིན་བྱས་དེ་འདྲ་འདྲ་བ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ལྟ་ཡང་ཞུས་པ་ནང་བཞིན་བྱས་ནས་ཡང་ཅིག་ས། ད་ཅིག་ཆོས་ལུགས་ཚང་མའི་ནང་ནས་ནང་པ་ཡང་བཟང་ཤོས་རེད་ཟེར་ལབ་དགོས་བྱུང་ནས་ཏོག་ཙམ་བཤད་ཐུབ་ཡ་ཁག་པོ་རེད་ཤག་གང་ལྟར་ཡང་ནི། ཅིག་རྒྱ་ཆེ་ཤོས་ཅིག་དང་ད་ཅིག་རིགས་པའི་རྣམ་གྲངས་མང་པོ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་དང་ཅིག་ཟབ་ལ་ཕྲ་བ་ཅིག་ཡིན་པ་ཅིག་ད་གསལ་པོ་རེད། དེ་དང་། དེ་འདྲ་ཡིན་པ་ཡིན་དུས། ད་འདི་ཞུས་པ་ནང་བཞིན་རེད། ད་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཨེ་ན་འདི་བཤད་མ་ཐག་པ་ནང་བཞིན་གྱི་དེ་འདྲའི་འདྲ་བའི་ད་གཙོ་བོ་གཙོ་བོ་སེམས་ལ་གསོ་བཅོས་བརྒྱབ་ནས། ཨེ་ནི་བདག་ཉིད་བདག་གི་མགོན་གསུངས་པ་ནང་བཞིན་བྱས་ཅིག་རང་རང་སོ་སོའི་བདེ་སྡུག་དེ་རང་རང་སོ་སོའི་ལག་པར་ཡོད་བསྡད་པ་ཅིག་རེད། ཞེ་ས་མ་ཞུས་ན་བཅོམ་ལྡན་འདས་ཀྱིས་དེ་དག་ཅིག་གདུལ་བྱ་ཚོ་ལ་ཡང་རང་རང་སོ་སོའི་མ་འོངས་པའི་བདེ་སྡུག་གི་འགན་རུ་ཆ་ཚང་དེ་རང་རང་སོ་སོ་ཅིག་ག་སོགས་པ་དཀྲིས་པ་གནང་བའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་དག་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་ནང་བཞིན་བྱས་ནས་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་དུས་བྱེ་བྲག་ཏུ་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཨེ་ནོ། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་མི་ལ་ཡ་ལྷན་སྐྱེས་ཀྱི་རང་ཅིག་བཟང་པོའི་ཡོན་ཏན་ཅིག་ཡོད་བསྡད་པ་ད་འདི་ཨེ་ནི་གོམས་པ་མཐའ་མེད་དུ་གཏོང་ཡག་ཅིག་གི་ད་ཐབས་ལམ་ཅིག་གསུང་གི་ཡོད་པ་རེད། རེད་བ། དེ་ཡང་ཨེ་ནི་རང་བཞིན་གྱི་རང་ལྷན་སྐྱེས་ཀྱི་ཅིག་བཟང་པོའི་བློ་དེ་ཚོ་བྲལ་ཏེ་རང་བཟང་པོའི་བློ་ཅིག་དངོས་གནས་རང་ཞིག་ད་གཞི་རྩའི་ཆ་ནས་བཟང་པོའི་བློ་དེ་ཚོ་བྲལ་ཏེ་རང་བློ་ཕྱིན་ཅི་ལོག་ཅིག་གི་རྒྱབ་རྟེན། རྒྱབ་རྟེན་བྱས་ནས་དང་བློ་ཕྱིན་ཅི་ལོག་ཅིག་གིས་ཅིག་གཞི་རུ་བྱས་ནས་དེ་འདྲ་གི་ཐོག་ནས་སྐྱེས་པ་ཅིག་མེད་བསྡད་པ་ཅིག་དང་ཅིག་ཁོང་ཁྲོ་ཟེར་ཡག་འདྲ་བོ། ང་རྒྱལ་ཟེར་ཡག་འདྲ་བོ། ཅིག་ཕྲག་དོག་གནོད་སེམས་ཟེར་ཡག་གི་བློ་འདི་ཚོའི་གྲས་དེ་རྩ་བ་དེ་དང་བློ་འདིའི་དེ་གང་ལ་བརྟེན་སའི་རྩ་བའི་ཅིག་བློ་དེ་དང་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་གྱི་བློ་གཅིག་གིས་ཨེ་ནི་གཞི་མ་རུ་བྱས་བྱས་ད་དེ་འདྲ་ཅིག་གི་ཐོག་ནས་སྐྱེ་དགོས་ཡག་ཅིག་ཡང་ཁོ་ཡི་ཆོས་ཉིད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་གཞི་རྩ་དེའི་ཐོག་ནས་ད་ཅིག་བློ་ཡང་དག་པ་ཕན་པའི་རང་བཞིན་ཅན་གྱི་བློ་འདི་ཚོའི་གྲས་དེ་གོམས་ན་གོམས་པ་མཐའ་མེད་དུ་འགྲོ་ཡ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་པ་རེད། ད་རྩ་བ་སེམས་ལ་བརྟེན་པའི་ཡོན་ཏན་ཞེས་གསུངས་པ་ཡིན་དུས་རྟེན་བརྟེན་པ་ཆགས་པ་རེད། ད་ཅིག་ལུས་ལ་བརྟེན་པ་ཡིན་པ་ཡིན་ན་ལུས་དེ་མི་བརྟན་པ་རེད། ས་ཚེ་རེ་རེ་གྲོངས་འགྲོ་གི་ཡོད་རེད། ད་ཨེ་ནི་བརྟེན་པ་རྣམ་པར་ཤེས་པ་ཟེར་ཡ་འདི། ད་རྩ་བ་གང་ཟག་ཟེར་ཡ་དེ་ང་རང་ཚོ་བཏགས་ཡག་གོ་ཤེས་པའི་རྒྱུན་ལ་བརྟེན་ནས་བཏགས་པ་ཡིན་ཟེར་ནས་གསུང་གི་ཡོད་པ་ཡིན་དུས་ཙང་ནས་ད་ཅིག་ཤེས་པའི་རྒྱུན་ཐོག་མ་མེད་པ་ནས་ཡོད་བསྡད་པའི་རྒྱུན་འདིའི་སྟེང་ནས་འོ་ད་གང་ཟག་ཟེར་ཡ་ཅིག་གོ། གཙོ་བོ་གཙོ་བོ་དེ་ཤེས་པའི་རྒྱུན་ལ་བརྟེན་ནས་ད་བཏགས་ཀྱི་ཡོད་པ་ཅིག་འདུག་སོང་བ་ཡིན་དུས་ཙང་ནས་དེ་འདྲས་ཀྱི་ཐོག་ནས་གང་ལྟར་ཡིན་ནའི་རྩ་བ་ཤེས་པ་ལ་བརྟེན་བསྡད་མཁན་ཡོད་ན་དེ་རྟེན་བརྟེན་པ། རྟེན་བརྟེན་པའི་ཐོག་ལ་ཡང་ཨེ་ནི། ཁོ་རྒྱུ་མཚན་དང་ལྡན་པའི་བློ་ཞིག་སོང་བ་ཡིན་དུས་ད་དེའི་གོམས་པ་བརྟན་ན་ད་ཨེ་ནི་གོམས་པ་མཐའ་མེད་དུ་འཕེལ་རྒྱུ་ཡོད་བསྡད་པ་ཅིག་གི་གནས་ཚུལ་འདི་ཡིན་པ་རེད། དེ་ཡི་ལྡོག་ཕྱོགས་ཀྱི་དེ་ཡི་འགལ་ཟླ་འགལ་ཟླའི་ད་བློ་ཅིག་ཁོང་ཁྲོ་ཟེར་ཡག་རེད་པ། དེ་ཚོའི་གྲས་དེ་རྩ་བ་དེ་དཔེར་ན་ང་རང་ཚོ་ཁོང་ཁྲོ་ཟ་བའི་ཁ་ཐུག་ལ་ཡང་ཁོང་ཁྲོ་ཟ་སའི་ཡུལ་དེ་ལ་སྣང་ཚུལ་ད་ཡུལ་དེ་ང་རང་ཚོ་ལ་ཅིག་སྣང་སྟངས། ཨེ་ནི་ཁོང་ཁྲོ་ཟ་བཞིན་པའི་གནས་སྐབས་དེ་ལ་ཡང་ཅིག་བློས་ཡུལ་དེ་ལ་ཅིག་ཞེན་སྟངས་རེ་ཚོའི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཏན་ཏན་རང་ཅིག་ད་དབུ་མ་པའི་གཞུང་ནས་གསུངས་པ་ནི་དབུ་མ་པའི་རང་ཅིག་དབུ་མའི་ཆོས་སྐད་ལ་བྱས་པ་ཡིན་ན་ག་ད་ཡུལ་བདེན་གྲུབ་ཏུ་འཛིན་བསྡད་མཁན་གྱི་རང་བློ་དེ་འདྲ་ཅིག་གིས་ད་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་གྱི་ད་བློ་དེ་འདྲ་ཅིག་གིས་གཞི་འགྲུབ་བྱས་ནས་ཡོང་གི་ཡོད་བསྡད་པ་ཅིག་ཕལ་ཆེར་ད་ཅིག་བརྟག་དཔྱད་བྱས་ན། གི་གོ་བརྡ་རུ་འཕྲོད་ཐུབ་ཡག་ཅིག་དང་ཅིག་ར་འཕྲོད་ཐུབ་ཡག་ཅིག་ཕལ་ཆེར་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨེ་ནི། ཁོང་ཁྲོ་ཟེར་ཡག་དེ་ཚོ་གྲས་དེ་ཇི་ཙམ་གྱི་བློ་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་གང་ལྟར་ཁོ། གོམས་པ་མཐའ་མེད་དུ་འཕེལ་ཟེར་ཡག་ཅིག་ཁོ་བཤད་ཡག་ཅིག་མེད་པ་རེད། ག་རེ་ཟེར་ན་ཁོ་རྩ་བ་དེ་ཡུལ་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་གྱི་བློ་གཅིག་གིས་ཁོ། རྨང་རུ་བཅོལ་ནས་བློ་གཅིག་ལ་རྨང་རུ་བཅོལ་ནས་ཡོང་དགོས་ཡག་ཅིག་མ་ཡིན་དུས་ཙང་ནས་ཁོས་ཡོང་ཡག་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས། ཨ་ནི། སྐྱོན་ཅན་གྱི་བློ་དེ་ཡི་དེ་ཟད་རུང་ཡིན་པ་ཅིག་དང་། ཅིག་ཡོན་ཏན་ཅན་གྱི་བློ་དེ་ཡི་དེ་གོམས་པ་མཐའ་མེད་དུ་འཕེལ་ཡག་ཡོད་བསྡད་པ་ཅིག་གི་ད་གནས་ཚུལ་འདི་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་འདི་ཞུས་པ་ནང་བཞིན་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ད་འདི་ཞུས་པ་ནང་བཞིན་གྱི་གཞི་རྩ་གནས་ཚུལ་འདིའི་འོག་ནས་ད། མཐུན་པའི་བློ་བཟང་པོའི་བློ་དེ་ཡི་དེ་སྔོན་ལ་ད། ཡར་རྒྱས་ཤིག་བཏང་བ་ལ་ཡང་དེའི་འགལ་ཟླ་མི་མཐུན་ཕྱོགས་ཀྱི་བློ་དེའི་རིགས་ངོ་ཤེས་པ་བྱས་ནས་དེའི་རིགས་སྔོན་ལ་ངོ་སྤྲད། དེའི་རིགས་ངོ་ཤེས་པ་བྱས། ངོ་ཤེས་པ་བྱས་ནས་ཨེ་ནི་གཞི་ནས་དེའི་ནང་ལོགས་ནས་དེ་ལ་ཡང་ཨེ་ནི་ཁོ་རའི་ག་སོགས་རེད། གནས་ཚུལ་དང་འཚམ་པའི་ཨེ་ནི་གང་ལྟར་ཡིན་ནི་ཞིག་གཉེན་པོ་བསྟེན་སྟངས་ཅིག་ད་གསུང་གི་ཡོད་པ་རེད། ས་དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཉོན་མོངས་ཟེར་ཡག་གི་ཨེ་ནི་མིང་ཚིག་འདི་ཤུགས་ཆེན་པོ་ཞིག་སླེབས་ཡོང་འདུག་ག། ནང་པ་སངས་རྒྱས་པའི་ཆོས་ཟེར་ཡག་གི་རྩ་བ་རུ་འདི་ཆོས་མིན་ཆོས་མྱང་འདས་ཟེར་ཡག་ཡིན་པ་རེད། དེ་དང་། ཨེ་ནི་ཆོས་མྱ་ངན་ལས་འདས་པ་ཟེར་ཡག་དེ་དང་དེ་སྒྲུབ་བྱེད་ཀྱི་དང་དེ་སྒྲུབ་བྱེད་ཀྱི་ད་ཆོས་དེ་ཨེ་ནི་ཉོན་མོངས་ཟེར་ཡག་དེ་གི་གཉེན་པོ་བྱེད་མཁན་ཅིག་ད་དེ་འདྲ་བཤད་ཀྱི་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཨེ་ནི། ག་ས་འདི། ཨོ་དེ་འདྲ་ཡིན་དུས་ད་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ཡང་ཨེ་ནི་སེམས་ཀྱི་རྣམ་གཞག་དེ་སེམས་ད་སེམས་སམ་ཅིག་བློ་ཡི་རྣམ་གཞག་དེ་ཨེ་ནི་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་ནས་གསུངས་བསྡད་ཡ་དེ་ད་གནད་འགག་དེ་ཐུག་པ་ཡིན་པ་རེད། ད་ཅིག་ང་རང་ཚོས་ད་ལྟ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ་རྩ་བ་ད་ཅིག་མི་འདོད་པའི་སྡུག་བསྔལ་གྱི་རྩ་བ་དེ་སེམས་ལ་ཐུག་བསྡད་མཁན་ཅིག་སེམས་མ་དུལ་བའི་ཐོག་ནས་ཡོང་གི་ཡོད་བསྡད་པ་ཅིག་དང་། ཨེ་ནི་བདེ་སྐྱིད་ཟེར་ཡ་དེ་སེམས་དུལ་བའི་སྟེང་ནས་ཡོང་གི་ཡོད་བསྡད་པ་ཡིན་དུས་ཙང་ནས་བདེ་སྡུག་གི་རྩ་བ་དེ་སེམས་ལ་ཐུག་ད་སེམས་དེ་བཟོ་བཅོས་རྒྱག་ཡ་དེ་ཅིག་དཀོན་མཆོག་ལ་གསོལ་བ་བཏབ་ཟེར་ཡ་འདྲ་ཕྱག་མཆོད་འབུལ་བྱེད་ཟེར་ཡ་འདི་གཅིག་པོ་གིས་ཡོང་ཡ་མེད་པ། གང་ལྟར་ཅིག་སེམས་ཁོ་རང་གི་སྟེང་ནས་ཐབས་ཤེས་ཤིག་བཙལ་ནས་སེམས་ཁོ་རང་ལ་བཟོ་བཅོས་རྒྱག་དགོས་པ་ཡིན་པ་ཡིན་དུས་ཙང་ནས་གཉེན་པོ་དེ་སེམས་ཁོ་རང་གི་སྟེང་ནས་སྐྱེ་དགོས་པ་ཡིན་པ་རེད། སེམས་ཁོ་རང་གི་སྟེང་ནས་སྒྲུབ་དགོས་པ་ཡིན་པ་རེད། ད་དེ་སྒྲུབ་པའི་འབྲས་བུ་ད་ཨ་ནི་ཅིག་འབྲས་བུ་མྱང་འདས་ཟེར་ཡ་དེ་དེ་འདྲ་བའི་དྲི་མ་སྤངས་པའི་ད་བྲལ་བ་དེ་སུས་ཐོབ་ཀྱི་ཡོད་རེད་ལབ་པ་ཡིན་ན། ཤེས་པའི་རྒྱུད་ལ་བརྟེན་ནས་བསྡད་པའི་གང་ཟག་དེ་གིས་ཐོབ་པ་ཡིན་དུས་ཙང་ནས་ཤེས་རྒྱུད་ཅིག་ཏུ་འབྲེལ་ནས་ཡོང་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཐར་པ་ཟེར་དུས་ཙང་ནས་གང་ལྟར་སེམས་ཀྱི་སྟེང་གི་ཁྱད་ཆོས་ཅིག་ལ་སླེབས་ཡོང་བ་ཡིན་དུས་ཨ་ནི་གཞི་ལམ་འབྲས་བུ་གང་གི་གནས་སྐབས་ལ་ཡིན་ན་ཡང་རྩ་བ་དེ་སེམས་ཀྱི་སྟེང་ནས་དང་བློ་ཡི་སྟེང་ནས་བཤད་ཀྱི་ཡོད་པ་ཡིན་དུས་བློ་ཡི་རྣམ་གཞག་ཞེ་པོ་ཅིག་གི་ཞིབ་ཚགས་པོ་དང་སྤུས་དག་པོ་བྱས་ནས། ད་ལྟ་ཤེས་དགོས་ཡ་ཅིག་དང་ཤེས་པའི་སྒོ་ནས་ཨེ་ནི་ཕན་དང་ག་ཚོད་ཐེབས་པའི་རང་བཞིན་ཅན། ང་རང་ཚོ་ལ་ཡང་དགོས་མཁོ་ཡོད་བསྡད་པའི་བློ་ཡི་རིགས་དེ་ཡིན་དུས་ཚུར་བླངས། ང་རང་ཚོ་ལ་དགོས་མཁོ་མེད་བསྡད་པ་གནོད་པའི་རང་བཞིན་ཡིན་བསྡད་པའི་ཨེ་ནི་བློ་ཡི་རིགས་དེ་ཡིན་དུས་ཕར་དོར། དེ་ལ་གཉེན་པོ་བསྟེན། སྤོང་ཐབས་བྱས། ད་འདི་བཤད་པ་ཡིན་པ་རེད། དཔེར་ན་ང་རང་ཚོ་ཕྱིའི་དངོས་པོའི་ནང་ལོགས་ལ་ཡང་འདི་ཕན་པའི་རང་བཞིན་རེད་ཟེར་ནས་ཚུར་དང་དུ་བླངས། འདི་གནོད་པའི་རང་བཞིན་རེད་ཟེར་ནས་ཕར་དོར། ཅི་འདི་བཏང་སྙོམས་རེད་ཟེར་ནས་ཕར་བཞག་བཞག་རེད་འདུག་ཟེར་མི་འདུག་ག། འོ་འདི་ནང་བཞིན་བྱས་ནས་ང་རང་ཚོའི་ནང་སེམས་ཀྱི་ནང་ལོགས་ནས་ཁོ་རང་ཅིག་ནང་གསེས་ཀྱི་སྤུ་རིས་རུ་འདུག་པ་ཞིབ་ཚགས་པོའི་ཐོག་ནས་ཕྱེ་བ་ཡིན་ན་ད་ཧ་ཅང་གི་རྣམ་གྲངས་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་ནང་ལོགས་ནས་ད་རྣམ་པར་རྟོག་པའི་རིགས་ཕན་པའི་རིགས་དེ་ནི་ཚུར་དང་དུ་བླངས། རྣམ་རྟོག་གི་ནང་ལོགས་ནས་ད་ཅིག་གནོད་པའི་རིགས་དེ་ནི་ཨེ་ནི་ངོ་ཤེས་པའི་ཐོག་ནས་ཕར་དོར། ཨོ་ད་དེ་འདྲ་ཞིག་བྱས་དེ་ལ་ཨེ་ནི་ནང་པའི་ཆོས་བྱས་དེ་འདྲ་ཞིག་ཡིན་པ་རེད། ད་དེ་ལ་ཡང་དེ་འདྲ་ཞིག་ཡོང་བ་ལ་ཡང་གཙོ་བོ་དེ་རེད་དང་སྔོན་ལ། དེ་འདྲས་ཀྱི་སེམས་ལ་བཟོ་བཅོས་བརྒྱབ་པ་ལ་ཉི་མ་གཅིག་གི་ལས་ཀ་མིན་པ་རེད། སེམས་ལ་བཟོ་བཅོས་བརྒྱབ་པ་ལ་དང་ཚེ་རབས་ནས་ཚེ་རབས། རིང་ས་ནས་ཆ་བཞག་ན་བསྐལ་པ་ནས་བསྐལ་པའི་རིང་ལ་ཡང་ཨེ་ནི་དང་སེམས་ལ་བཟོ་བཅོས་བརྒྱབ་དགོས་པ་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་ཀྱི་གཏིང་ནས་སེམས་ལ་བཟོ་བཅོས་རྒྱག་འདོད་ཅིག་དང་འདོད་པའམ། དང་སེམས་ཐག་ཆོད་པའི་སྙིང་སྟོབས་ཅིག་མེད་ན། ཨེ་ནི་སེམས་ལ་བཟོ་བཅོས་རྒྱག་ཟེར་མཁན་དེ་ཉི་མ་གཅིག་གཉིས་ཤིག་ཨོ་སོ་སོ་བྱས་པ་ཡིན་ནའི་དེའི་སང་ཉིན་ནས་ཡང་ཁོ་བརྗེད་བྱས་ཡང་ཁོ་སྣང་མེད་ལ་བཞག་བསྡད་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་མཐའ་གཅིག་ཏུ་ད་སེམས་ལ་བཟོ་བཅོས་མ་བརྒྱབ་ན་འགྲིག་གི་མི་འདུག་བསམ་པའི་སྙིང་ཁོང་རུས་པའི་གཏིང་ནས་དོན་གཉེར་གྱི་འདུན་པ་ཅིག་ཁོ་སྐྱེ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་འདྲ་ཞིག་སྐྱེས་པ་ལ་ཡ། ད་སེམས་མ་དུལ་བའི་ཉེས་དམིགས་མཐོང་དགོས་ཀྱི་ཡོད་རེད། སེམས་མ་དུལ་བའི་ཉེས་དམིགས་ག་ཚད་ཤུགས་ཆེ་མཐོང་བའི་ཚོད་ཀྱིས་ཨེ་སེམས་དུལ་བ་ཞིག་བཟོ་འདོད་ལ་ཡ་ཤུགས་ཆེན་པོ་བཟོ་འདོད་ཤུགས་དྲག་པོ་ཡོད་ཡ་ཡིན་པ་ཡིན་དུས་ཙང་ནས་ངེས་འབྱུང་ཟེར་ནས་གསུང་ཡ་ད་དེ་ཡིན་པ་རེད་དོ། གང་ལྟར་ང་རང་ཚོས་ད་རང་སེམས་ཀྱི་དབང་དུ་སོང་སེམས་ཉོན་མོངས་པའི་གཞན་དབང་དུ་སོང་བའི་ལག་རྗེས་དེ་ལ་ཨེ་ད་ལྟའི་ཁ་ཐབས་འདི་ཡིན་པ་རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི། ཆེ་ས་ནས་འཛམ་བུ་གླིང་འདི་ན་འཛམ་བུ་གླིང་ད་ག་ག་ལ་ང་ཚོ་མཐོང་ཆོས་ཀྱི་འཛམ་བུ་གླིང་ད་ག་ག་ལ་ཆ་བཞག་ན་ཅིག་ཆེ་ས་ནས་ཡུལ་ཁམས་སོ་སོ་འཁྲུག་རྐྱེན་བྱེད་ཡ་དམག་འཁྲུག་རྒྱག་ཡ་གི་མཚོན་པའི། ད་ཅིག་ཆུང་ས་ནས་དཔེར་ན་བཟའ་ཚང་ཕན་ཚུན་འཁྲུག་ཡ། དགེ་རྒན་དགེ་ཕྲུག་བར་འཁྲུག་ཡ། ད་ཅིག་ཕ་མ་དང་དཔེར་ན་ཕྲུ་གུ་བར་འཁྲུག་ཡ་གི་མཚོན་པའི། ད་གང་ལྟར་ཅིག་བཀྲ་མི་ཤིས་པ་ཅིག་ག་ས་ག་ལ་ཡ་ཅིག་ཡོད་དེ་ཡ། གནས་ཚུལ་འདི་རྩ་བ་བློ་མ་དུལ་བའི་དབང་དུ་སོང་ནས་ཡོང་གི་ཡོད་དེ་བ་དེ་ཁོ་གསལ་པོ་རེད། རེད་བ། ཇི་སྲིད་སེམས་ཉོན་མོངས་པའི་གཞན་དབང་དུ་སོང་ནས་བློ་མ་དུལ་བ་བྱས་ནས་གནས་པའི་རིང་དེ་ལ་ཡ་སྐྱིད་པ་ཟེར་ཡ་ཅིག་ཕུགས་བཙན་པོའི་སྐྱིད་པ་ཞིག་མེད་དེ་བ་ད་གསལ་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་སེམས་མ་དུལ་བའི་དང་ཉེས་དམིགས་དེ་ཡག་པོ་ཅིག་མཐོང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ དགྲ་ཟེར་ཡ་འདི་ནང་ལ་འདུག་བསམ་པ་བྱས། དངོས་གནས་དྲང་གནས་ཀྱི་མ་སྐྱིད་པ་བཟོ་མཁན་འདི་ད་དགྲ་ངོ་མ་འདི་ད་སོ་སོའི་རྒྱུད་ལ་ཡོད་བསྡད་པའི་ད་ཅིག་རང་ཉིད་མ་རུངས་པ་བྱེད་མཁན་གྱི་ཉོན་མོངས་ཟེར་ཡ་དེ་ད་དངོས་གནས་དྲང་གནས་ཀྱི་དགྲ་ངོ་མ་དེ་རེད་ཤག་བསམ་པ་ཅིག་གི་ངོ་ཤེས་པ་ཅིག་ད་འདི་དགོས་ཀྱི་ཡོད་རེད། ད་འདི་ངོ་ཤེས་ནི་ཉོན་མོངས་འབྲལ་རུང་ཡིན་པ་ཅིག་མ་ཤེས་ན་ད་ཉོན་མོངས་ལ་ཡང་ཉེས་དམིགས་བསྟན་ནི་ད་དེ་ཆོག་ཤེས་སྐྱེ་མི་འདུག་བ། དེ་ལས་ཁོ་ནི་སེལ་ཐབས་མེད་བསྡད་པའི་སྡུག་བསྔལ་ཅིག་ཡིན་པ་ཡིན་ན་ད་དེ་བརྗེད་བཞག་ན་ཡག་ཤོས་རེད་མ་གཏོགས་སྡུག་བསྔལ་དེ་རང་བསམ་བློ་བཏང་སེལ་ཐབས་ནི་མེད་པ་རེད། ཨེ་ནི་ཁོ་རང་རྐྱང་རྐྱང་སེལ་ཐབས་མེད་བསྡད་པ་ཅིག་བསམ་བློ་རྟག་པ་རྟག་པ་བཏང་བསྡད་ན་སྡུག་རོགས་རེད་མ་གཏོགས་གལ་མི་འདུག་བ། ས་དེ་འདྲ་ཡིན་དུས་ས་ནས་སྟོན་པ་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་ནས། ས་ཆ་འདིའི་སྒང་ལ་ཡང་ཐོག་མར་ཆོས་གསུང་དུས་ས་ནས་བདེན་པ་བཞི་ཟེར་ནས་གསུང་བ་ཡིན་པ་རེད། ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་ནས་བདེན་པ་བཞི་ལས་བརྩམས་ཏེ་ཆོས་གསུང་ཡ་དེ་ཁོ་ན་དྲང་ནས་ཞེ་ས་མ་བྱུང་ན་བཅོམ་ལྡན་འདས་ཀྱིས་པའི་འཆར་གཞི་རུ་མཐར་བེད་དེ་དང་ཅིག་རྒྱུ་ཆུ་ཟེར་ནས་གསུང་ཡ་དེའི་དེ་གི་རྩ་བའི་རྨང་གཞིའི་འཆར་འགོད་རུ་དེ་དུས་ཚོད་ནང་འདུག་པ། དང་། ད་གསུང་གཅིག་ཉིད་དུ་གསུངས་ནས་དུང་ཉིད་དུ་སོགས་གསུང་བ་ནང་བཞིན་བྱས་ནས་གང་ལྟར་གསུང་གཅིག་གིས་ད་གང་ལྟར་ཡིན་ནི་གཅིག་གིས། ཐེག་པ་ཆེ་ཆུང་སྔགས་དང་བཅས་པ་པའི་གསུང་ཚང་ཡང་གཅིག་གིས་འདོམས་ཡག་དེ་འདྲ་ཡོད་དེ་ཡོད་མདོག་ཁ་པོ་རེད། གསང་བ་བསམ་གྱིས་མི་ཁྱབ་པའི་དོན་དག་ཡོད་དེ་ཡོད་མདོག་ཁ་པོ་རེད་དེ། གང་ལྟར་སྤྱིར་བཏང་རུ་བྱས་པ་ཡིན་ན་ད་འདུག་སེ་མ་གཅིག་སྐུ་ཚེའི་རིང་གི་འཆར་གཞི་རུ་འདུག་སེ་བལྟས་པ་ཡིན་ན་ཐོག་མར་བདེན་བཞིའི་ཆོས་འཁོར་གསུང་ཡག་དེ་ད་བཅོམ་ལྡན་འདས་ཀྱིས་ཐ་མ་པའི་རྒྱུད་རྒྱལ་དང་རྒྱུད་ཀྱི་རྒྱལ་པོ་གསུང་ཡག་གི་བར་གྱི་གང་ལྟར། དེའི་དེ་རམ། ག་སོགས་ཟབ་ཅིང་བརླིང་བའི་གསུང་ཕྱི་མ་ཕྱི་མ་དེའི་དེ་གི་གང་ལ་བརྟེན་ནས་ཡང་སྒྲོམ་རུ་བླངས་ས་དེ་ད་བདེན་བཞིའི་ཆོས་འཁོར་དེ་ཡིན་པ་རེད་དེ་བ། ས་བདེན་བཞི་བདེན་པ་བཞི་ལས་ཟབ་པའི་ཆོས་ཀྱི་འཁོར་ལོ་བསྐོར་བ་གནང་ཡག་གི་ད་ཆོས་འཁོར་དང་པོ་གསུང་ཡག་དེ་ད་རྨང་གཞི་རུ་ཁོ་བཏིང་གནང་ནས་འོ་ད་དེའི་ཐོག་ནས་ག་རེ་གསལ་པོ་གསུངས་ཡོད་རེད་ཟེར་བ་ཡིན་ན། ང་ཚོ་མི་འདོད་པ་དེ་སྡུག་བསྔལ་རེད། འདོད་པ་དེ་བདེ་བ་རེད། ད་མི་འདོད་པ་སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་པ་ལས་བྱུང་བ་མ་རེད། འོ་རྒྱུ་ལས་བྱུང་བ་རེད། རྒྱུ་ཟེར་ཡ་དེ་ཁོ་རང་རིགས་མཐུན་པ་གཅིག་གི་རྒྱུ་ལས་སྐྱེས་པ་རེད་མ་གཏོགས་མི་མཐུན་པའི་རྒྱུ་ལས་ཡོང་གི་ཡོད་མ་རེད། རྒྱུ་སྣ་གཅིག་ལས་སྐྱེས་པ་ཡིན་མ་རེད། རྒྱུ་མང་པོ་ལས་སྐྱེ་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི། སྡུག་བསྔལ་རྒྱུ་འབྲས་རྗེས་སོང་། ད་སྡུག་བསྔལ་དེ་རྐྱང་རྐྱང་མ་གཏོགས་ད་སྡུག་བསྔལ་དེ་སེལ་ཐབས་མེད་བསྡད་པ་ཞིག་པ་ཡིན་ན། ཨེ་ནི་རྣམ་གྲངས་དུ་མའི་སྒོ་ནས་སྡུག་བསྔལ་དེ་བསྒོམས་ན་སྡུག་རོགས་རེད། སྲོག་རླུང་འཕར་རོགས་རེད་མ་གཏོགས་ཨེ་ནི་ཆོ་ག་མི་འདུག་ག་ཐབས་ཤེས་ཐར་ཡག་ནི་མེད་པ་རེད། དེ་ལས་མ་བསྒོམས་ན་ཡག་ཤོས་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཨེ་ནི། སྡུག་བསྔལ་བསྒོམས་ནས་རྒྱུ་མཚན་ཡོད་རེད། སྡུག་བསྔལ་ཟད་ཐུབ་ཡག་ཡོད་རེད། དེ་དག་སྡུག་བསྔལ་རྒྱུ་ལ་བརྟེན་ནས་བྱུང་བ་རེད། རྒྱུ་དེ་གློ་བུར་བ་རེད། དེ་དག་རྒྱུ་དེ་འགག་རུང་རེད། དེ་དག་རྒྱུ་དེ་ལ་དེ་དག་གཉེན་པོ་སྟོབས་ལྡན་ཡོད་རེད། གཉེན་པོ་སྟོབས་ལྡན་ཡོད་པ་ཡིན་ན་རྒྱུ་དེ་ཟད་རུང་རེད། ས་འདུག་བྱས་ནས་ཀུན་བྱང་གི་ད་རྒྱུ་འབྲས་གཉིས་ཟེར་ག་ས་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཉིས་ཟེར་ནས་གསུང་ཡག་དེ་གི་ད་ང་ཚོའི་མདུན་ལམ་དུ་བསྟན་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཚུར་ཕྱོགས་དེ་གིས་ང་ཚོ་མི་འདོད་པའི་སྡུག་བསྔལ་དེ་མི་འདོད་པ་ཞིག་དངོས་གནས་ཡོང་གི་འདུག་ན་དེ་ལས་ཐར་བའི་གནས་སྐབས་ཡོད་རེད། དེ་ལས་ཐར་བའི་ལམ་དེ་འགྲོ་སྟངས་དེ་རེད་ཟེར་ནས་གསུངས་ཡོང་དུས་ཨེ་ནི་དངོས་གནས་སྡུག་བསྔལ་སྒོམ་ན་སྒོམ་རིན་ཆོག་པ་ཡིན་པ་རེད། དེ་ལྟར་སྡུག་བསྔལ་དེ་ལས་ཡིད་སུན་ནས་ཨེ་ནི་སྡུག་བསྔལ་དེ་ལས་ཐར་ས་ཞིག་མདུན་ལམ་ཞིག་ཡོད་པ་ཡིན་དུས་ཙང་ནས་ཨེ་ནི་སྡུག་བསྔལ་དེ་ལ་སྒོ་དུ་མ་ནས་རྣམ་གྲངས་དུ་མའི་སྒོ་ནས་ཉེས་དམིགས་སུ་བལྟས་ནས་བློ་གོམས་ཀྱི་ཡིན་ན་ཨེ་ནི་དགོས་པ་ཆེན་པོ་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ད་གིན་ཞུ་ཡག་གི་ད་འོ། སེམས་ལ་བཟོ་བཅོས་ཤིག་བརྒྱབ་པ་ལ་འབད་རྩོལ་ཆེན་པོའི་ཐོག་ནས་ད་ཅིག་བརྩོན་པ་ཆུ་བོའི་རྒྱུན་ཞིག་གསུང་ཡག་དེ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་ཞིག་ཡོང་བ་ལ་ཡ་ད་ཅིག་ཕྱི་ནས་ཅིག་དགེ་ཕྲུག་གིས་བསྐུལ་ཡག་བཟོ་འདྲ་དགེ་རྒན་གྱིས་བསྐུལ་ཡག་བཟོ་འདྲ། དེ་འདྲ་མ་ཡིན་པ་ཅིག་རང་ཉིད་ཀྱི་ད་ནང་གི་བསམ་བློའི་ནང་ནས་ཅིག་དངོས་གནས་ད་སེམས་མ་ཐུལ་བ་དེ་མེད་པ་ཅིག་བཟོ་མ་ཐུབ་ན་ད་ཁྱོན་ནས་ཐབས་མི་འདུག་བསམ་པ་ཅིག་གིས་ཅིག་སྡོད་མ་ཐུབ་པ་རེད། ཅིག་སོ་སོའི་སེམས་ཀྱི་ནང་ལོགས་ནས་ཚུར་ཤར་ཐུབ་པ་ཅིག་དང་སྐུལ་མ་ནང་ནས་གཏོང་མཁན་ཅིག་མ་བྱུང་ན་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་ཐོག་མར་ངེས་པར་འབྱུང་བའི་བསམ་པ་ཟེར་ཡག་རེད། ད་བསམ་པ་འདི་དགོས་ཀྱི་ཡོད་རེད། འདི་མེད་ན་ཨ་ནི་ཐར་པ་མྱ་ངན་ལས་འདས་པ་ཟེར་ཡག་ཆོས་འདི་སྒྲུབ་ཐུབ་ཡག་མེད་པ་རེད། རེད་བ། དེ་དོན་གཉེར་གྱི་བློ་ཁོ་རང་ཡོང་གི་ཡོད་མ་རེད། དེ་དོན་གཉེར་གྱི་བློ་མེད་ན་ཨེ་ནི་དེ་སྒྲུབ་ཡག་གི་ཐབས་ལ་ཡ་ད་ཅིག་ཉིན་མཚན་ཀུན་ཏུ་འབད་རྩོལ་བྱས་ཟེར་མཁན་དེ་ཡོང་ཐུབ་ཡག་མེད་པ་ཡིན་དུས་ཙང་ནས། བསྒྲུབ་བྱ་ཐར་པ་དེ་རེད། དེ་ཡིན་ནི་དེ་ཡོང་བ་ལ་དེ་སྒྲུབ་ཡག་ལ་ཡ་སྔོན་ལ་འཁོར་བའི་ཉེས་དམིགས་མཐོང་བའི་སྒོ་ནས་ཨེ་ནི་འཁོར་བ་ལས་འབྱུང་འདོད་ཀྱི་ད་བློ་དེ་ད་ག་སོ་རེད། རྩ་བ་འདྲ་པོ་ཆགས་བྱས་འདུག་སེ་ཡིན་པ་རེད། ཨེ་ནི་དེའི་ཐོག་ནས་ད་ཐར་པ་ཟེར་ཡག་དེ་ལ་ཡ་ཨེ་ནི་ནང་གསེས་ཀྱི་སྐྱོན་གྱི་རིགས་ག་ལ་གང་འཚམ་ཞིག་དང་སྐྱོན་གྱི་རིགས་ཕྱོགས་རེ་བ་ཟད་པའི་ཨེ་ནི་ཐར་པ་གཅིག་དང་ད་སྐྱོན་མཐའ་དག་ཟད་པའི་ད་ཐར་པ་ཆེན་པོ་ཟེར་ཡག་ཅིག་ཡོད་པ་ཡིན་དུས་ཙང་ནས་ད་འོ་དེ་འདྲ་འདི་ཚོ་ད་སྐྱོན་གྱི་རིགས་ཅིག་ཡིན་ཕྱིན་ཆད་ལ་དེ་དང་སྐྱོན་རྩ་བ་སེལ་མཁན་འདི་ཨེ་ནི་ཤེས་རབ་ཀྱི་ཡོན་ཏན་གྱི་ཐོག་ནས་དེ་དང་ཤེས་རབ་ཀྱི་ཡོན་ཏན་གྱི་ཐོག་ནས་སྐྱོན་སེལ་དགོས། སྐྱོན་བློ་ཡི་སྐྱོན་ངོ་མ་སེལ་ཡག་གི་དེ་དང་གཉེན་པོ་ངོ་མ་རང་དེ་ཤེས་རབ་ཀྱི་ཡོན་ཏན་གྱི་སྟེང་ནས་ཡོང་དགོས་ཀྱི་ཡོད་པ་རེད་དེ། ཤེས་རབ་ཀྱི་ཡོན་ཏན་དེ་དང་ཁོ་ཅིག་ནུས་པ་ཆེ་ཆུང་དང་སྤང་བྱའི་གཉེན་པོ་པའི་ག་སོགས་སྤང་བྱའི་གཉེན་པོ་ལ་ཡ་དང་སྟོབས་ཆེ་ཆུང་ག་འདྲ་ཞིག་ལ་འགྲོ་དང་མ་འགྲོ་ཟེར་ཡ་དེ་དང་ཐབས་ཀྱི་ཨེ་ནི་དང་ཡོན་ཏན་གྱི་ཆ་ནས་དང་ འཁེལ་བ་ཞིག་ད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་འོ། ག་ས་རེད། ད་སྤང་བྱ་མཐའ་དག་ཟད་པའི་ཨེ་ནི་འོ་གཉེན་པོ་དང་ཅིག་ཤེས་རབ་ཁྱད་པར་ཅན་འདི་ཞིག་སྐྱེས་པ་ལ་ཡ་ཨེ་ནི་ཚོགས་རྒྱ་ཆེན་པོ་གྲོགས་དང་བཅས་པ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་དེ་ལ་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་གསུང་ཡ། ད་དངོས་གནས་དྲང་གནས་ཀྱི་ད་རླབས་པོ་ཆེའི་སེམས། ཕན་པ་འབའ་ཞིག་དང་ཅིག་ཡིད་སྒོ་ཐམས་ཅད་ནས་ཡིད་དུ་འོང་བ་ཡིན་བསྡད་མཁན་གྱི་དེ་འདྲའི་འདྲ་བའི་ད་ཕན་པའི་བསམ་པ་མཐར་ཐུག་པ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་དངོས་གནས་དྲང་གནས་ཀྱི་ད་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དང་རང་གཞན་ཐམས་ཅད་ཀྱི་ཕན་བདེའི་འབྱུང་གནས་སྒོ་གཅིག་པུ་རུ་དེ་ད་བྱང་ཆུབ་ཀྱི་སེམས་ཟེར་མཁན་འདི་ཡིན་པ་རེད། འོ་དེ་འདྲའི་འདྲ་བའི་ད་སེམས་འདི་ང་རང་ནི་རང་གཅིག་པུའི་ཆེད་དུ་སེམས་ཅན་གཅིག་གི་ཆེད་དུ་བསམ་པ་མ་ཡིན། ཡང་ན་སེམས་ཅན་ཉུང་ཤས་གཅིག་གི་ཆེད་དུ་བསམ་པ་མ་ཡིན་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་དུས་ཙང་ནས་དེ་ཐམས་ཅད་ད་སྡུག་བསྔལ་ལས་བྲལ་བ་ཅིག་དང་དེ་ཐམས་ཅད་བདེ་བ་མཐར་ཐུག་ཏུ་ལྡན་པ་ཅིག་བྱ་དགོས་ཀྱི་སྙམ་པའི་བློ་དེ་འདྲ་ཅིག་གི་རྒྱ་ཆེན་པོ་ཅིག་སྐྱེས་ནས་ཡོང་དུས་ཨ་ནི་རང་དངོས་གནས་དྲང་གནས་ཀྱི་རང་ཅིག་ད་སྲིད་པ་གསུམ་ཟེར་ནས་མི་འདུག་གང་ལྟར་པའི་འཁོར་འདས་གཉིས་ལ་ཡ་ད་བཟང་པོའི་ཆོས་མཐར་ཐུག་པ་དེ་དང་འཁོར་འདས་གཉིས་ཀྱི་ནང་ལོགས་ཀྱི་ད་དངོས་གནས་དྲང་གནས་ཀྱི་ཅིག་པའི་ཡིད་བཞིན་གྱི་ནོར་བུ་འདྲ་པོ་ད་རིན་ཐང་བྲལ་བའི་དངོས་པོ་མཐར་ཐུག་དེ་ད་བྱང་ཆུབ་སེམས་ཟེར་མཁན་དེ་ཏན་ཏན་ཡིན་ས་རེད། དེ་དང་དེ་འདྲ་ཟེར་བའི་ད་གིན་ཞུས་པ་ནང་བཞིན་རྩ་བ་བདེ་སྡུག་ཟེར་ཡ་འདི་དེ་དང་སེམས་དུལ་མ་དུལ་གྱི་ཐོག་ནས་ཡོང་གི་ཡོད་རེད། སེམས་དུལ་བའི་མཐར་ཐུག་པ་རུ་ཅིག་ད་ཕན་པའི་བསམ་པ་དེ་དང་ཕན་པའི་བསམ་པ་མཐར་ཐུག་པ་བྱང་ཆུབ་སེམས་ཟེར་མཁན་དེ་ད་བླ་ན་མེད་པ་ཞིག་རེད་འདུག་བ། དངོས་གནས་དྲང་གནས་ཀྱི་ཅིག་ངོ་མཚར་སྐྱེ་ཡག་གི་ད་ཆོས་ཅིག་གཏན་ནས་ཆགས་བསྡད་ཡོད་རེད། འོ་འདུག་སེ་ཡིན་དུས་ཙང་ནས་ད་འོ་དེ་འདྲ་འདྲ་བོའི་ད་ཨེ་ནི། རང་གཅིག་པུའི་ཆེད་དུ་བསམ་པ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཨེ་ནི་རང་གི་ཕན་བདེ་སྒྲུབ་ཡག་གི་ཁུར་བླངས་ནས་དེ་འདྲའི་གི་ཕན་པའི་བསམ་པ་མཐར་ཐུག་པའི་བསམ་བློ་དེ་འདྲ་ཞིག་གིས་ཟིན་པའི་ཨེ་ནི་སྟོང་ཉིད་རྟོགས་པའི་ལྟ་བ་སྐྱེས་ནས་ཡོང་དུས་ཙང་ནས་ད་འདི་གི་ཨེ་ནི་སྤང་བྱ་རང་ཞིག་གི་མཐའ་དག་གི་ད་གཉེན་པོ་བྱེད་ཐུབ་ཡག་ཅིག་ཡོང་གི་ཡོད་པ་རེད། དེའི་འབྲས་བུ་ཨེ་ནི་ཐར་པ་ཆེན་པོ་མི་གནས་པའི་མྱང་འདས་ཟེར་ཡག་དེ་གི་གོ་འཕང་ད་ཐོབ་ཐུབ་ཡག་ཅིག་གསུང་གི་ཡོད་པ་ཆགས་ནས། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནང་པ་སངས་རྒྱས་པའི་ཆོས་དང་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་རྩ་བ་བཤད་ཡག་དེ། སེམས་ལ་བཟོ་བཅོས་རྒྱག་ཡག་ཅིག་དང་། སེམས་ལ་བཟོ་བཅོས་བརྒྱབ་ནས་བསྒྲུབ་བྱའི་འབྲས་བུ་རུ་དེ་ལ་ཡ་སེམས་ཀྱི་དང་ཅིག་ཐད་ཀར་རང་རྒྱུད་ལྡན་གྱི་གང་ཟག་ཉོན་མོངས་པར་བྱེད་མཁན་གྱི་ཉོན་མོངས་ཟེར་ཡག་གི་སྤང་བྱ་གཅིག་དང་། ཉོན་མོངས་དེས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་ཤེས་བྱ་ཤེས་པ་ལ་བར་དུ་གཅོད་མཁན་གྱི་དེ་འདྲ་གི་བྱེད་ལས་ཅན་གྱི་སྤང་བྱ་གཅིག་བྱས་ནས་འོ་ད་སྤང་བྱ་གཉིས་བྱས་ནས་དེ་འདྲ་རེད་པས། ད་སྤང་བྱ་ཉོན་མོངས་པ་ཙམ་སྤངས་པའི་ཐར་པ་གཅིག་དང་། སྤང་བྱ་དེ་གཉིས་ཀ་ལ་ད་ཉོན་མོངས་པ་དང་དེས་བཞག་པའི་བག་ཆགས་དང་བཅས་པ་གཏན་ནས་སྤངས་པའི་ཨེ་ནི་མཐར་ཐུག་གི་ད་གོ་འཕང་སངས་རྒྱས་ཀྱི་ད་མི་གནས་པའི་མྱང་འདས་ཟེར་ནས། ད་འོ་དེ་འདྲ་འདྲ་བོའི་ཨེ་ནི་ག་ཚོད་རེད། བསྒྲུབ་བྱ། གནས་སྐབས་ཀྱི་བསྒྲུབ་བྱ་གནས་སྐབས་སོགས་རེད། ད་གང་ལྟར་ཅིག་ཐར་པ་ལ་ཡ་ངེས་ལེགས་ལ་ཡ་ཨེ་ནི་འདུག་ཟེར་ནས་གཉིས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་འོ་དེ་འདྲའི་གི་ཐོག་ནས་ཨེ་ནི་འོ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ་ད་ཅིག་རང་གཅིག་པུ་ཨེ་ནི་བའི་འཁོར་བ་ལས་གྲོལ་བའི་ད་ཐར་པའི་གོ་འཕང་སྒྲུབ་ཡག་གི་ཨེ་ནི་འོ་ཐབས་གཙོ་བོ་བཏོན་ནས། དེ་འདྲ་རེད་པས། ད་གང་ལྟར་ཁ་སོགས་དེ་འདྲ་གི་ད་ཆོས་སྐོར་གཅིག་གི་ཨེ་ནི་ཐེག་པ་དམན་པའི་ཆོས་སྐོར་ཟེར་ཡག་གཅིག་དང་། རང་ཨེ་ནི་མཐར་ཐུག་རྣམ་མཁྱེན་སྒྲུབ་ཡག་གི་ཨེ་ནི་ཐབས་ལ་བརྩམས་ཏེ་གསུངས་བཞག་པའི་ཨེ་ནི་འོ་ཆོས་སྐོར་སྡེ་ཚན་ལ་གཅིག་བྱས་ནས་ཐེག་པ་ཆེན་པོའི་ཆོས་སྐོར་ཟེར་ནས་འོ་འདུག་ཟེར་ནས་ད་ཡོད་པ་ཡིན་པ་རེད། ད་ཨ་ད་དེ་འཆད་པར་འགྱུར་བའི་དབུ་མ་རིན་ཆེན་ཕྲེང་བའི་འོ་ད་དེ་ཡིད་དུ་གསུང་གི་ཡོད་རེད། ད་དེ་འདྲ་བྱས་པ་ཡིན་ནི། ད་ངེས་ལེགས་གོ་འཕང་ག་འདྲ་ཞིག་སྒྲུབ་པ་ཡིན་ན་ཡང་། དེ་སྒྲུབ་པའི་རྟེན་དེ་གོང་དུ་ཞུས་པ་ནང་བཞིན་རེད། མིའི་ལུས་རྟེན་འདི་འདྲ་ཞིག་གི་ཐོག་ནས་སྒྲུབ་ཐུབ་ཡག་ཅིག་ཡོང་གི་རེད་མ་གཏོགས། རྟེན་དམན་པ་དུད་འགྲོའི་ལུས་རྟེན་འདྲ་བོ་ཅིག་གི་ཐོག་ནས་ཨེ་ནི་དེ་འདྲ་གི་རང་ཅིག་གི་ནང་གི་སེམས་མ་དུལ་བ་ལ་ཡ་ཉེས་དམིགས་སུ་བལྟས་ནས་མ་དུལ་བའི་སྐྱོན་ཟེར་ཡག་ཟེར་མཁན་དེ་ཨེ་ནི་སྒྲུབ་ཐུབ་ཡག་ཁག་པོ་ཞིག་རེད། ད་ནི་ཚེ་རབས་མང་པོའི་ལས་དང་སྨོན་ལམ་དེ་འདྲ་གི་འབྲེལ་བ་ཡོད་བསྡད་པའི་དམིགས་བསལ་ཅན་དེ་ནི་ཡོང་སྲིད་མ་གཏོགས་ཅིག་གི་གཞན་ཁག་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངེས་ལེགས་སྒྲུབ་པ་ལ་ཡ་རང་སྔོན་ལ་ཅིག་མངོན་མཐོའི་ལུས་རྟེན་ཨེ་ནི། ད་ལྟ་ང་རང་ཚོ་ཐོབ་བསྡད་པའི་མི་ལུས་ནང་བཞིན་ཅིག་གི་མངོན་མཐོའི་ལུས་རྟེན་སྐྱེ་བ་ནས་སྐྱེ་བར་བརྒྱུད་མར་ཐོབ་ཐུབ་པ་ཅིག་མ་རྩ་འདྲ་བོ་གོ་མ་རྟེན་འདྲ་བོ་དེ་བཞག་ནས། དེའི་ཐོག་ནས་ཨེ་ནི་ངེས་ལེགས་སྒྲུབ་ཡག་གི་ཁོ་འཆར་གཞི་དེ་བཀོད་དགོས་པ་ཡིན། འོ་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི། ང་ཚོ་མཐར་ཐུག་གི་ཕ་གིའི་འཆར་གཞི་རེད་པོ་དང་བཀོད་ནས་ཕུགས་ཐག་རིང་པོ་འཆར་གཞི་བཀོད་ནས་བསྒྲུབ་བྱ་རྣམ་མཁྱེན་རེད་དེ། ལག་ཏུ་བླངས་པའི་ཁ་ཐུག་ལ་ཡ། ཕྱི་མ་དང་ཅིག་མངོན་མཐོའི་ལུས་རྟེན་བཟང་པོ་ཐོབ་ཐུབ་ཡག་ཅིག་གི་རྒྱུ་ཚོགས་ཚགས་ཚུད་པ་བྱེད་ཡག་ཅིག་ནས་བཟུང་ཅིག་གི་གང་ལྟར་ཅིག་གོ་རིམ། ད་ལྟ་ད་ལྟའི་ལག་ལེན་བཀལ་ཡག་གི་རིམ་པ་ནས་བཟུང་ཅིག་གི་རིམ་པ་དེ་མ་འཆོལ་བ་བྱས་ནས་ཉམས་ལེན་བྱེད་ཡག་ཅིག་མ་བྱུང་ན། དང་མིག་ཏུ་ཐག་རིང་པོ་ལྟ་གི་ཡོད་རེད་དེ། ཡིན་ནའི་གོམ་པ་སྤོས་དུས་ཙ་ནས་ལམ་སང་ཁྲིད་དེ་གོ་ལོག་བྱེད་ཡག་གི་ཉེན་ཁ་ཅིག་ཡོད་པ་རེད། དཔེར་ན་ང་རང་ཚོ་དེ་རང་ང་ཚོ་བཙན་བྱོལ་བ་བྱས་ནས་བོད་མི་བཙན་བྱོལ་བ་བྱས་ནས་བསྡད་པའི་རིང་དེ་ལ་ཡ་མཐར་ཐུག་བསྒྲུབ་བྱ་ང་ཚོའི་རང་དབང་རེད་དེ། ཡིན་ནའི་རང་ཞིག་དེ་སྒྲུབ་པའི་ ཆ་རྐྱེན་རུ་ཁོ་ལ་ང་རང་ཚོ་དེ་བཙན་བྱོལ་བྱས་ནས་སྡོད་པའི་རིང་དེ་ལ་ཡིན་ན་ཡང་ཅིག་གང་ཅིའི་ཆ་ནས་དཔལ་འབྱོར་ཨ་ཡིན། ཤེས་ཡོན་ཨ་ཡིན། རིག་གཞུང་སྐོར་ཨ་ཡིན། ཅིག་ཆོས་སྐོར་ཨ་ཡིན། གང་ཅིའི་ཐོག་ནས་ཅིག་ང་རང་ཚོ་དེ་བཙན་བྱོལ་བྱས་ནས་ཡོད་པའི་རིང་དེ་ལ་ཚགས་ཚུད་པ་ཅིག་བྱེད་དགོས་འདུག་བ། རེད་པ། མཐར་ཐུག་གི་བསྒྲུབ་བྱ་གཅིག་པོ་ཅིག་སྐྱབས་འདོད་ཡང་འདོད་ཅིག་བསྡད་ནས་འཕྲལ་སེལ་གྱི་འཐུས་ཤོར་ཡིན་ན་མཐར་ཐུག་ཁོ་ཡི་འགྲུབ་ཀྱི་མ་རེད་བ། འོ་དཔེ་དེ་ནང་བཞིན་བྱས་ནས་ང་རང་ཚོ་མཐར་ཐུག་ངེས་ལེགས་ཀྱི་གོ་འཕང་སྒྲུབ་ཡ་ཡིན་པ་རེད་དེ། ཡིན་ནའི་དེ་སྒྲུབ་པ་ལ་ཡང་མངོན་མཐོའི་ལུས་རྟེན་བརྒྱུད་ནས་སྒྲུབ་དགོས་པ་ཡིན་དུས་ཙང་ནས་མངོན་མཐོའི་ལུས་རྟེན་སྒྲུབ་ཡག་གི་རྒྱུ་ཚོགས་འདི་དེ་ཤེས་པ་བྱས་ནས་ཚགས་སུ་ཚུད་པ་ཅིག་འཐུས་མ་ཤོར་ཞིག་མ་བྱས་ན་ཁོ་ཨེ་ནི་ཆོས་གཞི་ཚང་མ་འཁྲུག་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ད་འོ། ཐོག་མར་མངོན་མཐོ་སྒྲུབ་པ་ལ་བརྩམས་པའི་ཆོས་སྤྱོད་འདི་དེ་ཤེས་པ་བྱས། དེའི་རིགས་ཚགས་སུ་ཚུད་པ་བྱས། དེ་ནས་ངེས་ལེགས་བྱང་ཆེན་སྒྲུབ་ཡག་གི་ཆོས་སྐོར་འདི་དེ་ཨེ་ནི་ཚགས་སུ་ཚུད་པ་བྱས་ནས་འོ་འདུག་ཟེར། དེའི་རྗེས་ལ་ཡང་ཨེ་ནི་ངེས་ལེགས་བྱང་རང་ངེས་ལེགས་མཐར་ཐུག་ཨེ་ནི་འོ་བྱང་ཆེན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྒྲུབ་ཡག་གི་ཨེ་ནི་རྒྱུ་ཚོགས་འདི་དེ་ཉམས་སུ་བླང་དགོས་པ་དེ་འདུག་སེ་ཡིན་པ་རེད། འོ་དེ་ལྟར་ན་ཨེ་ནི། རིན་ཆེན་ཕྲེང་བའི་གཞུང་གི་ད་འོ་དོན་དག་མདོར་བསྡུས་ཡོང་དུས་ཐོག་མར་ཅིག་མངོན་མཐོ་སྒྲུབ་ཚུལ་གྱི་དང་ག་སུ་རེད། བསྒྲུབ་བྱ་མངོན་མཐོའི་ལྷ་མིའི་ལུས་རྟེན་བཟང་པོ་གཅིག་དང་དེ་སྒྲུབ་བྱེད་ཀྱི་ཨེ་ནི་གཙོ་བོ་དང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གཞི་ལ་བཞག་པའི་ཨེ་ནི་ཆོས་16་ཉམས་ལེན་བྱེད་ཡག་དེ་གསུངས། རེད་པ། དེ་ནས་ངེས་ལེགས་སྒྲུབ་ཡག་གི་རང་ངེས་ལེགས་ཟེར་ཡ་ངེས་ལེགས་ནི་ཐར་པའི་གོ་འཕང་སྒྲུབ་པ་ལ་ཡང་རྩ་བ་ཉོན་མོངས་ལ་ད་ཉེས་དམིགས་སུ་རང་ཉོན་མོངས་ལ་གཉེན་པོ་བསྟེན་ནས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཅིག་གི་ཉོན་མོངས་ཞེ་སྡང་གི་ག་ས་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡག་ཅིག་གི་ང་རྒྱལ་གྱི་གཉེན་པོ་ལ་ཅིག་རྟེན་འབྲེལ་དང་ཅིག་ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་སྒོམ་ཡག་ལ་མཚོན་པའི་དེ་དང་ཨེ་ནི། འདོད་ཆགས་ཀྱི་གཉེན་པོ་ལ་ཅིག་མི་སྡུག་པ་སྒོམ་ཡག་ཟེར་རོ། དེ་འདྲའི་གི་ཐོག་ནས་གང་ལྟར་ཉོན་མོངས་པ་རང་རང་གི་ཁོ་ར་ཕ་གིའི་ག་སུ་རེད། ཁོ་རའི་ཁྱད་པར་དང་བསྟུན་པ་ཅིག་གིས་ཨེ་ཡང་གཉེན་པོ་བསྟེན་སྟངས་ཡོད་དང་ཡོད་པ་རེད་དེ། ཡིན་ནའི་ཅིག་གཅིག་ཆོག་ཀུན་འདུས་རུ་དེ་ཨེ་ནི་བདག་མེད་རྟོགས་པའི་ཤེས་རབ། ཉོན་མོངས་ཐམས་ཅད་ཀྱི་རྩ་བ་དེ་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་བ་བདག་མེད་རྟོགས་པའི་ཤེས་རབ་དང་ཨེ་ནི་སྐྱེས་ནས་དང་ཨེ་ནི་དེ་འདྲ་རེད་པས། ད་ཤེས་རབ་གོམས་པའི་སྒོ་ནས་ཨེ་ནི་འོ་ཐར་པའི་གོ་ངེས་ལེགས་གོ་འཕང་སྒྲུབ་དགོས་པ་ཡིན་དུས་ཙང་ནས་ཨེ་ནི་འོ་སྟོང་ཉིད་སྐོར་འདི་དེ་གསུངས་བྱས་འདུག་སེ་ཡིན་པ་རེད། འདུག་བྱས་ནས། དེ་ཡང་ནི་ལེའུ་དང་པོས་ག་རེ་གོ་དེ། ཡིན་པ་ལ་ད། མངོན་མཐོ་ངེས་ལེགས་སྒྲུབ་ཡག་གི་ད་སྤྱིའི་ཚུལ་ནས་བསྟན། ཨེ་ནི་གང་ཡིན་ན་དེ། ལེའུ་གཉིས་པ་དེ་གིས་ཨེ་ནི། མངོན་མཐོ་ངེས་ལེགས་རྒྱུ་འབྲས་སྤེལ་མར་བསྟན། ད་དེ་ནས་གསུམ་པ་ནས་མར་ཨེ་ནི། བྱང་ཆུབ་སེམས་སྐོར་ལ། མ་གཞི་ད་ལེའུ་གཉིས་པའི་ནང་ནས་དོན་གྱི་བསམ་བྱུང་འདུག་ཟེར་ནས་ཨེ་ནི་གང་ལྟར་ཞིག་རྣམ་མཁྱེན་སྒྲུབ་ཡག་གི་ཅིག་རྒྱུ་ཚོགས་ལ་བསླབ་ཡག་འོ་དེ་ཚོ་ཨེ་ནི་བྱེ་བྲག་ཏུ་བསྟན། འོ་འདུག་ཟེར་ནས་ད་འོ་ལེའུ་ལྔ་ནས་ཕྱིན་པ་རེད། འོ་དེ་འདུག་སེ་གསུང་གི་ཡོད་རེད། འོ་ད་འདི་སོང་ཨ། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ད་ལྟ་དེ་ད་ཞིག་ཆོས་བྱས་ཟེར་ཆོས་བྱས་ཟེར་ཡ་འདི་སེམས་ལ་བཟོ་བཅོས་རྒྱག་ཡ་དེ་འདྲ་ཡིན་པ་རེད། སེམས་ལ་བཟོ་བཅོས་རྒྱག་ཟེར་ཡ་དེ་ང་རང་ཚོ་མི་ལ་ཡ་དེ་དང་གཞི་རྩ་རང་ཆས་སུ་ཡོད་བསྡད་པའི་དེ་དག་ཅིག་སེམས་ཀྱི་ཡོན་ཏན་ཅིག་གཞི་ལ་བཞག་ནས་དེའི་སྒང་ལ་ཨེ་ནི་སྣོན་པ་བརྒྱབ་ནས་ཡར་རྒྱས་གཏོང་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཨ། ས་དེ་འདྲ་ཡིན་པ་ཡིན་དུས་ད་འོ་དེའི་དེ་ད་ག་སོང་སྔོན་འགྲོ་དང་ངོ་སྤྲོད་ཀྱི་ཚུལ་དུ་གསུངས་ཟིན། ཨེ་ནི་ད་རེས་དེ་རང་ཅིག་ལུང་པ་འདྲ་མི་འདྲ་ནས་ཅིག་སོ་སོའི་ཅིག་ད་ཅིག་རིག་གཞུང་གོམས་གཤིས་ད་འདྲ་མི་འདྲ་དེ་འདྲ་ཅིག་ཡོད་བསྡད་པ་ནས་ད་མི་མང་པོ་ཞིག་འདུག་སེ་རུག་རུག་བྱས་སླེབས་བསྡད་ཡོད་རེད། ཨེ་ནི་ཚང་མ་ལོག་གི་གང་ལྟར་ཡིན་ནའི་ཅིག་ཆོས་དོན་དུ་གཉེར། དེའི་ནང་ཚན་ནས་ནང་པ་སངས་རྒྱས་པའི་ཆོས་དོན་དུ་གཉེར་ནས་ཡོང་བ་ཅིག་འདུག་སེ་ཡིན་དུས། གལ་ཆེ་ཤོས་དེ་ད་ཅིག་ཁྱེད་རང་ཚོ་ལ་ཅིག་ད་ལུང་པ་མི་འདྲ་བ་ཅིག་གོམས་གཤིས་རིག་གཞུང་མི་འདྲ་བ་ནས་ཡོང་བསྡད་པའི་མི་ཚོ་ལ་ཡ་ཏན་ཏན་འདི་གནད་འགག་ཆེན་པོ་རེད་ཤག་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་དོན་ཤེས་པ་བྱེད་ཡ་དེ་གལ་ཆེན་པོ་རེད། བ་ཅིག་ནང་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་བོད་ནས་ད་རེས་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཀྱི་ཡོད་ཟེར་ནི་ཅིག་ཕྱིའི་པའི་རྣམ་འགྱུར་བྱེད། ཅིག་སོ་སོའི་པའི་ཅིག་རྣམ་འགྱུར་སྟོན་སྟངས་རུ་ཁོ་རེ་ཅིག་པའི་དུས་ཆ་ཚང་བྱེད་སྒོ་ལོག་པ་བྱུང་ན་དེ་ཡང་ལག་ལེན་འཁེལ་མ་ཐུབ་ཡ་ཅིག་མ་རེད་པའི་གནས་ཚུལ་ཅིག་རེད། ད་དེ་འདྲ་ཡིན་པ་ཡིན་དུས་སོ་སོ་སོའི་ད་ཅིག་ལུང་པའི་གོམས་གཤིས་སྤྱི་ཚོགས་ཀྱི་གནས་སྟངས་དེ་ཡི་དེ་ཁོ་ར་རིག་གཞུང་གི་ཆ་ལ་ཆགས་བསྡད་ཡོད་རེད་བ། རིག་གཞུང་གི་ཆ་ནས་ད་ཅིག་ནང་པ་སངས་རྒྱས་པའི་ཆོས་ཉམས་སུ་ལེན་པ་ལ་ཡ་ཡིན་གཅིག་མིན་གཅིག་ད་བོད་ནས་ཡོད་བསྡད་པའི་ནང་པ་སངས་རྒྱས་པའི་ཆོས་ཉམས་སུ་ལེན་པ་ལ་ཡ་ཨེ་ནི་བོད་ཀྱི་རིག་གཞུང་ཆ་ཚང་ཉམས་ལེན་བྱེད་དགོས་རྒྱུ་མཚན་གང་ཡང་ཡོད་མ་རེད། ཁོ་དེ་ཚོ་ཁ་ར་རེད་བ། ས་དེ་འདྲ་ཡིན་པ་ཡིན་དུས། རིག་གཞུང་སོགས་ལ་ད་གང་ལྟར་ཅིག་ཤེས་རིག་ཆ་ལ་དེ་ཡང་ཁོ་གནས་ཚུལ་ཁ་ཁ་རེད། ས་དེ་འདྲ་ཡིན་དུས་སྔར་དཔེར་ན་རྒྱ་གར་ནས་ནང་པ་སངས་རྒྱས་པའི་ཆོས་དར་ཡོང་དུས། བོད་ལ་ཚུར་དར་ཡོང་དུས་བོད་དང་སོག་པོ་ལ་བྱས་ནས་རིམ་པས་རིམ་པས་དར་ཡོང་དུས་རྩ་བ་རྒྱ་གར་ནས་ཡོང་བསྡད་པའི་ནང་པ་སངས་རྒྱས་པའི་ཆོས་གཅིག་རེད། སྟོན་པས་གསུངས། རྒྱན་དྲུག་མཆོག་གཉིས་གཙོ་བོར་གྱུར་པའི་མཁས་པ་ཚོས་ གཏན་ལ་ཕབ་ནས་ཡོད་བསྡད་པའི་ཆོས་དེ་ག་རེད་དེ། ཡིན་ནའི་ལུང་པ་རང་རང་སོ་སོའི་ནང་ལོགས་ལ་ཡ་ཡང་ཅིག་ལུང་པའི་གོམས་གཤིས། ཅིག་འཚོ་བའི་གནས་སྟངས། ཅིག་རིག་གཞུང་གི་གནས་སྟངས་མི་འདྲ་མི་འདྲ་ཡོད་པའི་རྐྱེན་གྱིས་རིམ་པས་རིམ་པས་ཀྱིས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཟེར་ནས་ཁོ་འབུར་དོད་རུ་ཆགས་ཡོང་གི་ཡོད་རེད། ཨེ་ནི་དེ་ནས་མར་ཕྱིན་ན་སོག་པོ། ད་བོད་དང་སོག་པོ་གཉིས་པོ་ད་ང་ཚོ་ཕལ་ཆེར་བའི་བུ་སྤུན་ནང་བཞིན་རེད། ད་སྤུན་ཀྱག་ཚང་མ་ནང་བཞིན་རེད། ད་གཅིག་བྱེད་དུས་ཕལ་ཆེར་བོད་པས་རྒྱ་གར་ནས་ནང་པ་སངས་རྒྱས་པའི་ཆོས་ཚུར་བླངས་དུས་ཙང་ནས། རྒྱ་གར་གྱི་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་སྒོམ་སྤྱོད་གསུམ་གྱི་གནད་འགག་ཆ་ཚང་ལོག་དེ་བོད་སྐད་ནང་ལ་བསྒྱུར་བྱས། ཨ་ནི་བོད་པ་རང་ཉིད་ཀྱི་གོམས་གཤིས་དང་འདྲེས་ནས་ཕལ་ཆེར་ཉམས་ལེན་བྱས་པ་བཟོ་ཞིག་འདུག་ང་ཚོ་སོག་པོའི་ང་ཚོ་སྤུན་ཟླ་ཚོས་ཨ་ནི་བོད་སྐད་དེ་མཉམ་དུ་ལ་ཡར་ཕར་སྦྱངས་བྱས། རང་བཟང་ཚོ་བོད་པ་སོགས་སུ་ཧམ་པ་ཚ་པོ་བྱས་པ་བཟོ་ཞིག་ཆགས་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཡང་ནི། བོད་དང་སོག་པོ་ཟེར་ལབ་དུས་ད་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཞིག་ཁོ་ཆགས་བསྡད་ཀྱི་ཡོད་རེད། འདུག་ཟེར་ནས་ད་དོན་ཡང་ནི། ངེས་ཅིག་ཡིན་པས་ནི། དེ་དང་བ་དེ་འདྲ་ཡིན་དུས་ཡང་། ཨ་ནི་བོད་ཀྱི་ཆོས་ལུགས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཟེར་ཡང་ཁོ་ར་འབུར་དོད་རུ་ཆགས་ཡོང་ཡོད་པ། དེ་བཞིན་དུ་རྒྱ་ནག་ནང་ལ་ཡང་ནང་པ་སངས་རྒྱས་པའི་ཆོས་དར་ཡོང་དུས་རྒྱ་ནག་གི་རིག་གཞུང་དང་ཡང་མཉམ་དུ་ལ་ཡང་ག་སོགས་རེ་ཁོ་དུས་ཚོད་སོང་ཡོང་དུས་ཁོ་ག་ལེ་ག་ལེ་ག་ལེ་ལ་ཡང་ཅིག་རྣམ་པ་རུ་མི་འདྲ་ཆགས་ཡོང་དུས་རྒྱ་ནག་གི་ནང་པའི་ཆོས་ཟེར་ཡང་རེད། ད་ག་ནང་བཞིན་གྱི་ཉི་ཧོང་གི་ནང་པའི་ཆོས་ཟེར་ཡང་རེད། འདུག་ཟེར་ནས་ཨ་ནི་ལུང་པ་འདྲ་མི་འདྲ་སོ་སོ་སོའི་ཡང་ཅིག་ས་ཁུལ་ད་གའི་ཅིག་རིག་གཞུང་གོམས་གཤིས་ཆ་རྐྱེན་དེ་འདྲས་ཀྱི་གནས་ཚུལ་ལ་གཞིགས་པས་ཨ་ནི་ཁོ་ར་ཡང་འགྲོ་སྟངས་མི་འདྲ་ཆགས་ཡོང་འདུག་བ། ས་དེ་འདྲ་ཡིན་དུས་ཨ་ནི་ངས་དེ་ཞུ་དགོས་ཡ་དེ་སྙིང་པོ་ལ་ཡ་དེ་ཤ་གལ་ཆེན་པོ་རེད་ཤག་གཉིས་ནས། རིག་གཞུང་མི་འདྲ་བ་ཡོད་བསྡད་པ། ལྷག་པར་རང་གི་སྤྱི་ཚོགས་ཀྱི་གནས་སྟངས་མི་འདྲ་ཡོད་བསྡད་པ། ཅིག་དེ་འདྲས་ཀྱི་ཐོག་ནས་ཅིག་རང་སྤྱི་ཚོགས་ཀྱི་ལྟ་བ་མི་འདྲ། སྲིད་དོན་གྱི་ལམ་ལུགས་དེ་འདྲས་ཀྱི་ཐོག་ནས་ད་ཁྱད་པར་ཡོད་བསྡད་པའི་ཡང་ཅིག་ནང་ལོགས་ལ་ཡ་གཅིག་བྱས་ན། ནང་པ་སངས་རྒྱས་པའི་ད་ནང་སེམས་རྒྱུད་འདུལ་ཡག་གི་ཅིག་རང་ཅིག་སྙིང་པོ་ད་ཉམས་ལེན་བྱེད་ཡག་གི་སྙིང་པོའི་ནང་ནས་ཡང་ཅིག་གང་ལ་གང་། ག་འདྲ་ག་འདྲ་ལ་ཅིག་སྔོན་ལ་གནད་དུ་བསྣུན་དགོས་ཀྱི་ཡོད་པ། འདི་ལས་ཁྱད་པར་ཡང་ཡོད་ཆོག་ན་ཁག་པོ་རེད། དཔེར་ན་ང་རང་ཚོས་དཔེར་ན་རྒྱ་གར་མཁས་པ་ཚོས་སྔོན་རྒྱ་གར་འཕགས་པའི་ཡུལ་ལ་མཛད་བཞག་པའི་གཞུང་འདི་ཚོའི་གྲས་དང་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་དཔེ་རུ་ཆ་བཞག་ན་དཔེར་ན་ཇོ་བོ་རྗེ་འཕགས་ཆེན་དི་པཾ་ཀ་ར་བོད་ལ་ཕེབས་ནས་ཡང་ཅིག་ག་སོགས་དཔེར་ན་བྱང་ཆུབ་ལམ་སྒྲོན་མཛད་ནས་རྩ་བ་བཀའ་བསྟན་འགྱུར་ནང་ལ་ཡོད་བསྡད་པའི་དོན་དག་ཁོ་ན་གསུང་ཡག་གཅིག་པ་རེད་དེ། ཡིན་ན་ཡང་ཏོག་ཙམ་གསུང་སྟངས་མི་འདྲ་ཅིག་ཡོང་བསྡད་ཀྱི་ཡོད་པ་རེད། ད་ག་ནང་བཞིན་གྱི་དཔེར་ན་ཀ་མ་ལ་ཤཱི་ལ་བོད་ལ་ཡར་ཕེབས་ནས་སྒོམ་རིམ་མཛད་དུས་ཙ་ནས་ཡང་ཏག་ཏག་ཅིག་ནི་ཁྱད་པར་ཅིག་ཡོད་རེད་བཟོ་འདུག་རོ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཁོ་ར་ཅིག་ས་གནས་སོ་སོའི་སྤྱི་ཚོགས་ཀྱི་གནས་སྟངས་ཡུལ་གྱི་གོམས་པའི་ཅིག་སྲོལ་རྒྱུན་དེ་འདྲས་ཀྱི་གནས་ཚུལ་གྱི་ཐོག་ནས་ཡང་ཅིག་བསམ་བློ་དང་ཅིག་གང་ལྟར་འདུལ་ས་དེ་སེམས་དེ་ཡིན་པ་རེད། ད་འདུལ་དགོས་ཡག་དེ་ད་འདུལ་བར་བྱ་ཡག་དེ་སེམས་དེ་རེད། སེམས་ཁོ་རྩ་བ་ད་ཉོན་མོངས་དུག་གསུམ་ཡོད་པ་གཅིག་པ་རེད་དེ། ཡིན་ནའི་མི་དེ་དང་དེ་འདྲ་འདྲ་བའི་གཤིས་རྒྱུད་དེ་ཡོད་སའི་ཨ་ནི་སྤྱི་ཚོགས་དེའི་ནང་ལོགས་ཀྱི་གནས་སྟངས་དང་གོམས་གཤིས་ཀྱི་རྐྱེན་པས་ཁ་ཐུག་ཁ་ཐུག་ལ་དཔེར་ན་གསང་སྔགས་ཀྱི་གདུལ་བྱའི་ནང་ལོགས་ལ་ཡང་རྩ་བ་ཉོན་མོངས་དུག་ལྔ་ཡོད་བསྡད་པ་དང་འདྲ་འདྲ་རེད་དེ། ཡིན་ནའི་དེ་དང་ཅིག་དུས་དཔེར་ན་ཁ་ཤས་གང་ཟག་ཁ་ཤས་ཕྲག་དོག་ཤས་ཆེ་བ། གང་ཟག་ཁ་ཤས་ང་རྒྱལ་ཤས་ཆེ་བ། གང་ཟག་ཁ་ཤས་དཔེར་ན་ང་རྒྱལ་ཤས་ཆེ་བ། འདོད་ཆགས་ཤས་ཆེ་བ་ཟེར་ནས་གསུང་གི་འདུག་རྩ་བ་ཉོན་མོངས་དུག་ལྔ་མ་སྤངས་པ་གཅིག་པ་ཡིན་དུས་ཙང་ནས་ཚང་མ་ལ་ཉོན་མོངས་དུག་ལྔ་ཞིབ་ཚགས་པོའི་ཐོག་ནས་བཤད་པ་ཡིན་ན་ཕྲ་རགས་ཀྱི་ཁྱད་པར་ཅང་ཡོད་མ་རེད་དེ། ཡིན་ནའི་ཁ་ཐུག་ཁ་ཐུག་གི་དང་རྟེན་གྱི་གནས་སྟངས། ད་རྟེན་གྱི་གནས་སྟངས་ཀྱི་གཙོ་བོ་ཕྱི་ལོགས་ཀྱི་ཆ་རྐྱེན་དེ་འདྲས་ཀྱི་ཐོག་ནས་ཁྱད་པར་ཡོང་སྲིད་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡང་དེ་འདྲས་ཀྱི་ཁྱད་པར་ཅིག་ཅིག་ཞིག་ནི་མེད་འགྲོ་བསམ། བྱས། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ད་ག་ཧི་མ་ལ་ཡའི་རི་རྒྱུད་ནས་ད་ཧི་མ་ལ་ཡའི་བྱང་རྒྱུད་ཀྱི་ད་ས་ཁུལ་མང་པོ་ཅིག་ནས་དེའི་དོན་དུ་ཆོས་དོན་དུ་གཉེར་བསྡད་མཁན་གྱི་ད་ག་ལ་གང་འཚམ་ཞིག་སླེབས་བསྡད་ཡོད་རེད། ང་རང་ཚོ་བོད་མི་བཙན་བྱོལ་བ་བྱས། ཨ་ནི་ང་རང་ཚོ་དེའི་དེ་ནི་ད་རིག་གཞུང་གོམས་གཤིས་རྦད་དེ་གཅིག་པ་ཞིག་ད་སྐད་ཀྱི་ད་ཅིག་སྒྲ་གདངས་མི་འདྲ་མི་འདྲ་ད་ཕྲན་བུ་ཕྲན་བུ་ཁྱད་པར་ཡོད་པ་མ་གཏོགས་གཞན་ཚང་མ་གཅིག་པ་རེད། ས་དེ་འདྲ་ཡིན་པ་ཡིན་དུས། ད་གི་ཨ་ན་ཞུ་ཡག་གི་ད་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་རོགས་པོ་དེ་འདྲ་ཞིག་པ་རེད་དེ། ཅིག་ད་ངས་མ་ངོ་སྤྲོད་བཟོ་བྱས་དེ་ཤེས་པ་བྱས་དེ་གལ་ཆེན་པོ་འདུག་ཨ། ད་ཅིག་དེ་ཆོས་འབྲེལ་ལ་ཡང་ཡོང་བ་རེད། ང་ཚོ་དེ་ཅིག་ངས་དེ་ཅིག་ཁ་ནང་ན་ཅིག་བཤད་ཀྱི་ཡོད་རེད། བཤད་པའི་དགོས་དོན་རོགས་པོ་ཅིག་ཁྱེད་རང་ཚོ་སེམས་ལ་ཡང་ཅིག་འཇགས་པ་ཅིག་རང་ཅིག་སེམས་ལ་ཡང་ཝཱ་ར་ཎ་སིའི་བཀའ་ཆོས་ཞུ་བ་ཕྱིན་བྱས་དུས་འདི་གོ་ཆོག་ཟེར་ཡག་ཅིག་ཅིག་སེམས་ལ་ཡང་ཏོག་ཙམ་གོ་ཡག་རེ་ཞིག་མ་བྱུང་ན། རང་ཨ་ནི། ཨེ་ཁོ་དགོས་དོན་ཁོ་ཚང་གི་ཡོད་མ་རེད་ར། ཅིག་ད་ག་སེ་དབང་གྲལ་མ་བསྡད་ཐུབ་ཟེར་བས་ཁོ་ཤ་ཕན་གི་ཡོད་མ་རེད་ས། དེ་འདྲ་ཡིན་དུས། དེ་ཁྱེད་རང་ཚོ་ངེས་པའི་ཆོག་པ་འདྲ་ཅིག་ཤེས་སོང་ཨ། དེ་དགེ་འདུན་པ་ཚོ་ད་ཚང་མ་ལོ་ད་ང་ཚོ་རྟག་པར་ཐུག་བསྡད་ཀྱི་ཡོད་རེད། མཁྱེན་མཁྱེན་པ་རེད་དེ། ད་འོ་ཕྱོགས་མཐའ་ནང་ལ་ཡོང་བསྡད་པ། ཁྱེད་རང་ཚོ་དེ་དེ་ད་དུས་དུས་ལ་མ་གཏོགས་ཐུག་གི་ཡོད་མ་རེད། ཁ་ཤས་ནི་ད་དེར་ཐུག་པ་དེ་དང་པོ་ཡིན་འགྲོ་ས། དེ་དེ་ཁྱེད་རང་ཚོ་ངེས་སོང་ཨ། ནང་པ་སངས་རྒྱས་པའི་ཆོས་ལ་ཡང་ཕྱོགས་གཅིག་ནས་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ནང་པ་སངས་རྒྱས་པའི་ཆོས་ཟེར་ན་ག་རེ་ཟེར་ལབ་ན། ལྟ་བ་དང་སྤྱོད་པ་གཉིས་རེད། ལྟ་བ་དང་སྤྱོད་པ་ཟེར་དགོས་ཡ་དེ་ང་རང་ཚོའི་རང་ཅིག་བདེ་སྡུག་ཟེར་ཡ་འདི་ཉིན་རེ་ཉིན་རེའི་སྤྱོད་པའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཡང་མེད་ན། བདེ་སྡུག་ཟེར་ཡ་དེ་འབྲས་བུ་རེད། འབྲས་བུ་བདེ་སྡུག་ཟེར་ཡ་དེ་རྒྱུ་ལ་རག་ལས་ཀྱི་ཡོད་རེད། རྒྱུ་ཟེར་ཡ་དེ། རང་གི་རྒྱུ་སྟོབས་རིང་ས་ཅིག་དང་སྟོབས་ད་ཁྱད་པར་གང་མི་འདུག་ཐད་ཀར་འབྲེལ་བ་ཡོད་བསྡད་པའི་རྒྱུ་དེ་ང་རང་ཚོ་ལས་རྒྱུ་འབྲས་ཟེར་བསྡད་ཡ་རེད། ལས་དཀར་ནག་ཟེར་བསྡད་ཡ་རེད། ལས་དཀར་ནག་ཟེར་ལབ་དུས་ལས་ཟེར་ཡ་དེ་ང་རང་ཚོ་ལས་ཀ་རང་བྱེད་པ། བྱ་བྱེད་ཀྱི་བྱེད་པ། དེ་དག་ཅིག་བྱ་བའི་རྐྱེན་བྱས་ནས་ཅིག་བྱ་བྱེད་ཅིག་གི་རྐྱེན་པས་ཨེ་ནི་འབྲས་བུ་འདྲ་མི་འདྲ་ཡོང་བསྡད་ཡ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་སྤྱོད་པ་ཟེར་ཡ་འདི་ད་འོ་ཅིག་བྱ་སྤྱོད་ད་སྤྱོད་པ་དེ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙ་ནས། ད་ལྟ་ད་ལྟའི་བདེ་སྡུག་ཡིན་ནའི་རེད། ཅིག་སང་ཉིན་གནངས་ཉིན་ཡོང་ཡག་གི་བདེ་སྡུག་ལོ་རྗེས་མ་ཡོང་ཡག་གི་བདེ་སྡུག་མི་ཚེ་རྒས་པའི་ཁ་ཐུག་ལ་ཡོང་ཡག་གི་བདེ་སྡུག་འདི་ད་ལྟའི་ཚེ་སྟོད་ཀྱི་བྱ་སྤྱོད་ལ་འབྲེལ་བ་ཡོད་བསྡད་པ། སང་ཉིན་གྱི་བདེ་སྡུག་འདི་ད་རེའི་བྱ་སྤྱོད་ལ་འབྲེལ་བ་ཡོད་བསྡད་པ་དེ་ཆགས་བསྡད་འདུག་བ། དེ་ཙམ་དུ་མ་ཟད་པའི་ད་ལྟ་ད་ལྟ་བདེ་སྡུག་ཡོང་དང་མ་ཡོང་དེ་ད་ལྟའི་ད་ལྟའི་ཅིག་བྱ་སྤྱོད་ལ་ཡང་ཁྱད་པར་ཆེན་པོ་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས། བདེ་སྡུག་ལ་ཐད་ཀར་འབྲེལ་བ་ཡོད་བསྡད་པའི་སྤྱོད་ལམ་འདི་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་གི་སྤྱོད་ལམ་འདི་ག་འདྲ་ཞིག་ཡོང་དང་མ་ཡོང་ཟེར་ཡ་དེ་རྩ་བའི་མི་དེའི་བསམ་བློའི་འཁྱེར་སོ་ལ་ཡང་ཁྱད་པར་ཆེན་པོ་འདུག་བ། དེ་ལ་ལྟ་བ་ཟེར་གྱི་ཡོད་རེད། ལྟ་སྟངས་ཟེར་གྱི་ཡོད་རེད། མི་དེ་གི་ལྟ་སྟངས། མི་དེ་གི་ལྟ་ཚུལ་རེད་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་ད་སྙིང་པོ་ཕྱོགས་གཅིག་ནས་ཡང་སྡེ་ཚན་རུ་གཅིག་བསྡུས་ནས་བཤད་པ་ཡིན་ན་ལྟ་བ་དང་སྤྱོད་པ་གཉིས་རེད། ད་སྤྱོད་པ་དེ་ག་རེ་ཟེར་ལབ་པ་ཡིན་ན་སྤྱོད་པ་དེ་འཚེ་བ་མི་བྱེད་པ་དེ་རེད། ངས་འདི་བཤད་བསྡད་ཀྱི་ཡོད། སྤྱོད་པ་འཚེ་བ་མི་བྱེད་པ། ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ཡང་ད་ཐེག་པ་ཆེ་ཆུང་གི་ད་བཀའ་མང་པོ་ཞིག་ཡོད་རེད། དེ་ཡིན་ནའི་དེ་ཐམས་ཅད་ལོ་སངས་རྒྱས་ཀྱི་བསྟན་པ་གཅིག་རེད། སངས་རྒྱས་ཀྱི་བསྟན་པ་གཅིག་གྱུར་ཡིན་པ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་སྙིང་རྗེའི་རྩ་བ་ཅན་ཡིན་གསུང་གི་ཡོད་རེད། ཐོག་མར་ཅིག་འདུལ་བའི་སོ་ཐར་གྱི་ཚུལ་ཁྲིམས་བླངས་པའི་ཁ་ཐུག་ནས་ཉམས་ལེན་གལ་ཆེན་དུ་བྱེད་པའི་ཆོས་བཞི་ཟེར་ནས་གསུངས་ནས། ང་ད་ཡང་ཉིད་ཅིག་གཞན་ལ་མི་འཚེ་བ་དེ་སྟོན་པའི་ད་ཆོས་ཀྱི་སྙིང་པོ་དེ་ཡིན་པ་རེད། རྩ་བ་དེ་ཡིན་པ་རེད། ད་གཞན་ལ་འཚེ་བ་མི་བྱེད་པ་ཟེར་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྤྱོད་པ་དེ་ནང་པ་སངས་རྒྱས་པའི་སྤྱོད་པ་དེ་འཚེ་བ་མི་བྱེད་པ་ཟེར་ཡ་དེ་རེད། དེ་གོ་འདུག་ཨ། དེ་ཚང་མ་ངེས་པ་བྱུང་བ་དང་ཤེས་སོང་ཨ། ཡང་ཞུ་གོ་ང་ཚོ་ཚོ་ཡང་གལ་སྲིད་མཇལ་ཁ་མེད་ཁོ་ལ་ཐུག་པ་བྱུང་ན་ང་རྒྱུགས་ལེན་གྱི་ཡིན་ད། དེ་ངས་དེ་དུས་གང་ལབ་སོང་སྐད་ཆ་དྲི་གི་ཡིན་ད། ངས་བཤད་རྒྱུ་བྱ་བ་ད། ངོ་བྱས་ནས་ང་ནི་ག་ས་དེ་སྤྱོད་པ་དེ་འཚེ་བ་མི་བྱེད་པ་ཟེར་དེ་རེད་ཤེས་སོང་ཨ། ད་དེ་ནས་ལྟ་བ་དེ་སྤྱོད་པ་འཚེ་བ་མི་བྱེད་པ་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་པ་ཡིན་ན། འཚེ་བ་བྱས་ན་མི་ལ་གནོད་པ། འཚེ་བ་ཟེར་དེ་གནོད་པ་སྐྱེལ་དོན་ཡིན་པ་རེད། གཞན་ལ་གནོད་པ་སྐྱེལ་ན་དེ་དང་། གང་ལྟར་ཡང་ཡིན་གནོད་པའི་བྱ་བ་ཟེར་དེ་ཕ་རོལ་པོའི་སེམས་རྒྱུད་དཀྲུག་ཡག་ཅིག་དང་ཕ་རོལ་པོ་ལ་སྡུག་བསྔལ་སྟེར་བར་བྱེད་མཁན་ཅིག་སྡུག་བསྔལ་སྐྱེད་བྱེད་ཅིག་དང་དངོས་སུ་སྡུག་བསྔལ་སྐྱེད་ཐུབ་ནས་མ་ཐུབ་ནས་གནོད་ཐུབ་ནས་མ་ཐུབ་ནས་ཁོའི་ཅིག་ངོ་བོར་ཁོ་གནོད་པའི་རང་བཞིན་ཞིག་ཆགས་ཡོང་བ་ཡིན་དུས་ཙང་ནས་དེ་དང་དེའི་འབྲས་བུ་དེ་རང་ཉིད་ལ་ཡང་གནོད་ཡོང་གི་ཡོད་རེད། ཕ་རོལ་པོ་ལ་གནོད་ཐུབ་ནས་མ་ཐུབ་ནས་དང་། གང་ལྟར་ཡང་ཡིན་གནོད་པའི་བྱ་བ་ཅིག་བརྩམས་ཕྱིན་ཆད་ལ་ཐ་མ་དེ་རང་ཉིད་ལ་ཡང་སྡུག་བསྔལ་མྱང་དགོས་ཅིག་ཁོ་ཡོང་གི་ཡོད་རེད། འདི་ག་རེ་ཟེར་བ་ཡིན་ན། ད་དེ་ཆོས་ཉིད་རེད་ཤག་རང་། ཕན་པ་ཞིག་བྱས་ན་རང་ལ་ཕན་པ་ཕན་ཐོགས་ཡོང་བསྡད་པ། གནོད་པ་ཞིག་བྱས་ན་རང་ལ་གནོད་ཡག་ཡོང་བསྡད། རང་ལ་གནོད་བསྡད་ཡག་ཅིག་ད་འདི་ད་གིན་ཞུས་པ་ནང་བཞིན་རེད། བཟང་པོ་ད། བྱ་བ་བཟང་པོ་ཞིག་བྱས་ན། རྒྱུ་བཟང་པོ་ཞིག་བསྒྲུབས་ན། འབྲས་བུ་བཟང་པོ་ཞིག་ཡོང་བསྡད་ཡག་དང་། འབྲས་བུ་ངན་པ་ཞིག་བྱས་པ་ཡིན་ན། ག་ས་རྒྱུ་ངན་པ་ཞིག་བྱས་པ་ཡིན་ན་འབྲས་བུ་ངན་པ་ཞིག་ཡོང་བསྡད་ཡག་མདོ་དོན་ཡང་ནི་ཡག་པོ་བྱས་ན་ཡག་པོ་ཡོང་ཡག་དང་སྡུག་པོ་བྱས་ན་སྡུག་པོ་ཡོང་ཡག་ཟེར་ཡག་ཁོ་ཆོས་ཉིད་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་བདག་དང་རང་གི་བདེ་སྡུག་ཟེར་ཡག་དེ། རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་སྐྱེས་པ་རེད། རང་གི་བདེ་སྡུག་དེ་གཞན་གྱི་གྲོགས་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། གཞན་ལ་གཞན་གྱི་རྐྱེན་དང་འབྲེལ་ནས་ཨ་ནི་རང་གི་བདེ་སྡུག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་འབྲས་བུ་རང་གི་བདེ་སྡུག་དེ་རང་རང་གི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་སྐྱེས་པ་རེད་མ་གཏོགས། འབྲས་བུ་བདེ་སྡུག་ཟེར་ཡ་དེ་རྒྱུ་མེད་རྐྱེན་མེད་ལས་གློ་བུར་དུ་བྱུང་བ་ཡང་མ་རེད། དེ་དང་བདེ་སྡུག་བྱེད་པ་པོ་གཞན་ཞིག་གིས་བདེ་སྡུག་བྱས་པ་ཡང་མ་རེད། རང་རང་གི་དང་མཐུན་པའི་རྒྱུ་རྐྱེན་ཙམ་ལ་བརྟེན་ནས་འབྲས་བུ་བདེ་སྡུག་ཡོང་བསྡད་ཡ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས། རྒྱུ་དང་ང་རང་ཚོ་ལ་ཕན་གནོད་ཡོད་བསྡད་པ། ང་རང་ཚོ་དོན་དུ་གཉེར་ཡ་གི་དང་ཅིག་བདེ་སྐྱིད་ཟེར་ཡ་དེ་དང་། མདོར་ན་དཔེར་ན་ང་རང་ཚོ་མི་ཚེ་རིང་པོ་སྡོད་ཡ། ཅིག་མི་ཚེ་སྐྱིད་པོ་ཡོང་ཡ། དང་གཟུགས་པོ་བདེ་པོ་ཡོང་ཡ། ཅིག་ལམ་འགྲོ་ཆེན་པོ་ཡོང་ཡ། འདི་ཚོ་ཚུན་ཆད་ཚང་མ་ལོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཡ་ཅིག་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་ཡོང་བ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྟེན་འབྱུང་གི་ལྟ་བ། ད་ང་རང་ཚོ་ལ་ད་ཅིག་ཕན་གནོད་འདྲེན་མཁན་གྱི་ཅིག་བདེ་བ་དང་སྡུག་བསྔལ་གྱིས་མཚོན་པའི། འགྱུར་བའི་ཆོས་ཅན་གྱི་དངོས་པོའི་ཆོས་འདི་ཚང་མ་ལ་རྒྱུ་རྐྱེན་ཙམ་ལ་བརྟེན་ནས་སྐྱེས་པ་ཅིག་རེད། རྒྱུ་རྐྱེན་ཙམ་ལ་བརྟེན་ནས་བྱུང་བ་ཅིག་རེད་བསམ་ནས་དེ་འདྲའི་གི་ད་ལྟ་ཚུལ་ཞིག་དེ་འདྲའི་གི་ད་ངེས་པ་ཟེར་ནས་མི་འདུག་དེ་འདྲའི་འདྲ་བོའི་ད་རྣམ་གཞག་ད་དེ་ལ་ཡང་རྟེན་འབྱུང་གི་རྣམ་གཞག་གསུང་གི་ཡོད་རེད། ད་དེ་འདྲའི་འདྲ་བོ་ད་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་ཡོང་བ་ཅིག་པ་ཤེས་པ་བྱས་ནས་དེ་འདྲའི་ཅིག་ལ་ཡང་སོ་སོས་ཡིད་ཆེས་བྱས་དེ་འདྲ་ཞིག་ཡིན་པ་ལ་ཡང་ལྟ་ཡག་ཅིག་འདུག་ག་དེ་ལ་ཡང་རྟེན་འབྱུང་གི་ལྟ་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནང་པ་སངས་རྒྱས་པའི་ད་སྤྱོད་པ་འཚེ་བ་མི་བྱེད་པ་དང་ལྟ་བ་དེ་རྟེན་འབྱུང་གི་ལྟ་བ་རེད་ཟེར་ནས་ངས་ནམ་རྒྱུན་བཤད་བསྡད་ཡོད། ཤེས་སོང་ཨ། དེ་བཞིན་ངེས་པ་བྱས། ད་ལྟ་ནང་པ་སངས་རྒྱས་པའི་ཆོས་ཟེར་ན་ག་རེ་ཟེར་འདུག་ན་ཨེ་ནོ། ལྟ་བ་རྟེན་འབྱུང་གི་ལྟ་བ། སྤྱོད་པ་འཚེ་བ་མི་བྱེད་པ། དེའི་རྟེན་འབྱུང་ཟེར་ཡ་དེ་སྟོང་ཉིད་ཕྲ་མོའི་སྐད་ཆ་རྟེན་འབྱུང་དེ་མ་རེད། ད་ལྟ་རྟེན་འབྱུང་ཟེར་ཡ་དེ་ད་རྒྱུ་རྐྱེན་འཇིག་རྟེན་བཀོད་པ་པོ་འདྲ་པོ་རྒྱུ་མེད་ལས་བྱུང་བ་ཡིན་མིན་པ། འཇིག་རྟེན་བཀོད་པ་པོ་རུ་གཅིག་གི་མི་མཐུན་པའི་རྒྱུ་ལས་བྱུང་བ་ཡིན་མ་ཡིན་པ། གང་ལྟར་ཅིག་མཐུན་པའི་རྒྱུ་རྐྱེན་རང་རང་ལ་མཐུན་པའི་རྒྱུ་རྐྱེན་ཙམ་ལ་བརྟེན་ནས་ཨེ་ནི། རྒྱུ་དང་འབྲས་བུའི་རྟེན་འབྲེལ་བསླུ་བ་མེད་པ། འོ་དེ་འདྲ་ཞིག་གི་ད་རྟེན་འབྱུང་གི་ལྟ་བ་ཟེར། ད་དེ་ད་ཨེ་ནི། རྟེན་འབྱུང་གི་ལྟ་བ་དེའི་ཐོག་ནས་ཨེ་ནི་སྤྱོད་པ་འཚེ་བ་མི་བྱེད་པ་དེའི་ཐོག་ནས་ད་བསྒྲུབ་བྱ་ག་འདྲ་ཞིག་སྒྲུབ་དགོས་རེད་ཟེར་ན་ཨེ་ནི་ད་གིན་ཏོག་ཙམ་ཟབ་ཏུ་འགྲོ་ཡ། གནས་སྐབས་མངོན་མཐོ་སྒྲུབ་ཡ། མཐར་ཐུག་ངེས་ལེགས་སྒྲུབ་ཡ། ངེས་ལེགས་ལ་ཡང་མཐར་ཐུག་ད་གཉིས་ཕྱེ་ནས་མཐར་ཐུག་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ད་ངེས་ལེགས་བྱང་ཆུབ་ཆེན་པོའི་གོ་འཕང་སྒྲུབ་ཡ་ཟེར་ནས་འོ་འདུག་སེ་ཡིན་པ་རེད། ད་དེ་ལྟ་བུའི་ཆོས་ཚུལ་འདི་རིགས་ཨེ་ནི་དབུ་མ་རིན་ཆེན་ཕྲེང་བའི་སྐབས་ནས་མར་ད་རིམ་པས་བྱས་ནས་མར་བསྟན་ཡོད་རེད། ད་སྔོན་ལ་ཆོས་ཚུལ་དང་པོ་དེ་བཞག་ཡིན་པ། སྔོན་ལ་གཅིག་བྲོས་ཀྱི་ཡིན། ཨེ་ནི་ཁྱེད་རང་ཚོ་མར་སངས་བྱས། གཅིན་པ་བཏང་ག་འགྲོ་དགོས་ཡོད་ན་མར་སངས་བྱས་མར་ཕྱིན། དེ་འགྲོ་དགོས་མེད་ན་ད་ག་བསྡད། ཨེ་ནི་དེའི་གཞུག་དེ་ག་བྱ་ཆོག་མ་རེད། བྱ་ཆོག་རེད་པ། ཨེ་ནི་དེའི་གཞུག་ག་བྱ། མང་བྱ། ད་དེ་ནས་ཨེ་ནི་ཨ་ད་མར་བཤད་ཡག་གི་གཞུང་འདི་ཨེ་ནི་ང་རང་ཚོས་ད་ཅིག་བོད་ལ་ཡ་ཨེ་ནི་རྒྱ་གར་ནས་བསྒྱུར་བྱས་པའི་དཔེ་ཆ་བཀའ་འགྱུར་དང་བསྟན་འགྱུར་ཟེར་ནས་ཡོད་བསྡད་པའི་ནང་ལོགས་ནས་དེ་ཨེ་ནི་བསྟན་འགྱུར་གྱི་ནང་ཡིན་པ་རེད། ད་བསྟན་འགྱུར་གྱི་ནང་ལོགས་ལ་ཡ་ཨེ་ནི། དེ་དང་གཅིག་ད་ཅིག་གཏམ་ཚོགས་གྲས་ལ་ཡིན་ཞུ་གི་མེད་འགྲོ། ཡང་ཅིག་ག་འདྲ་ཡིན་ཡིན། ཡང་ན་གཏམ་ཚོགས་གྲས་ལ་སླེབས་ཀྱི་མེད་འགྲོ། ཡང་ན་ཡིན་ནི་གང་ས་དེ་ཅི་ཟེར་བ་ན་ཨེ་ནི་རང་འཁོར་ལོ་བར་པའི་ཨེ་ནི་འོ་དགོངས་འགྲེལ་གྱི་གྲས། དེ་ཡང་ཨེ་ནི་དབུ་མ་རིགས་ཚོགས་དྲུག་ཟེར་ཡོད་པའི་ནང་གི་ད་འོ་དབུ་མ་རིན་ཆེན་ཕྲེང་བ་ཟེར། ཨེ་ནི་རྒྱལ་པོ་ལ་གདམས་པ་དབུ་མ་རིན་ཆེན་ཕྲེང་བ་ཟེར་ད་དེ་འོ་གཞུང་འདི་བྱས་ནས། ད་གཞུང་འདི་མཛད་པ་པོ་དེ་ཨེ་ནི་བསྟན་པ་འདི་ལ་བསྟན་པ་གཉིས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ཅིག་རྒྱལ་བའི་བསྟན་པ་ལ་ཡང་དེ་དང་ཨེ་ནི་ཅིག་གི་མཛད་རྗེས་ཧ་ཅང་གི་བོད་ཀྱི་ཆེན་པོ། ལྷག་པར་ཡིན་ན་ཟབ་མོ་དབུ་མའི་ལྟ་བ། ད་ག་ནང་བཞིན་གྱི་ཡིན་ན་གསང་སྔགས་ཀྱི་སྐོར། ལྷག་པར་དུ་ཡིན་ནི་དུས་ཀྱི་རྒྱལ་པོ་དཔལ་གསང་བ་འདུས་པའི་སྐོར་ལ་ཡང་ཨེ་ནི་ག་ཤོག་རུ་བོད་ཀྱི་དམིགས་བསལ་གྱི་བོད་ག་འདྲ་ཡིན་ནི་ཅིག་བསྟན་པ་ལ་བོད་ཀྱི་ད་བྱ་བ་མཛད་པའི་ད་སྐྱེས་མཆོག་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ཡ། འོ་ད་ཡིན་ནི་དེ་ཡིན་མཛད་བྱས་པའི་གཞུང་ཞིག་ཡིན་པ་རེད། ར་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ནས་ཨེ་ནི། ར་ར་སྐྱེས་མཆོག་བསམ་གྱིས་མི་ཁྱབ་པ་དང་། གང་འདྲ་ཞིག་རྒྱ་གར་ལྷོ་ཕྱོགས་ཀྱི་ཡུལ་ནས་འཁྲུངས་པ་ཅིག་ད་དེ་འདྲ་ཞིག་ཡིན་པ་རེད། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པ། དེ་དག་ཡིན་ནི་ཅིག་ནང་དོན་རིག་པ་གཙོ་བོར་གྱུར་པའི་ཅིག་གསོ་བ་རིག་པ་རེད། ཨ་ནི་ཅིག་བཟོ་རིག་པ། དེ་འདྲའི་ཅིག་རིག་གནས་ཀྱི་རྣམ་གྲངས་མང་པོ་བོད་སྐད་ད་མཁྱེན་མཁན། ཨ་ནི་མཐར་བའི་གྲུབ་པའི་གོ་འཕང་དེ་དག་པའི་མཐོན་པོར་གཤེགས་ནས། ཨ་ནི་གང་འདྲ་བའི་སྐུ་ཚེ་དེ་ལ་ཡང་ནི་ཟུང་འཇུག་གི་གོ་འཕང་བརྙེས་པ། ཡང་དེ་འདྲའི་གི་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ་རེད་ད། ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་དེ་དག་ཡིན་ནི་ཅིག་ར་བའི་གང་འདྲ་ཡིན་ནི་པའི་མཁས་གྲུབ་པའི་ཕལ་མོ་ཆེ་ཨ་ནི་པའི་མགོན་པོ་ཀླུ་སྒྲུབ་ཟེར་དུས་ཙ་ནི་པའི་གཙུག་ཏུ་བཀུར་ཡག་ཅིག་གི་སྟོན་པ་གཉིས་པ་ནང་བཞིན་གྱི་ད་གཙུག་ཏུ་བཀུར་ཡག་ཅིག་འདུག་ཟེར་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཐམས་ཅད་ལོག་གི་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་དུས་ཙ་ནི་པའི་ཚང་མས་ཨ་ནི་དེ་དག་པའི་མེས་པོ་འདྲ་བོ་སྤྱི་མེས་འདྲ་བོ་ཅིག་ལ་ཡ་ད་ངོས་འཛིན་ཡག་ཅིག་ད་གང་སྐྱེས་མཆོག་དེ་བསམ་གྱིས་མི་ཁྱབ་པ་འོ་ད་དེའི་མཛད་པ་ཡིན་པ་རེད། ཨ་ནི། ད་འདི་ཡིན་ནི་གཞུང་འདི་ཡོང་རེད། ད་འདི་ཡིན་ནི། རྩ་བ་དང་དངོས་ནི་རྒྱ་གར་ནས་མི་སྟོན་པ་ཉིད་ཀྱི་བུ་གའི་ད་ག་ཤོག་རེད་བུ་གའི། ཨ་ནི་མདོ་རྒྱུད་ཀྱི་ཅིག་བཀའ་དེ་ཚོ་གྲས་རེད། ད་ག་ནང་བཞིན་གྱི་ནི་དེའི་དགོངས་འགྲེལ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཚོན་པའི་གང་ལྟར་ཅིག་གིས་ཨ་ནི་རྒྱ་གར་གྱི་བོད་ཀྱི་འཕགས་ཡུལ་གྱི་སློབ་དཔོན་ཆེན་པོ་ཚོས་མཛད་བཞག་པའི་དགོངས་འགྲེལ་དེ་ཚོ་གྲས་དེ་ལ་དེའི་ཚེ་དེའི་དུས་ནས་མ་ཅིག་ཨ་ནི་ཅིག་ལུང་གི་བརྒྱུད་པ་དང་ཡང་ཅིག་ཁྲིད་ཀྱི་བརྒྱུད་པ་བྱས་ནས་དེ་འདྲ་ཡིན་ན་ཟུར་གསལ་ཞིག་ཡོད་མེད་ཅང་མི་ཤེས་པས་གང་ལྟར་མི་སྟོན་པ་རེད། ད་ག་ནང་བཞིན་གྱི་ཅིག་པཎ་གྲུབ་ཚོས་ཁ་ཐུག་ཁ་ཐུག་ལ་མར་ཅིག་གསུངས། དེའི་མར་གསུངས་པའི་གསུང་སྒྲོས་ཀྱི་རྒྱུན་ཁོ་ཨ་ནི་གཅིག་ནས་གཅིག་ཏུ་མར་བརྒྱུད་བྱས་ཨ་ནི་འདུག་སེ་མར་ཡོང་བསྡད་མཁན་ཅིག་ཨ་ནི་དུས་ཕྱིས་སུ་ག་ལེ་ག་ལེ་ལ་ཡ་ཨ་ནི་ཅིག་ཁྲིད་ལུང་གི་རྒྱུན་ཡོད་བསྡད་མཁན་གྱི་ཡང་ཁྱོད་ཚོ་སྡེ་ཚན་རུ་གཅིག་དང་ཨ་ནི་ལུང་རྐྱང་གི་སྡེ་ཚན་རུ་གཅིག་བྱས་ནས་འོ་འདུག་བྱས་ནས་ད་རྒྱ་གར་ནས་འདུག་དར་ཡིན་ན་བོད་ནས་དར་ཡིན་ན་ཅང་མི་ཤེས། འོ་འདུག་བྱས་ནས་ད་གང་ལྟར་ཅིག་ལུང་རྐྱང་གི་བརྒྱུད་པ་དང་ཨ་ནི་ཁྲིད་རྒྱུན་ཡོད་བསྡད་པའི་ད་བཤད་ལུང་གི་བརྒྱུད་པ། ད་བཤད་ལུང་སོགས་རེད། ཁྲིད་ལུང་སོགས་རེད། ད་འདུག་ཟེར་ནས་ཡོད་པ་རེད། རེད་བ། ད་འདི་ཨ་ནི་གང་ལྟར་ལུང་གི་སྟེང་ནས་ཨ་ནི་བཤད་པ་བྱས་ནས་མ་ད་བཤད་ལུང་། བཤད་ལུང་ཟེར་ནས་འགྲིག་གི། ཁྲིད་ལུང་ཟེར་ནས་འགྲིག་གི། ད་འདུག་ཟེར་ནས་དེ་འདྲ་ཞིག་གི་ཁྲིད་རྒྱུན་རེད། ངས་དེ་ཞུ་ས་དེ་གསེར་ཀོང་མཚན་ཞབས་རིན་པོ་ཆེ་དམ་པ་དེའི་དྲུང་ནས་ཞུས་ཡིན། རིན་པོ་ཆེ་གི་གསན་ས་དེ་མཚོ་སྣ་དགོན་རྩེ་རིན་པོ་ཆེ་སྐུ་མདུན་ནས་གསན་པ་རེད། རིགས་ཚོགས་དྲུག་པ་ལ། མཚོ་སྣ་དགོན་རྩེ་རིན་པོ་ཆེ་སྐུ་མདུན་ནས་རིགས་ཚོགས་དྲུག་པ་གསན་ཡག་ཅིག་དང་། ཡང་ཕལ་ཆེར་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་ངས་རྩ་བ་ཤེས་རབ་སྒོ་ནས་མར་ཏོག་ཙམ་ཞུས་ཡིན། ཁུ་ནུ་རིན་པོ་ཆེའི་དབུ་མ་རིན་ཆེན་ཕྲེང་བའི་གསན་རྒྱུན་དེ་མེད་པའི་བཟོ་ཞིག་འདུག་ད་གང་ལྟར་ཡིན་ནའི་རིན་ཆེན་ཕྲེང་བའི་ད་རྒྱུན་འདི་ངས་གསེར་ཀོང་རིན་པོ་ཆེ་སྐུ་མདུན་དང་གསེར་ཀོང་རིན་པོ་ཆེ་གི་ཨ་ནི་མཚོ་སྣ་དགོན་རྩེ་རིན་པོ་ཆེ་སྐུ་མདུན་ནས་གསན་བྱས་འདུག་ཟེར་རེད། ད་བྱས་ན། དེ་འདྲ་རེད་པས། ད་གཞུང་འདི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དངོས་སུ་ཨ་ནི་ཅིག་ད་ག་སོགས་རེད་པས། མགོན་པོ་ཀླུ་སྒྲུབ་དང་ཐུགས་ཞེ་དྲག་གི་ཕ་གིའི་ནང་གཙང་མ་གནང་ཡག་ཅིག་གི་རྒྱལ་པོ་བདེ་སྤྱོད་ཟེར་ཡག་ཅིག་ཨ་ནི་དེ་ལ་ཡང་མ་ད་ཅིག་རྒྱལ་པོ་དེ་ལ་མ་དངོས་སུ་དེ་ལ་གདམས་པ་གནང་ཡིན་པ་རེད། དེ་ལ་ཡང་ད་བསླབ་བྱའི་ཚུལ་དུ་མར་བསྐྱོན་ནས་ཡིན་ནའི་ད་ད་ག་གཞུང་ནང་གསུངས་པ་ནང་བཞིན་རེད། དངོས་སུ་ད་བསྐུལ་བ་པོ་ཡིན་ནའི་འདྲ་འདུག་གང་ལྟར་ཅིག་གདམ་ས་དེ་རྒྱལ་པོ་དེ་རེད། དེ་ཡིན་ན་ཡང་ད་དེས་མཚོན་པའི་ད་གང་ལྟར་ཡིན་ནའི་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་མཁན་གང་ལྟར་ཡིན་ནའི་ཅིག་ང་རང་ཚང་མ་ལོག་ལ་ང་རང་ཚོ་ཐེ་བའི་ད་ཚང་མ་ལོག་ལ་ཕ་གིའི་གདམས་པ་གནང་བཞག་པ་ཅིག་ཆགས་བསྡད་ཀྱི་རེད་པ། ད་དེ་འདྲ་ཡིན་པ་རེད། ད་བྱས་ན་འདི་འདྲ་བའི་ད་གཞུང་འདི་བཤད་རྒྱུན་མདོར་བསྡུས་ཙམ་འདུག་པ། སྐབས་སུ་བབ་པ་ལ་ད་དང་པོ། ལུང་འདི་ཡང་གསན་པར་ཞུ། རྒྱལ་པོ་ལ་གཏམ་བྱ་བ་རིན་པོ་ཆེ་ཕྲེང་བ་ཞེས་བྱ་བ་བཞུགས་སོ། རྒྱ་གར་སྐད་དུ་རཱཛ་པ་རི་ཀ་ཐ་རཏྣ་མ་ལ། ད་འདི་བོད་སྐད་དུ་བསྒྱུར་ན། ཨེ་ནི་རྒྱལ་པོ་ལ་གཏམ་བྱ་བ་རིན་པོ་ཆེ་ཕྲེང་བ་ཞེས། ད་འདི་བསྟན་བཅོས་ཀྱི་མཚན་བྱས། ཨེ་ནི་འདི་ནས་བསྒྱུར་བྱ་ཡིན་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་དེ་ནས་ཨེ་ནི་གཞུང་དངོས། ད་ལྟ་གཞུང་དངོས་ཀྱི་ཨེ་ནི་གང་ལྟར་ཐོག་མ་ཨེ་ནི་གང་ཟག་དེ་མཆོད་བརྗོད་བྱས་ཏེ། ད་མཆོད་བརྗོད་ལ་ཡང་ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཟེར་ནས། ད་ཐམས་ཅད་མཁྱེན་པ་སངས་རྒྱས་བཅོམ་ལྡན་འདས། ཨེ་ནི་བསྟན་པའི་བདག་པོ་དེ་ལ་ཡང་ཨེ་ནི་ཕྱག་འཚལ་བ་ཡིན་པ་རེད། དེ་ཡིན་ནི་རང་སྟོན་པ་གང་གིས་ཨེ་ནི་ཡོན་ཏན་བརྗོད་པའི་ཐོག་ནས་ཨེ་ནི་ཡིད་ཀྱིས་ད་གང་ལྟར་དེ་རིང་རེ་བའི་ནི་ཡོན་ཏན་དྲན། ཨེ་ནི་ཡོན་ཏན་བརྗོད་པའི་ངག་གི་ངག་དང་བཅས་ཏེ་ད། ཨེ་ནི་གང་ལྟར་ཅིག་ལུས་ཀྱིས་གུས་པས་བཏུད་ཡོང་དུས། ཨེ་ནི་ལུས་ངག་ཡིད་གསུམ་ཀའི་ད་ཕྱག་འཚལ་བ་བྱས་ནས་ད་དེ་ལ། ཨེ་ནི་ཉེས་པ་ཀུན་ལས་རྣམ་གྲོལ་ཞིང་ཟེར་ནས། ད་སྟོན་པའི་ཡོན་ཏན་ག་འདྲ་ཞིག་རེད་ལབ་པ་ཡིན་ན། ད་ཅིག་སྤང་བྱའི་རིགས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ང་རང་ཚོས་ཅིག་ད་ཅིག་སེམས་ཅན་གྱི་སེམས་རྒྱུད་ལ་ཡོད་བསྡད་པའི་ཨེ་ནི་ཅིག་ཉོན་མོངས་པ་དང་དེས་བཞག་པའི་བག་ཆགས་ཟེར་ཡག་གི་འོ་ཅིག་ཉེས་སྐྱོན་འདི་ཚོ་ཚང་མ་ལོག་ཨེ་ནི་གཉེན་པོ་བསྟེན་ནས་ད་ཨེ་ནི། ཤེས་རྒྱུད་ཤེས་པའི་རྒྱུན་སྐད་ཅིག་སྔ་མ་ལ་ཡང་ཨེ་ནི་སྤང་བྱ་དང་བཅས་བཞིན་པ་དེ་གཉེན་པོའི་སྟོབས་ཀྱིས་ཨེ་ནི་སྐད་ཅིག་གཉིས་པ་ལ་ཡང་ཨེ་ནི་སྤང་བྱ་དེ་དང་བྲལ་བའི་ཁྱད་པར་དང་ལྡན་བསྡད་པ། ད་དེ་འདྲ་བའི་ནི་གང་ལྟར་ཡིན་ནི། ད་ཅིག་སྤངས་པའི་ཡོན་ཏན་སོགས་ཡིན་པ་རེད། གཉེན་པོ་བསྟེན་ནས་སྤང་བྱ་ཟད་པའི་སྤང་བྱ་བཅོམ་སྟེ། སྤང་བྱ་ཆོས་ཀྱི་དབྱིངས་སུ་ཉེ་བར་ཞི་བའི་བྲལ་བའི་ཁྱད་པར་དང་ལྡན་པའི་ད་ཡོན་ཏན་སྤངས་པའི་ཡོན་ཏན་ཟེར། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། ཨ་ནི། སྒྲིབ་བྱེད་ཀྱི་རང་སྤང་བྱ་ལས་གྲོལ་ན། ཨ་ནི་གང་ལྟར་པའི་ཤེས་བྱ་མཐའ་དག་པའི་མཁྱེན་ཡག་གི་ཨ་ནི་པའི་མཁྱེན་པ། ད་མདོར་ན་པའི་ཇི་ལྟ་བ་དང་ཇི་སྙེད་པ། རང་པའི་ཅིག་ཅར་དུ་པའི་གཟིགས་ཡག་གི་ད་མཁྱེན་པ་མཐར་ཐུག་པ་མངའ་བའི་ད་ཡོན་ཏན་རེ་བའི་མཁྱེན་པའི་ཡོན་ཏན། གཙོ་བོ་མཁྱེན་པའི་ཡོན་ཏན་རེད། ད་མི་འགྲོ་ཨ། ད་མཁྱེན་པའི་ཡོན་ཏན་རེད། གཞན་ཡང་ནི་ཅིག་བརྩེ་བའི་ཡོན་ཏན་དང་ནུས་པའི་ཡོན་ཏན་ལ་སོགས་པ་དེ་འདྲ་འདུག་པས་ད་ཡོན་ཏན་ཀུན་གྱིས་བརྒྱན་པ། ད་སེམས་ཅན་ཀུན་གྱི་གཉེན་གཅིག་པུ། དེ་འདྲའི་འབྲས་བུ་དང་། རང་སྤངས་རྟོགས་ཀྱི་ཡོན་ཏན་སྤྱི་དང་། ལྷག་པར་ཡིན་ནི་ཐུགས་རྗེ་ཆེན་པོའི་ཡོན་ཏན་འདི་ནི་གཙོ་བོ་རེད། སངས་རྒྱས་ཀྱི་ཡོན་ཏན་གཙོ་བོ་བྱས་ནས། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དེ་ཡང་ཐུགས་རྗེ་ཆེན་པོའི་དབང་ལས་ཨེ་ནི་ཚོགས་གཉིས་ལ་བསླབས་ནས་རྣམ་མཁྱེན་སྒྲུབ་ཡག་འོ་སོང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་རང་ཞིག་ལམ་ལ་ཡར་དེ་ཐོག་མཐའ་བར་གསུམ་ལ་ཨེ་ནི་སྙིང་རྗེ་ཆེན་པོ་རྩ་བར་གྱུར་པའི་ཕན་པའི་བསམ་པ་ཟེར་ཡག་དེ་ཨེ་ནི་ལམ་གྱི་སྲོག་དང་ལམ་གྱི་སྲོག་དམ་པ་བྱས་ནས་ངོ་མཐར་མངོན་པར་རྫོགས་པར་སངས་རྒྱས་ནས་ཀྱང་སྐུ་གསུང་ཐུགས་ཀྱི་ཡོན་ཏན་པའི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་མངའ་བསྡད་ཡག་དེ་ཚང་མ་ལོག་ཐུགས་རྗེ་ཆེན་པོ་དེའི་དབང་ལས་གྲུབ་པ་ཡིན་དུས་ཙང་ནས་ཡོན་ཏན་གཙོ་བོ་དེ་ཐུགས་རྗེ་ཆེན་པོ་དེ་ཡིན་ས་རེད། ད་བརྩེ་བའི་ཡོན་ཏན་དེ་ཡིན་ས་རེད། ལ་དེ་འདྲས་རྩ་བ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཟེར། ནུས་པའི་ཡོན་ཏན་ཁོ་རང་གི་རྒྱུད་ཀྱི་རང་ཡིན་ནི་རང་ལ་སྤང་བྱ། རང་ལ་སྤང་བྱ་པའི་བག་ཆགས་དང་བཅས་པ་ཁོ་གིས་སྤང་ཡག་གི་པའི་ནུས་པ་མཐར་ཐུག་པ་དང་རྫོགས་པ་རེད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་གང་ལྟར་པའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་གང་ལྟར་པའི་ཉོན་མོངས་པ་བག་ཆགས་དང་བཅས་པ་སྦྱང་ཡག་གི་རྐྱེན་དང་འཕྲད་ན་དང་། སེམས་ཅན་ཁོ་རང་ཚོའི་ངོས་ནས་གང་ལྟར་ཅིག་རྐྱེན་དང་འཕྲད་ནས་འདི་བྱུང་པ་ཡིན་ན། སངས་རྒྱས་ཁོ་རང་གི་ངོས་ནས་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཐུགས་བསྐྱེད་པ་རེད་ལ། ཐུགས་བསྐྱེད་པ་ནང་བཞིན་གྱི་གཞན་དོན་མཐར་ཐུག་པ་སྒྲུབ་ཐུབ་ཡག་གི་ནུས་པ་ཆ་ཚང་ཞིག་ད་སྒྲུབ་བསྡད་པ་ཡིན་དུས་ཙང་ནས་དེ་རིང་འདྲ་པོ་དེ་ད་ག་སོགས་རེད། ནུས་པའི་ཡོན་ཏན་གཙོ་བོ་ཡིན་ས་རེད། མདོར་ན་འཕྲིན་ལས་ཉེར་བདུན་གྱི་སྒོ་ནས་ད་གཞན་དོན་སྒྲུབ་ཡག་གསུངས་པ་ཡིན་དུས་ཙང་ནས་འཕྲིན་ལས་ཉེར་བདུན་དེ་ནི་འདོད་ད་ག་ད་ཡིན་ནི་ཞེས་ནུས་པའི་ཡོན་ཏན་དེ་ཡོང་བ་ལ་ཡང་ད་གཞན་དོན་སྒྲུབ་ནུས་པ་ཞིག་ཡོང་བ་ལ་ཡང་ད་ཅིག་གཞན་དོན་ཇི་མ་ཇི་བཞིན་མཁྱེན་པ་ཅིག་སྒྲུབ་སྟངས་མཁྱེན་སྒྲུབ་ཚུལ་མཁྱེན་པ་ཅིག་དགོས་ཀྱི་ཡོད་རེད་ལ། གང་ལྟར་ཡིན་ནི་ཅིག་ཡུལ་དེ་དང་དེ་ལ་ཡང་དོན་དུ་འགྱུར་མ་འགྱུར། དེ་དང་ཅིག་གནས་སྐབས་དང་མཐར་ཐུག་གི་སེམས་ཅན་ཁོ་རའི་ཁམས་དང་མོས་པ་དབང་པོ་སྨིན་མ་སྨིན་དེ་ཚོ་ཚང་མ་ལ་མཁྱེན་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ནི་མཁྱེན་པའི་ཡོན་ཏན་མཐར་ཐུག་པ་མངའ་བ་དེ་མ་བྱུང་ན་ནུས་པའི་ཡོན་ཏན་མཐར་ཐུག་པ་དེ་རྫོགས་ཐུབ་ཡ་ཅིག་མེད་པ་རེད། དེ་འདྲའི་འབྲས་བུའི་མཁྱེན་པ་དང་ནུས་པའི་ཡོན་ཏན་དེ་འདྲ་ཞིག་ཡོང་བ་ལ་ཡང་གཙོ་བོ་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས། དེ་ལྟར་ཨེ་ནི་དེ་ཚེ་བྱང་ཆུབ་སེམས་དཔའི་ཚོགས་གཉིས་ཀྱི་སྤྱོད་པ་མཐའ་ཡས་པ་ཡོངས་སུ་རྫོགས་པ་ཞིག་མ་བྱུང་ན་དེ་ནི་རེད་པས་ད། ཡོན་ཏན་མཚན་པ་མཐར་ཐུག་པ་དང་ནུས་པ་མཐར་ཐུག་པའི་ཡོན་ཏན་དེ་ལྟ་བུ་ཐོབ་ཐུབ་ཡ་ཞིག་མེད་པ་ཡིན་དུས་དེ་ཐམས་ཅད་ཀྱི་རྩ་བ་རུ་དེ་གང་ལྟར་བརྩེ་བའི་ཡོན་ཏན་དེ་ཆགས་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙ་ན་སེམས་ཅན་ཀུན་གྱི་གཉེན་གཅིག་པུ་སོང་བ་རེད། ཐམས་ཅད་མཁྱེན་ལ་ཕྱག་འཚལ། ད་དེ་ལྟ་བུའི་ད་ཡིན་ནི་ཕྱག་འཚལ་བ་སྔོན་དུ་བཏང་ནས། ད་གང་ཕྱག་འཚལ་ནས་བྱ་བ་གང་བྱེད་ན་ད་གཞུང་བརྩམ་གྱི་ཡིན་ད། ད་འདི་ག་རེ་ཟེར་ན། རྒྱལ་པོ་ཁྱོད་ལ་ཆོས་སྒྲུབ་ཕྱིར། གཅིག་ཏུ་དགེ་བའི་ཆོས་བཤད་དེ། དམ་པའི་ཆོས་ཀྱི་སྣོད་ལ་ནི། ཆོས་འགྲུབ་འགྱུར་ཏེ། ད་གང་ཞིག་ལགས་ཟེར་ནས་ཚིག་ཕྲད་ཟེར་འདུག་ཟེར་ན་ད། གང་གཞུང་ག་རེ་འཆད་ཀྱི་རེད་ལབ་ན། ད་ཨེ་ནི། ད་དངོས་སུ་རྒྱལ་པོ་བདེ་སྤྱོད་རེད། ད་ག་ནང་བཞིན་གྱི་དེས་མཚོན་པའི་ད་ག་ད་ཅིག་སྐལ་ལྡན་གྱི་མ་འོངས་པའི་ཕྱི་རབས་ཀྱི་གདུལ་བྱ་རྣམས་གདུལ་བྱ། ཅིག་ག་ད་ཅིག་ཆོས་སྒྲུབ་པའི་ཨེ་ནི་སྣོད་དུ་ཡོད་བསྡད་པ། དེ་དག་གི་ཨེ་ནི་གནས་སྐབས་དང་མཐར་ཐུག་གི་ཞིག་འདོད་དོན་བདེ་བླག་ཏུ་འགྲུབ་པར་བྱ་བའི་ཕྱིར་ཨེ་ནི་མངོན་མཐོ་སྒྲུབ་པ་ལས་བརྩམས་ཏེ། མངོན་མཐོ་སྒྲུབ་ཚུལ་གྱི་ཆོས་སྐོར་རེད། ད་ག་ནང་བཞིན་གྱི་ཞིག་ངེས་ལེགས་སྒྲུབ་ཡག་རེད། ངེས་ལེགས་ཐམས་ཅད་མཁྱེན་པ་སྒྲུབ་ཡག་གི་ཆོས་སྐོར་འོ་དེ་རྣམས་ཨེ་ནི་མ་གོ་རིམ་བཞིན་དུ་བཞིན་བཤད་ཀྱི་ཡིན་གསུང་ཡག་ཞིག་མེད་འགྲོ། ད་དེ་ལ་འོ་ན་ཆོས་ཨེ་ནི་བཤད་བྱའི་ཆོས་ག་འདྲ་ཞིག་རེད་ཟེར་ན། ད་བཤད་བྱའི་ཆོས་ངོས་བཟུང་བ་དེ། དང་པོར་མངོན་པར་མཐོ་བའི་ཆོས། ཕྱིས་ནི་ངེས་པར་ལེགས་འབྱུང་བའོ་གསུངས་ཏེ། ད་གོ་རིམ་འདི་སྔོན་ལ་ཨེ་ནི་མངོན་མཐོ་སྒྲུབ་དགོས་ཀྱི་རེད་ཟེར་བ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་མངོན་མཐོ་སྒྲུབ་ཚུལ་གྱི་ཆོས་སྐོར་དེ་སྔོན་ལ་ཡོང་དགོས་ཀྱི་རེད། དེ་ཚགས་ཚུད་པ་ཞིག་བྱུང་ནས་མངོན་མཐོའི་ལུས་རྟེན་རྒྱུན་མར་ཐོབ་ཐུབ་ཡག་གི་གཞི་མ་འདྲ་བོ་ཐིང་བ་ཞིག་བྱུང་ན་དེ་ནས་ནི་ངེས་ལེགས་བྱང་ངེས་ལེགས་གོ་འཕང་སྒྲུབ་ཡག་གི་ཨེ་ནི་ལམ་བསླབ་པ་གསུམ་ལ་བསླབ་ཡག་གི་མཚོན་པའི་སྐབས་འདིར་གཙོ་བོ་ཨེ་ནི་སྟོང་ཉིད་རྟོགས་པའི་ལྟ་བ་གཏན་ལ་ཕབ་ཡག་གི་མཚོན་པའི་རེ་འདུན་བྱས་ཏེ་ཨེ་ནི་ཡོང་ཐུབ་ཡག་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་བསྒྲུབ་བྱ། མངོན་མཐོ་ངེས་ལེགས་གཉིས་ལས་མངོན་མཐོ་སྔོན་ལ་སྒྲུབ། ཨེ་ནི་ཕྱིས་ངེས་ལེགས་འབྱུང་དགོས་ཡ་འདུག་སེ་ཡིན་པ་ཡིན་དུས་ཨེ་ནི་ང་རང་ཚོ་མ་ག་ཚོད་གཞུང་མ་གསུང་ཡོང་དུས་སྔོན་ལ་མངོན་མཐོ་སྒྲུབ་ཚུལ་ལས་བརྩམས་ཏེ་གསུང་གི་ཡིན་གསུངས་ཡིན་པ་རེད། གང་ཕྱིར་མངོན་པར་མཐོ་ཐོབ་ནས། རིམ་གྱིས་ངེས་པར་ལེགས་པར་འོང་། མངོན་མཐོ་ཐོབ་ནས་རིམ་གྱིས་ནི་ངེས་ལེགས་སྒྲུབ་དགོས་རེད་གསུངས། འོ་ན་མངོན་མཐོ་དང་ངེས་ལེགས་ཟེར་ཡ་དེ་ག་འདྲ་རེད་ཟེར་ན། དེ་ལ་མངོན་མཐོ་བདེ་བ་སྟེ། ངེས་པར་ལེགས་པ་ཐར་པར་འདོད། མངོན་མཐོ་ནི་ལྷ་མིའི་བདེ་བ། ལ་དྭགས་ལྷ་མིའི་ཕུན་ཚོགས། ཡང་ན་ད་ལྷ་མིའི་བདེ་བ་དང་དེ་བཏང་སྙོམས་ཅི་རིགས། ད་དེ་ལ་ཟེར་གྱི་ཡོད་རེད། དེ་ལ་མངོན་མཐོ་བདེ་བ་སྟེ། ངེས་པར་ལེགས་པ་ཐར་པར་འདོད་གསུངས་སོ། ངེས་ལེགས་ཞེས་པ་དེ་ངེས་པར་ལེགས་པའམ་གཏན་དུ་བདེ་བ། གཏན་དུ་ལེགས་པ། མངོན་མཐོའི་ཕུན་ཚོགས་དེ་ཚོ་བྱས་ཏེ་རེ་ཞིག་དེ་དག་ཅིག་ཨེ་ནི་ཕུན་སུམ་ཚོགས་པ་ཡིད་དུ་འོང་བ་ལྟ་བུ་ཞིག་ཡོད་པ་ཡིན་ན་ཡང་། ཡང་དེ་མཐར་གུད་པའི་མདུན་འགྲོ་ཡ་ཞིག་སོང་བ་ཡིན་དུས་གཏན་དུ་ལེགས་པའམ་ངེས་པར་ལེགས་པ་ཞིག་མེད་པ་བྱས། ད་དེ་འདྲ་ཡིན་པ་ཡིན་དུས་འོ་ད་ཡིན་ངེས་ལེགས་ཟེར་ནས་ཉོན་མོངས་པ་དང་འཁོར་བ་འགྲུབ་ཡག་གི་ད་ག་ད་པའི་སྐྱོན་གཉེན་པོ་བསྟེན་ནས་བཅོམ་པས་ཨེ་ནི་འོ། དེ་འདྲ་རེད་པ་ལས་ད། སྡུག་བསྔལ་ལས་ཡོངས་སུ་ཐར་ཏེ། སྡུག་བསྔལ་ལས་ཡོངས་སུ་ཐར་ཏེ་ཟེར་བ་རེད། ད་ག་ད་གཏན་དུ་བདེ་བ། གཏན་དུ་བདེ་བ། དེ་ཡིས་ནི་ཐར་པར་འདོད་པ་རེད། ངེས་པར་ལེགས་པ་ཐར་པར་འདོད། དེ་ཡི་སྒྲུབ་པ་མདོར་བསྡུ་ན། མདོར་ན་དད་དང་ཤེས་རབ་བོ། ད་མངོན་མཐོ་ངེས་ལེགས་སྒྲུབ་བྱེད་ཀྱི་ཨེ་ནི་ཐབས། མདོར་བསྡུས་ནས་སྡོམ་དུ་བརྗོད་པ་ཡིན་ན་ག་རེ་ཟེར་ལབ་ན། དད་པ་དང་ཤེས་རབ་གཉིས་རེད། དད་པ་དང་ཤེས་རབ་གཉིས་པོ་དེ་ཨེ་ནི་རྨང་གཞི་རུ་འདི་རེད་གསུངས་པ་ཡིན་པས། རྩ་བ་དེ་དད་ཤེས་གཉིས་རེད། དེ་ག་འདྲ་རེད་ཟེར་ལབ་ན། རྒྱུ་མཚན་ནི་དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ད་རྒྱུ་དང་འབྲས་བུའི་དང་ཅིག་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ་ལ་ཡ་ཨེ་ནི་ངེས་ཤེས་ཐོབ་ནས་དེ་ལ་དད་པས་དད་པ་དང་ལྡན་པས་ཨེ་ནི། འབྲས་བུ་སྡུག་བསྔལ་མི་འདོད་པ་ཇི་ཙམ་ཤུགས་ཆེ་བའི་ཚུལ་གྱིས་དེའི་རྒྱུ་དང་ཨེ་ནི་ཅིག་སྡིག་པ་ལས་སྡོམ་ཡག་རེད། ད་ག་ནང་བཞིན་གྱི་ཅིག་མངོན་མཐོའི་ཕུན་ཚོགས་བདེ་སྐྱིད་སྒྲུབ་ཡག་དེ་ཡི་དེ་རྒྱུ་དགེ་བ་ལ་བརྟེན་ནས་ཡོང་དགོས་ཡིན་དུས་ཙང་ནས། དེ་དག་ཅིག་དཀར་པོ་དགེ་བཅུའི་དེ་དག་ཆོས་ལ་བསླབ་ཡག་འོ་དེ་འདྲས་ཀྱི་ཐོག་ནས་ཨེ་ནི་ག་ད་ཅིག་ཡོང་གི་རེད་ཟེར་བ། དད་པ་དང་ལྡན་པ་ཞིག་ཡིན་དུས་ཨེ་ནི་འོ་ཆོས་ལ་བརྟེན་པ་ཡོང་གི་རེད། ཤེས་རབ་ལྡན་ཕྱིར་ཡང་དག་རིག། ཆོས་ཀྱི་རྣམ་དཔྱོད་ཀྱི་ཤེས་རབ་དང་ལྡན་པ། སོ་སོར་རྟོག་པའི་ཤེས་རབ་ཀྱིས་དེ་དག་ཅིག་གནས་ལུགས་དཔྱད་ནས་འོ་དེ་འདྲས་ཀྱི་ཐོག་ནས་ཨེ་ནི་དཔྱད་དོན་དེ་ངེས་ཐུབ་ཡག་ཅིག་ཡོད་པ་ཡིན་པ་ཡིན་ན། དེ་རང་ནི་རྣམ་དཔྱོད་དང་ལྡན་པ་ཅིག་ཡིན་ན་དེ་འདྲ་བའི་ཤེས་རབ་དང་ལྡན་པ་ཡིན་པས། ཨེ་ནི་ཡང་དག་པ་སྟེ། ད་ལྟ་ཆོས་རྣམས་ཀྱི་གནས་ལུགས། གནས་ལུགས་སམ། ཡིན་ཚུལ། ལྟ་བ་ཆོས་ཉིད་ཨེ་ནི་རིག་ཐུབ་པ་ཡོང་གི་རེད། འདི་གཉིས་གཙོ་བོ་ཤེས་རབ་སྟེ། ད་དད་པ་དང་ཤེས་རབ་དེ་གཉིས་ལས་གཙོ་བོ་ ཨ་ནི་བསྒྲུབ་བྱ་ངེས་ལེགས་དེའི་གང་ཟག་ཡིན་དུས་པའི་ཐོབ་བྱ་གཙོ་བོ་དེ་ཡིན་དུས་ཙང་ནས་གང་ལྟར་པའི་དད་ཤེས་སྒྲུབ་བྱེད། སྒྲུབ་བྱེད་དད་ཤེས་གཉིས་ཀྱི་ནང་ནས་ཤེས་རབ་དེ་གཙོ་བོ་རེད། འདི་གཉིས་གཙོ་བོ་ཤེས་རབ་སྟེ། ཡང་ན་འདི་གཉིས་ལས་ནི་ཤེས་རབ་གཙོ། ད་ནི་ངས་ཀློག་ཡག་དེ་ཞེས་པ་དེ་རེད། འདི་གཉིས་གཙོ་བོ་ཤེས་རབ་སྟེ། དེ་ཡི་སྔོན་འགྲོ་དད་པ་ཡིན། དད་པའི་གྲོགས་དང་བཅས་པའི་ཤེས་རབ་བྱུང་ན། ཕལ་ཆེར་རང་སྤྱིར་བཏང་ནས་དཔེར་ན་ཤེས་རབ། མི་འགའ་ཤས་པའི་རིག་པ་སྐྱ་བོ་དང་རིག་པའི་རྣམ་དཔྱོད་ཆེན་པོ་ཡོད་པ་ཡིན་ན་ཡང་ཡང་ཁོ་གཅིག་ཡོད་ཚུལ་ཞིག་ནས་དཔེ་ཆད་འགྲོ་ཡ་དེ་འདྲ་ཡང་ཅིག་ཡོང་ཡ་ཅིག་ཡོང་གི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དད་པ་དང་ཟུང་དུ་འབྲེལ་བའི་ཤེས་རབ་དེ་ཨ་ནི་ཤེས་རབ་དངོས་གནས་སྤུས་དག་པོ་ཅིག་ཡོང་གི་ཡོད་ས་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཡི་སྔོན་འགྲོ་དད་པ་ཡིན། ཁོ་གཉིས་པོ་དེ་གཅིག་གིས་གཅིག་ལ་ཡ། རང་གཅིག་གིས་གཅིག་ལ་རོགས་བྱེད་ཡ་དེ་ཡོང་ས་རེད། ཤེས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་རང་ཅིག་དད་པ་བྱེད་སའི་ཡུལ་ལ་ཡ་དཔྱད་ནས་ག་ཚད་ཀྱི་ཁོ་གིས་དཔྱད་ནས་ངེས་པ་གསལ་དུ་ཕྱིན་པའི་ཚོད་ཀྱིས་དད་པ་དེ་ཤུགས་ཆེ་རུ་ཕྱིན། དེ་ཡང་དད་པ་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་ཡང་ཤེས་རབ་ཀྱི་རྣམ་དཔྱོད་དེ་གོང་དུ་འཕེལ་ཡ་དེ་འདྲ་ཡོང་མེད་འགྲོ། ཡང་ན། ད་དེའི་ཤེས་རབ་ཟེར་ཡ་དེ། བདག་མེད་རྟོགས་པའི་ཤེས་རབ་དང་། རང་དང་གང་དག་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དང་། ཨ་ནི། ལས་འབྲས་ཀྱི་ཚུལ་ལ་དད་པའི་དད་པ་ཡིན་དུས་ཙང་ནས། ཨ་ནི། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ། མཐའ་གཉིས་སེལ་བའི་དབུ་མའི་དོན་ཕྱིན་ཅི་མ་ལོག་པར་ཤེས་པའི་ཤེས་རབ་ཡག་པོ་ཞིག་ཡོང་བ་ལ་ཡ། སྔོན་ལ། རང་ཅིག་གཞི་ཆོས་ཅན། གང་འདྲ་ཅིག་ཐ་སྙད་པའི་ཆོས་འདི་ཡིས་འདི་གང་འདྲ་ཅིག་བློ་ངོར་བའི་འཐད་པོ་བྱས་ནས་འཇོག་ཤེས་པའི་སྟེང་འཇོག་པའི་སྟེང་ནས་ལ། དེའི་ཐ་སྙད་ཀྱི་རྣམ་གཞག་རྣམ་གཞག་འཇོག་ཚུལ་ལ་ཡང་མི་བདེ་བ་མེད་པའི་སྒོ་ནས་ཨེ་ནི་དགག་བྱ་ཕྲ་མོ་ནས་ཁེགས་ཐུབ་པ་ཅིག་བྱུང་ན། ཨེ་ནི་ད་མཐའ་གཉིས་སེལ་བའི་ད་དབུས་ཀྱི་དོན་ངོ་མ་ཞིག་ནི་ངེས་ཐུབ་པ་ཅིག་ཡོང་གི་ཡོད་པ་རེད། དེ་མིན་གྱི་སྟོང་ཕྱོགས་རྐྱང་རྐྱང་གི་ཐོག་ནས་ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་ཅིག་དེ་དག་ཅིག་སྟོང་ཕྱོགས་ནས་གཏན་ལ་ཕབ་པ་གཙོ་བོ་བྱས་ནས་ཕྱིན་པ་ཡིན་ན་སྐབས་རེ་དེ་དག་ཅིག་གང་དག་ཅིག་བློ་ངོ་ལ་ཡ་ཅིག་ཕར་ཅིག་ག་ཕྱོགས་རེད། གང་དག་ཅིག་ཡུལ་སྟོང་པའི་ངོས་ནས་དག་ཅིག་སྟོང་པའི་ངོས་ནས་ངེས་པ་དྲངས་པའི་ཁུལ་བྱས་པ་ཡིན་ན་ཡང་ཁོ་སྟོང་པ་འདི་དག་ཅིག་རང་བཞིན་མེད་པ་དང་རང་བཞིན་མེད་པའི་སྟོང་པ་སྟོང་པའི་གོ་བ་རྣལ་མ་ཅིག་ཡང་མ་བྱུང་བྱས་བྱས་དང་། ཨ་ནི་སྟོང་པའི་གོ་བ་ཐལ་ཆེ་ཡ། དེ་འདྲའི་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར། སྔོན་འགྲོ་རྒྱུ་འབྲས་ཀྱི་ཚུལ་ལ་དད་པའི་དད་པ་དེ་གིས་ཨ་ནི་རྒྱུ་འབྲས་བསླུ་བ་མེད་པ་ལ་ག་ཚད་ཀྱི་ཕ་གི་ངེས་ཤེས་བརྟན་པོ་ཞིག་ཡོད་བསྡད་པའི་ཐོག་ནས་གཞི་རྩ་དེའི་སྟེང་ནས་རྒྱུ་འབྲས་བསླུ་བ་མེད་པ་ཡིན་པ་ཉིད་ཀྱིས་ད་རྒྱུ་དང་རྐྱེན་ལ་ལྟོས་པ་དེ་རྒྱུ་རྐྱེན་གྱི་འབྲེལ་བ་ཡོད་པ་དེ་རྒྱུ་རྐྱེན་ལྟོས་གྲུབ་ཡིན་པ་དེ་ཁོ་ཤེས་ཐུབ་ཡ་ཞིག་དུས་ཙང་ནས་རྒྱུ་རྐྱེན་ལྟོས་གྲུབ་ཀྱི་རྒྱུ་མཚན་དུ་བྱས་ནས་ཨ་ནི་རང་བཞིན་མེད་པར་གྲུབ་ཡོང་དུས་ཙང་ནས་ཁོ་སྤུས་དག་པོ་བྱུང་གི་ཡོད་ས་རེད། ས་འདི་ཉིད་གཙོ་བོ་ཤེས་རབ་ཀྱི་དེ་ཡི་སྔོན་འགྲོ་དད་པ་ཡིན། འདུན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མི་ལྟ། དེ་ནི་དད་པ་ཅན་ཞེས་བྱ། ད་འདི་དད་པ་ཟེར་ཡ་དེ་དད་པ་ཅན་ཟེར་ཡ་འདི་ད་ཕལ་ཆེར་འདི་གོ་ཡ་སོ་སོ་བ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། མདོར་ན་ཡིན་ལུགས་ཤེས་པའི། ཡིན་ལུགས་ད་གནས་ལུགས་ཡིན་ལུགས་རྐྱང་རྐྱང་མ་ཡིན་པ་ད་གང་ལྟར་པའི་ཐ་སྙད་ཀྱི་ཅིག་གང་ལྟར་ཅིག་རྒྱུ་མཚན་ལྡན་པ་རྒྱུ་མཚན་ཡང་དག་པ་དང་ལྡན་པ་དེ་འདྲའི་གི་ཐོག་ནས་ད་རྒྱུ་མཚན་མཐོང་བའི་སྒོ་ནས་ཨ་ནི་དད་པ་ཐོབ་པའི་དད་པ་ཞིག་ཡོད་པ་ཡིན་ན། ད་མདོར་ན་ད་ཅིག་དབང་རྣོན་ཆོས་ཀྱི་རྗེས་འབྲང་། དབང་རྟུལ་དད་པའི་རྗེས་འབྲང་གསུངས་པ་ནང་བཞིན་བྱས་ནས། རྒྱུ་མཚན་མཐོང་བའི་དད་པ་དེ་ད་ཤེས་རབ་ཀྱི་གྲོགས་དང་བཅས་པའི་ད་དད་པ་ཞིག་ཆགས་ཡོང་བ་ཡིན་དུས་དད་པ་དེ་ནང་པའི་དད་པ་གཙོ་བོ་དེ་འདི་ཆགས་ཀྱི་ཡོད་པ་རེད། ད་དད་པ་འདི་ཡོད་ན་གང་ལྟར་ཡིན་ནའི་ཅིག་ཨ་ནི་ཆགས་སྡང་གི་དབང་ལ་དང་ཆགས་སྡང་གི་འདོད་དབང་ལ་མི་གཏོང་བར་རྒྱུ་མཚན་ཡོད་ན་དེ་དང་ཅིག་ཞེན་ཕྱོགས་ཀྱི་གནས་ཚུལ་ཅིག་ན་ཡང་རྒྱུ་མཚན་ལྡན་པ་ཞིག་ན་དེ་ཁས་བླངས། རྒྱུ་མཚན་མི་ལྡན་པ་ཞིག་ན་རང་ཕྱོགས་ཀྱི་གནས་ཚུལ་ཕྱིན་པ་ཡིན་ན་ཡང་དེ་ཕར་དོར་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་འདུན་པས་འགྲོ་བ་ཞེ་སྡང་གིས་འགྲོ་བ་འཇིགས་པས་འགྲོ་བ་རྨོངས་པས་འགྲོ་བ་ཟེར་ཡག་གི་འགྲོ་བ་རྣམ་པ་བཞིའི་ཚུལ་ལས་ཨེ་ནི་རིང་དུ་འཕགས་པ་ཞིག་ཡོང་གི་ཡོད་པ་རེད། དེ་མིན་གྱི་དད་པ་བག་རེ་ཡོད། ལེགས་ཉེས་འབྱེད་པའི་རྣམ་དཔྱོད་མེད་ན་ཨེ་ནི། རང་ཕྱོགས་ཡིན་པ་རྒྱུ་མཚན་དུ་བྱས་ཏེ། ཨེ་ནི། རྒྱུ་མཚན་མེད་ན་ཡང་རྨོངས་དད་བྱས་ནས་འགྲོ་བསྡད་ཡག་འདྲ་པོ། ཅིག་ཞེན་ཕྱོགས་ཡིན་པ་རྒྱུ་མཚན་དུ་བྱས་ཏེ་དེ་ལ་སྡང་ནས་ཞེ་སྡང་ནས་རྒྱུ་མཚན་མཐོང་གིན་མཐོང་གིན་ལས་ཨེ་ནི། སྨྱོན་དགོས་ཡག་རོ་དེ་འདྲའི་སྐོར་དེ་དང་ད་དུང་པའི་ཁས་མི་ལེན་པ་དེ་འདྲ་ཡོང་ཡག་ཡིན་པ་ཙམ་ཡིན་དུས་ཙང་ནས། དེ་དང་། གང་དག་ཅིག་རང་ཕྱོགས་ལ་འདུན་ཞིང་ཆགས་པ་དང་ཞེན་ཕྱོགས་ལ་སྡང་བ་དང་། ཨེ་ནི། ད་ དཔེར་ན། འདུག་འདུག་ཨ། དཔེ་ལ་ཆ་བཞག་ན་ཅིག་ཅིག་སོ་སོའི་རང་ཅིག་སོ་སོའི་གྲུབ་མཐའ་མཐུན་ཕྱོགས་ཡིན་ནའི་རེད། ཅིག་ལུང་པ་མཐུན་ཕྱོགས་ཡིན་ནའི་རེད། དགའ་ཉེ་མཐུན་ཕྱོགས་ཡིན་ནའི་རེད། དེ་འདྲས་ཀྱི་ཐོག་ནས་དེ་འདྲས་ཀྱི་རང་འདོད་ཆགས་ཀྱི་དབང་གིས་ཨེ་ནོ། ཅིག་དེའི་རྨོངས་དད་ལ་བྱས་ནས་དེའི་དཔེ་གཡམ་རྒྱུག་ལ་འགྲོ་བསྡད་ཡག་གི་དེ་ཚོའི་གྲས་དེ་འདུན་པའི་དབང་གིས་འགྲོ། དང་ཨེ་ནི་ཞེ་སྡང་གིས་འགྲོ་བ་ལབ་ན་ཅིག་སོ་སོའི་མ་དགའ་སའི་དེ་དག་ཅིག་ཡུལ་དེའི་ཕྱོགས་ལ་ཡ་དེ་ཡང་དག་པ་བྱིན་པ་ཡིན་ན་ཨོ་ད་དེ་མ་རེད་ཟེར་ནས་གང་ལ་དཔེ་རུ་ཆ་བཞག་ན་ཅིག་རྒྱ་མིའི་ངོས་ཀྱི་ཅིག་ཇི་ལྟར་བྱིན་པ་ཡིན་ན་ཡང་རྒྱུ་མཚན་ལྡན་པ་རུ་ཅིག་ཡོད་པ་ཡིན་ན་ཨོ་ད་དེ་ལས་རྒྱ་མི་རེད་ཟེར་ནས་དཔེ་ཅིག་དཔེ་ཡང་ཕར་ག་སོགས་མཐའ་གཅིག་ཏུ་དཔེ་དོར་ཆུར་ཅིག་བཞག་པ་ཡིན་ན་དེ་ཞེ་སྡང་དབང་གིས་འགྲོ་བ་རེད་པ། ཞེ་སྡང་གིས་འདའ་བ་ཟེར་མི་འགྲོ་བ། ད་འཇིགས་པས་འདའ་བ་ཟེར། ད་ལྟ་རུ་ཆ་བཞག་ན་ཅིག་རྒྱ་མིས་ཆོས་ལ་དད་པ་བྱས་ན་ཨེ་ནི་རྒྱ་མི་གུང་ཁྲན་གྱིས་ཆོས་ལ་དད་པ་བྱས་ན་ཆོས་ཟེར་འདི་སྡུག་ཅག་རེད་པས། ཆོས་ལ་དད་པ་བྱས་ན་ཨེ་ནི་རྦད་དེ་ཅིག་ཀླད་སྐྱོན་ཡོད་རེད་ཟེར་ནས། ཀླད་སྐྱོན་ཡིན་པའི་རྟགས་རེད་ཟེར་ཨ་རུ་ཟེར་ཀླད་སྐྱོན་བྱེད་ཀྱི་རེད་ཟེར་དེ་འདྲས་ཀྱི་ཐོག་ནས་ཅིག་གཏིང་ར་རུ་བསྐུལ་ནས་དེ་འདྲའི་གི་འཇིགས་སྐྲག་གི་འོག་ནས་ཨེ་ནི་ཅིག་ཆོས་བཀོག་ནས་སོང་འཇིགས་སྐྲག་གི་འོག་ནས། རང་ཅིག་ཆོས་ལ་ཅིག་སྐུར་བ་བཏབ་ཡག་སོགས་འདི་གྲས་དེ་འཇིགས་པའི་དབང་གིས་འགྲོ་བ་ཟེར་འདྲ། འདུན་པས་འགྲོ་བ་ཞེ་སྡང་གིས་འགྲོ་བ་འཇིགས་པས་འགྲོ་བ། ད་བླང་དོར་གྱི་གནས་ལ་རྨོངས་པའི་དབང་གིས་ཨེ་ནི་འགྲོ་བ། དེ་འདྲས་ཀྱི་ད་འགྲོ་བ་རྣམ་པ་བཞི་ཟེར་དེ་འདུག་བ། ད་བ་དེ་འདྲ་འདྲ་རུ་ད་དེ་དད་པ་བརྟན་པོ་ཡོད་པ་བྱེད་པ་ཡིན་ན། ཨེ་ནི་དེ་འདྲ་གི་རྒྱུ་མཚན་ཁོ་རང་ཅན་དང་རྒྱུ་མཚན་གང་ལ་ཡོད་པ་དེ་ལ་ཨེ་ནི་ཁས་བླངས་དེའི་རྗེས་སུ་སློབ་ཀྱི་ཡོད་པ་ཡིན་དུས། འདུན་པས་འགྲོ་བ་ཞེ་སྡང་གིས་འགྲོ་བ་འཇིགས་པས་འགྲོ་བ་རྨོངས་པས་འགྲོ་བ། འོ་དེ་ལྟ་བུའི་ད་འགྲོ་བ་རྣམ་པ་བཞིའི་ཚུལ་ལས་ཨེ་ནི་ཡོངས་སུ་འདས་ནས་ད་གང་ལྟར་འགྲོ་བ་རྣམ་པ་བཞིའི་དབང་ལས་ཨེ་ནི་ཆོས་མི་འདའ་བ། མི་འདའ་བར་བྱེད་པ་དེ་ནི་དད་པ་ཅན་ཞེས་བྱ་བ་རེད། དེ་ངེས་པར་ལེགས་པའི་སྣོད་མཆོག་ཡིན། གང་ཞིག་ལུས་ངག་ཡིད་ཀྱི་ལས། ཐམས་ཅད་ལེགས་པར་ཡོངས་བརྟགས་ཏེ། བདག་དང་གཞན་ལ་ཕན་ཤེས་ནས། རྟག་ཏུ་བྱེད་པ་དེ་མཁས་པ། ད་སྐྱེ་བོ་གང་ཞིག་ཨེ་ནི་ལུས་དང་ངག་དང་ཡིད་ཀྱི་དེ་དག་ད་ལས་ཚུལ་མཐའ་དག་པོ་གི་ད། འདྲ་མི་འདྲ་མང་པོ་བྱུང་ཡག་ཡོད་པ་ཡིན་དུས་ཙང་ནས་དེ་ཚོའི་གྲས་ཨེ་ནི་བརྟག་དཔྱད་བཏང་ནས་ཅིག་དེའི་ནང་ནས་ཨེ་ནི་བདག་དང་གཞན་ལ་ཕན་ཐོགས་ཡོད་བསྡད་པ། ཕན་པའི་བདག་ཉིད་ཅན། དེ་དང་ཕན་པའི་དོན་ཆེན་ཡིན་པ་ཡིན་ན་དེ་སྒྲུབ། དེ་བསྒྲུབ་བྱར་ཁས་བླངས། དེ་བླང་བྱ་བྱས། ཨོ་ཅིག་ཨེ་ནི་ཅིག་གནོད་པའི་རང་བཞིན་ཅན་ཡིན་པ་ཡིན་ན་དེ་ནི་དོར་བྱ་ལ་བལྟས། དེ་ལྟ་བུའི་ད་ཕན་ནུས། ཨོ་རང་ཅིག་ཕན་ནུས་ད་གང་ལྟར་ཡིན་ཕུལ་གྱི་རང་བཞིན་དུ་ཕུལ་གྱི་ཤེས་པའི་ཐོག་ནས་ཨེ་ནི་དེ་ནི་འདོད་པའི་ད་རྟག་ཏུ་བྱེད་པ་དེ་ནི་ཨེ་ནི་མཁས་པ་ཤེས་རབ་ཅན་ཟེར་བ་རེད། ད་དེ་ལ་ཐོག་མར་ཡིན་ནི་མངོན་མཐོ་སྒྲུབ་པའི་ཐབས། དེ་དང་ད་ག་རེ་ཡིན་ནི་ཕུལ་གྱི་ལས་རྒྱུ་འབྲས་ཀྱི་འབྲེལ་བ་ལ་ཡང་ཨེ་ནི་ཡིད་ཆེས་ཀྱི་ཐོག་ནས་འོ་དེ་ནི་འདོད་པའི་ད་དད་པས་ཀུན་ནས་བསླངས་ཏེ་ཨེ་ནི་བླང་དོར་བྱེད་ཡ་ག་འདྲ་ཡོད་རེད་ཟེར་ན། མི་བཟོད་པ་དང་རྐུ་བ་དང་། གཞན་གྱི་ཆུང་མ་སྤོང་བ་དང་། ལོག་དང་ཕྲ་མ་རྩུབ་ཉིད་དང་། མ་འབྲེལ་སྨྲ་བ་ཡང་དག་སྡོམ། ཆགས་དང་གནོད་སེམས་མེད་པ་པ། ཉིད་ཀྱི་ལྟ་བ་ཡོངས་སྤོང་བ་གསུངས་ཏེ། འོ་དེ་མི་དགེ་བཅུ་དེ་ངོས་བཟུང་ནས་དེ་སྤོང་བ་དེ་བཤད་པ་ཡིན་པ་རེད། ར་ད། ད་གསོད་པ་དང་། རང་འོ་རེད་ད་གསོད་པ་སྡོམ་ནས་ད་གསོད་པ་སྡོམ་ཡ་ཡིན་པ་ར། མི་གསོད་པ་དང་དང་དེ་ནས་རྐུ་བ་མ་བྱིན་པ་ལེན་པ་སྤོང་བ། ཨེ་ནི་གཞན་གྱི་ཆུང་མ་སྤོང་བ་བྱས་ནས། ཨེ་ནི་ལུས་ཀྱི་རང་མི་དགེ་བ་གསུམ་སྡོམ་པ་བྱས། ད་མདོར་ན་ང་རང་ཚོ་ཕ་གི་ད་ཆེ་བ་ཅིག་མི་བསད་པ་ནས་ཆུང་བ་ཅིག་སྲོག་ཆགས་ཕྲ་མོ་ཚུན་ཆད་གསོད་པའི་དེ་འདྲས་ཀྱི་ད་གསོད་པའི་ལས་དེ་ཨེ་ནི་རང་ཅིག་གི་ལས་ཀ་པའི་རང་ཅིག་བྱ་བ་པའི་ལུས་ཀྱི་བྱ་བ་སྡུག་ཤོས་ཅིག་ཡིན་པ་རེད། གསོད་པའི་བྱ་བ་ཟེར་ཡ་རེད། ག་རེ་ཟེར་ལབ་ན་ཨེ་ནི་སོ་སོའི་ཉམས་མྱོང་གི་ཐོག་ནས་ཨེ་ནི་དཔེར་ན་དཔེ་རུ་བཞག་ནས། ཨ་ནི་ཤེས་དགོས་ཡ་གཅིག་ལ་ཡ། སོ་སོ་ལ་གཅིག་གི་རྩ་བ་ཨ་ནི་རང་གི་སྲོག་དང་གཅིག་རྒྱུ་ནོར་ལོངས་སྤྱོད་གཉེན་ཉེ་དུ་བྱས་ནས་ཡོད་པའི་ནང་ལོགས་ནས་ད་རྩ་ཆེ་ཤོས་དེ་སོ་སོའི་སྲོག་དེ་གཅིག་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཕ་རོལ་པོའི་སྲོག་བཅད་པ་ཡིན་ན་ཨ་ནི་ སོ་སོ་རང་ལ་བས་སྲོག་ཟེར་མཁན་དེ་རྩ་ཆེ་ཤོས་ཤིག་བརྩི་བསྡད་ཡ་ཅིག་ཡིན་པ་ནང་བཞིན་ཕ་རོལ་པོའི་ངོས་ནས་ཡིན་ན་ཡང་སྲོག་ཟེར་མཁན་དེ་ད་རྩ་ཆེ་ཤོས་ཤིག་བརྩི་གི་ཡོད་པ་ཡིན་དུས་རྩ་ཆེ་ཤོས་བརྩི་ཡ་དེ་ལ་གནོད་པ་བསྐྱལ་ན་ད་དེ་གནོད་པའི་ངོ་བོ་རུ་ཚབས་ཆེ་ཤོས་ཤིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་སྲོག་གཅོད་ཟེར་ཡ་དེ་རེད་ད། སྒོ་གང་ས་ནས་གང་ལྟར་ཉེས་དམིགས་སུ་བལྟས་ནས་ཨ་ནི་སྡོམ་དགོས་པ། ཆེ་ས་མི་གསོད་པ་རང་ད་ང་རང་ཚོ་སྤྱིར་བཏང་དཔེར་ན། ལུང་པའི་ནང་ལོགས་ལ་ཡ་ཁྲིམས་ཡོད་སའི་ལུང་པའི་ནང་ལོགས་ལ་ཨ་ནི་མི་བསད་ན་ཨ་ནི་སྡུག་ཅག་རེད་ཟེར་ནས་ཅིག་ཁོ་ཁྲིམས་ལ་ཡ་འཇོག་ཡ་བྱས་ནས་དེ་འདྲ་ཡིན་པ་ཡིན་དུས་ཅིག་མ་རུངས་པ་ཡིན་པ་ཚང་མས་ཤེས་ཀྱི་ཡོད་རེད་དེ། ཅིག་སྲོག་ཆགས་འབུ་སྲིན་ཚུན་ཆད་དང་སྲོག་ཆགས་ལ་ཡ་ད་ཅིག་སྲོག་བཅད་ཡ་ལ་ཅིག་བག་མི་ཚ་བ་ད་ཉམ་ང་བ་ཉམ་མི་ང་བ་འོ་དེ་འདྲ་ཞིག་ཡང་ཅིག་ཁ་ཤས་ཡོད་རེད་པ། དེ་ཚོ་གྲས་དེ་གང་ལྟར་ཅིག་སྐྱོན་ཆེན་པོ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་སྲོག་གཅོད་ཟེར་མཁན་དེ་ཉེས་པ་ཆེན་པོ་རེད། ཨ་ནི་ལྷག་དོན་ཅིག་ང་རང་ཚོ་ནང་པ་རི་ཁུག་ས་ཆ་ཁ་ཤས་ལ་ཡང་ཨ་ནི་ཅིག་ནང་པ་ཡིན་ཟེར་ནས་ཅིག་རྩ་བ་ནང་པའི་ཆོས་དད་བྱེད་མཁན་ཅིག་ལ་ཨེ་ཡང་ཅིག་ལུང་ཅིག་ཡུལ་གྱི་ཅིག་ག་སོ་རེད། ཡུལ་ལ་གསོལ་མཆོད་བྱེད་ཡ་རེད་དེ་འདྲ་ལ་ཡ་ཅིག་དམར་མཆོད་ཕུལ་ཡ་རེད་དེ་འདྲ་ཁ་ཤས་ཁ་ཤས་ད་སྔས་མ་ནས་དེ་འདྲ་ཧི་མ་ལ་ཡའི་རི་རྒྱུད་དུ་བ་ཁ་ཤས་ས་ཁུལ་ཁ་ཤས་ལ་ཡོང་བསྡད་ཀྱི་འདུག་བ། དེ་ཚོ་དེ་བར་ལམ་ཉུང་དུ་ད་ཞག་ཕྱིན་པ་ཡིན་པ་རེད། ཨོ་དེ་ཚོའི་གྲས་དེ། ནང་པ་མེད་ན་ནི་ཡང་གནས་ཚུལ་ཁ་ཁ་རེད། སོ་སོ་སོ་ཡང་ཆོས་ལུགས་བྱས་འདྲའི་གནས་ཚུལ་ཁ་ཁ་རེད། ང་རང་ཚོ་ནང་པ་གཅིག་གི་ངོས་ནས་དེ་འདྲས་ཀྱི་ཅིག་ཨ་ནི་དམར་མཆོད་ཕུལ་ཡ་ཟེར་མཁན་དེ་གཏན་ནས་བྱེད་མི་རུང་བ་ཡིན་པ་རེད་ཟེར་བ། ད་ནི་སྲོག་གཅོད་པ་སྤོང་། ད་ང་རང་ཚོ་འདི་ད་འཛམ་བུ་གླིང་འདིའི་སྒང་ལ་ཐབས་སྡུག་པོ་གཅིག་ལ། མི་ཉམ་ཆུང་གཅིག་གིས་ཨ་ནི་མི་གཅིག་བསད་པ་ཡིན་ན་དེ་མི་གསོད་ལག་དམར་རེད་ཟེར་ནས་ཞེ་དྲག་གི་དེ་གའི་སྡུག་པོ་གཅིག་ལ་བརྩི། ད་རྒྱལ་ཁམས་ཕན་ཚུན་ཆགས་སྡང་གི་དབང་གིས་འཁྲུག་པ་བརྒྱབ་ནས་མི་འབུམ་ཕྲག་མང་པོ་བསད་དུས་ཙང་ནས་དེ་དཔའ་བོ་རེད། དེ་དམག་དཔོན་རེད། དེ་དཔའ་བོ་ཆེན་པོ་རེད་ཟེར་ནས་ཡང་གཅིག་པའི་རྒྱན་ལ་བཏགས་ཡ་རེད། དེ་འདྲ་ཡོང་གི་འདུག་བ། ཉུང་ཉུང་ཅིག་བསད་པ་ཡིན་ན་སྡུག་ཅག་ལ་བརྩི། དང་ཉེས་པ་ལ་བརྩི། ཡུལ་ཁམས་ཁོ་རང་རྩ་བརླག་འགྲོ་ཡག་གི་ཡོངས་ཁྱབ་ཆེན་པོ་ཞིག་གིས་སྲོག་གཅོད་ཆེན་པོ་བྱས་པ་ཡིན་ན་མི་མང་པོ་ལ་བརྡབ་གསིག་འགྲོ་ཡག་གི་ད་དེ་འདྲས་ཀྱི་མི་གསོད་ཁྲག་སྦྱོར་བྱས་པ་ཡིན་ན་དེ་ཅིག་ཧ་ལམ་ཅིག་ག་སོག་རེད། རུང་བ་ཡིན་པའི་བཟོ་འདྲ་ཅིག་ངོ་བོ་མི་འདྲ་བ་ཞིག་ཡིན་པའི་བཟོ་འདྲ་ཞིག་ངོས་འཛིན་གྱི་འདུག་བ། དེ་དངོས་གནས་དྲང་གནས་ཐབས་སྡུག་ཡིན་པ་རེད། ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ། ང་རང་ཚང་མ་ལོག་གི་ད་ཅིག་རང་གཞན་རོགས་སོང་། དེ་རིང་ཁ་སང་པའི་འཛམ་བུ་གླིང་གི་ཤར་ནུབ་ག་བ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཅིག་ཞི་བདེ་ཟེར་ལབ་དུས་ཁ་ཞེ་མེད་པའི་ཐོག་ནས་དོན་གཉེར་བྱེད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་ཞི་བདེ་ཟེར་ཡ་དེ་ཡོང་དགོས་བྱུང་ན། ད་ཕྱོགས་གཅིག་ནས་ང་རང་ཚོ་སེམས་རྒྱུད་བཟང་པོ་བྱས་དང་སེམས་རྒྱུད་དུལ་པོ་བྱས་ནས་ད་བྱམས་བརྩེའི་ངོས་ནས་ཅིག་ད་བསླབ་བྱ་ཟེར་ནས་མི་འདུག་ཅིག་བྱམས་བརྩེའི་མཐོང་རོགས་དེ་གང་ལྟར་ཡིན་ནི་ཅིག་ག་ས་ག་ལ་ཡ་ག་ཚད་ཀྱི་ཕར་ཁྱབ་ཀྱི་རེད། ཁྱབ་རུ་ཆེ་རུ་ཕྱིན་པ་ཡིན་ན་དེ་ཞིག་ཕན་གྱི་རེད་བ། དེ་དང་ཆབས་ཅིག་དེ་ཡི་འགལ་ཟླ་དེ་ང་རང་ཚོ་ནང་པའི་ཆོས་ཀྱི་ཐོག་ནས་ཅིག་ཉམས་ལེན་ཅིག་བྱས་ཡོང་དུས། དང་མཐུན་པའི་དང་དུལ་བའི་ཆ་ཡི་བློ་ཡི་ཡོན་ཏན་དེ་ཚོ་དེ་དམིགས་རྣམ་བསྐྱངས་ནས་གོང་དུ་སྤེལ་བ་དང་ཆབས་ཅིག་དེའི་མི་མཐུན་ཕྱོགས་ལ་གཉེན་པོ་བསྟེན་ནས་སྡོམ་དགོས་ཀྱི་འདུག་བ། འོ་དེ་ནང་བཞིན་བྱས་ནས་ཚུར་དེ་བྱམས་བརྩེའི་བློ་གོང་ནས་གོང་དུ་སྤེལ་ཡག་གི་ད་ཅིག་འབད་རྩོལ་བྱེད་པ་དང་ཆབས་ཅིག་ཕར་དེ་དང་དམག་འཁྲུག་གི་ཅིག་ཆ་རྐྱེན་ཡོད་བསྡད་པ་དེ་ཚོ་གྲས་དེ་གང་ལྟར་ཅིག་མར་ཁ་ཁྲིད་ཡག་ཤུགས་ཆུང་རུ་བཏང་ཡག་དེ་ཤིན་ཏུ་གལ་ཆེན་པོ་རེད། རེད་དོ། ས་དེ་འདྲ་ཡིན་པ་ཡིན་དུས་འོ་དེ་འདྲ་རེད། ཅེས་ད་གང་ལྟར་ཡིན་ནའི་ང་རང་ཚོ་སྲོག་གཅོད་ཟེར་དུས་ཙ་ནས་ཅིག་སྲོག་ཆགས་ཆེ་ཕྲ་ཆུང་གསུམ་སུ་འདྲ་ཞིག་གི་སྲོག་ལ་ཡིན་ན་ཡང་རང་གི་སྲོག་ནང་བཞིན་བརྩི་བཀུར་བྱས་ནས། ཐ་མ་དེ་འདྲའི་བརྩི་བཀུར་བྱེད་མ་ཐུབ་ན་ཡང་གང་ལྟར་ཅིག་སྲོག་བཅད་ན་ཉེས་པ་ཆེན་པོ་རེད་ཟེར་ནས་དེ་ཉེས་དམིགས་སུ་མཐོང་བའི་སྒོ་ནས་དེ་དང་ཉེས་དམིགས་ཆེན་པོར་མཐོང་ག་ལོ་ད་བལྟས་ནས་ཡིན་ནའང་སྲོག་གཅོད་སྡོམ་ཡག་དེ་ཞེ་དྲག་གལ་ཆེན་པོ་རེད་གསུངས་པ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ད་དང་པོ་དེ་དང་སྲོག་གཅོད་སྤོང་བའི་ཨེ་ནི་ལུས་ཀྱི་དཀར་པོ་དགེ་བའི་ལས་ཟེར་མཁན་དེ་ད་གལ་ཆེ་ཤོས་ཆགས་པ་ཡིན་པ་རེད། དེ་ནས་མ་བྱིན་ལེན་སྤོང་བ། དང་། ད་དེ་ཅིག་ཨ་ནི་མི་ཉམ་ཆུང་བ་སྙིང་རྗེ་ཅིག་ཁ་ལ་ཟ་རྒྱུ་མེད། ལུས་ལ་གོན་རྒྱུ་མེད། སྐྱོ་པོ་ཞེ་པོ་དེ་ཚོ་གྲས་ཀྱིས་ཨ་ནི་འུ་ཐུག་ནས་འུ་ཐུག་ཐབས་ཟད་ནས་ཅིག་རྐུ་མ་རྐུ་མཁན་དེ་ཚོ་གྲས་དེ་ཨ་ནི་རྐུ་མ་ནག་ཅན་གྱི་གྲས་ལ་བརྩིས་ནས་ལམ་སང་དེ་ལག་པ་ལྕགས་རྒྱབ་ཅིག་ཁྲིད་དགོས་འདུག་བ། པུ་ལི་སི་དག་ལ་ཁྲིད་དགོས་འདུག་བ། མི་ཡང་ཅིག་ག་རོ་ཅིག་གིས་ཅིག་ཡང་ཅིག་ག་སོག་རེད། མི་འཆམ་པོའི་མིང་ཡོད་མཁན་རེ་ཅིག་གིས་ཨ་ནི་རྐུ་མ་འཆམ་པོ་བརྐུས་པ་ཡིན་ན་ཡང་དེ་གལ་སྲིད་མེད་དེ་སོང་རེད། ཐབས་སྡུག་ཏུ་བཞག་པ་རེད་དེ་དཔེ་མི་སྲིད་པ་ཐབས་སྡུག་རེད་ཤག་གང་ལྟར་ཡིན་ནའི་ང་རང་ཚོ་ད་ནང་པའི་ཆོས་བྱེད་མཁན་ཅིག་གི་ངོས་ནས་ང་ཚོ་རྐུ་མ་ཆེ་ཆུང་ག་རེ་ཡིན་ནའི་གང་ལྟར་ཞིག་མ་བྱིན་རང་ལ་ཐོབ་ཐང་མེད་བསྡད་པ་དང་གཞན་གྱིས་མ་བྱིན་པའི་རྫས་ཨ་ནི་བླངས་ན་དེ་ཡིན་ནི་ ད་ཉེས་པ་ཆེན་པོ་བཤད་པ་རེད། དེ་འདྲ་རེད་པས་ད། མ་བྱིན་ལེན་སྤོང་བ། དེ་ནས་ལོག་པར་གཡེམ་པ་ཟེར་ནས། ཨ་ནི་སྤྱིར་བཏང་ལོག་གཡེམ་ད་འདྲ་མི་འདྲ་མང་པོ་ཡོད་པ་རེད། ད་གང་ལྟར་ད་སྐབས་དེ་ད་མདོ་དོན་ཡང་ནི་གཞན་གྱིས་བདག་ཏུ་བཟུང་ནས་ཨ་ནི་བུད་མེད་དེ་དག་རང་གིས་ལོངས་སྤྱད་ན་ཨ་ནི་འདི་ལོག་གཡེམ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་འོ་དེ་འདྲ་རེད་པས། ད་གཞན་གྱི་ཆུང་མ་སྤོང་བ། ལོག་གཡེམ་སྡོམ། དེ་ནས་ངག་གི་སྒོ་ནས། ད་ལོག་གཡེམ་སྡོམ་ན། འདི་བྱ་ད་འདི་དེ་གཞན་གྱི་ཆུང་མ་སྤོང་བ་ཟེར་ནས་ལོག་གཡེམ་སྡོམ་ན་ང་རང་ཚོ་སྤྱིར་བཏང་གི་དཔེར་ན་མིའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཁྲ་ཁྲ་ཡོང་བསྡད་ཡ་སྡུག་ཤོས་ཅིག་ད་བཟའ་ཚང་ཕན་ཚུན་གྱི་ཨ་ནི་འབྲེལ་བའི་ཐོག་ནས་ཡོང་བསྡད་ཡ་ཅིག་གི་གནས་ཚུལ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཇིག་རྟེན་མི་ཆོས་ལ་ཡིན་པ་ཡིན་ན་ཡང་ཆོས་ནས་བཤད་པའི་མི་དགེ་བཅུ་སྤོང་གི་དཔེར་ན་ད་ལུས་ཀྱི་ཉེས་པ་གསུམ་པོ་དེ་ཡག་པོ་ཅིག་སྡོམ་པ་ཡིན་ན་འཇིག་རྟེན་མི་ཆོས་ཀྱི་རྩ་བ་བྱས་ནས་འཇིག་རྟེན་མཐུན་པ་དང་ནང་ཚང་ཡིན་ནའི་མཐུན་པ། བཟའ་ཚང་ཕན་ཚུན་ཡིན་ནའི་མཐུན་པ། མང་པོ་ཅིག་གང་ལྟར་ཅིག་མཐུན་པ་བདེ་སྐྱིད་རྩ་བ་རེད། བདེ་སྐྱིད་ཚུགས་ཡག་གི་ཆ་རྐྱེན་རུ་ཅིག་སླེབས་ཡོང་གི་འདུག་བ། དེ་འདྲ་ཡིན་ས་རེད། གཞན་གྱི་ཆུང་མ་སྤོང་བ། དེ་ནས་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ། ཨེ་ནི་མ་འབྲེལ་བའི་སྨྲ་བ་ང་རྒྱལ་བྱས་ནས་ད་འོ་དེ་བཞི་དེ་ཨེ་ནི་སྡོམ་པ་བསྲུང་བ་རེད། ལོག་པ་དེ་ད་དོན་ག་སོགས་རེད་གི་ཡིན་པ་ལ་ཨེ་ནི་མ་ཡིན་ཟེར་ཡ་འདྲ་བོ། མེད་པ་ལ་ཡོད་ཟེར་ཡ་འདྲ་བོ། ཡོད་པ་ལ་མེད་ཟེར་ནས་ད་ཕྱིན་ཅི་ལོག་ཏུ་བཤད་ནས་ད་ཁོ་པའི་ཏག་ཏག་པའི་ག་ཚོད་ལོག་ཏུ་བཤད་དེ་ཡ་དེ་འདྲ་འདྲ་བོ། ད་གང་ལྟར་ཅིག་འདུ་ཤེས་བསྒྱུར་བའི་སྒོ་ནས་དེ་འདྲ་འདྲ་བོ་ད་རྫུན་བཤད་ནས་ཨེ་ནི་སྐྱག་རྫུན་བཤད་ཡ་ཟེར་མཁན་དེ་དངོས་གནས་རང་ཐབས་སྡུག་པོ་རེད། ཡང་ང་རང་ཚོ་སྤྱིར་བཏང་ཡང་ཅིག་རིགས་ཁ་ཤས་ཀྱིས་ཅིག་སྐད་ཆ་འདྲ་ཆགས་པོ་པའི་སྐྱག་རྫུན་བཤད་པ་ལ་ཡ། མི་དེ་ཅིག་ག་ཚོད་རེད། འཇོན་པོ་དང་ཅིག་གྲུང་པོའི་གྲས་ཟེར་ཡ་རེད། དེ་འདྲ་ཡང་ཁ་ཤས་ཡོང་བསྡད་ཀྱི་འདུག་ཨ། དེ་ཚོའི་གྲས་དེ་མ་རུང་བ་རེད། མིག་ལྟོས་སྡུག་ཅག་ཡིན་པ་རེད། དྲང་པོ་བྱས་ས་དེ་ས་གལ་ཆེན་པོ་རེད། རེད་བ། ད་གིན་གོང་དུ་ཞུས་པ་ནང་བཞིན་རེད། དཔེར་ན་ང་ཚོ་སྤུ་གུ་ཆུང་ཆུང་ཚོའི་གྲས་སྤྱིར་བཏང་བྱས་ན་རང་བཞིན་ལྷན་སྐྱེས་ཀྱི་སྐྱག་རྫུན་བཤད་ཏོག་ཙམ་ཉུང་ཉུང་རེད། རེད་བ། ཁོ་སྤུ་གུའི་ཁ་ནས་ཅིག་ལམ་སང་ཁ་ཐུག་ཁ་ཐུག་ལ་ཅིག་མཐོང་བ་དང་ཐོས་པ་ཚོ་ཅིག་བཤད་ཡོང་གི་འདུག་བ། མིའི་ལྷན་སྐྱེས་ཀྱི་རང་བཞིན་སྒང་ལ་བཞག་པ་ཡིན་ན་ཁོ་བདེན་པ་བདེན་ལུགས་བྱེད་ཡ་ཅིག་ཁོ་ཡིན་ས་རེད། ཡིན་ན་ཡང་ང་རང་ཚོ་ག་ལེ་ག་ལེ་ལས་ཁོ་སྤྱི་ཚོགས་ཀྱི་གནས་སྟངས་རེད། ཨེ་ནི་སོ་སོའི་ངོས་ནས་ཅིག་ག་ལེ་ག་ལེ་ལས་ཅིག་བསམ་བློ་གྲུང་རུ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི་རེད་ད། ཅིག་སྐྱོན་སྦས་ཡ། ཅིག་ཨེ་ནི་དེ་འདྲས་ཀྱི་ཕྱི་ནང་མི་མཚུངས་པའི་སྐྱག་རྫུན་བཤད་ཡ་ཅིག་ཁོ་མང་རུ་མང་རུ་འགྲོ་གི་འདུག་བ། ས་དེ་ཚོའི་གྲས་དེ་ཡོན་ཏན་མ་རེད། སྐྱོན་རེད། ད། ལེགས་པའི་ཆ་རེད་མི་འདུག་དེ་ཚོ་སྐྱོན་རེད་ཤག་ང་རང་ཚོ་མིའི་ཤེས་བྱ་ཡོན་ཏན་གོང་འཕེལ་དང་མཐུན་རྐྱེན་ཡར་རྒྱས་བཏང་ནས་ག་ཚོད་ཡར་རྒྱས་ཕྱིན་པ་དེའི་དེ་གཞི་རྩའི་མིའི་ལྷན་སྐྱེས་ཀྱི་བཟང་པོའི་ཡོན་ཏན་ཡོད་པ་དེའི་དེ་རྨང་གཞིའི་ཐོག་ལ་ཡང་སྣོན་པ་བྱས་ནས་འགྲོ་གི་ཡིན་ན་ཨེ་ནི་དངོས་གནས་ཡག་པོ་ཡོང་གི་རེད། ང་ཚོ་གཞི་རྩའི་ལྷན་སྐྱེས་ཀྱི་མིའི་གནས་སྟངས་རུ་ཁོ་ཨེ་ནི་ཕར་ཅིག་དོར་བྱས་སྣང་ཆུང་ཅིག་སྒང་ཕྱིན་པ་ཡིན་ན། ད་དེ་རིང་ཁ་སང་མི་ཟེར་ལབ་དུས་ག་ཚོད་ཡོད་ཚོད་ཅིག་ནས་ཅིག་ཐོན་སྐྱེད་བྱེད་མཁན་གྱི་དུད་འགྲོའི་བཟོ་འདྲ་ཅིག་ཡང་མིན་ན་འཕྲུལ་འཁོར་གྱི་ཆ་ཤས་བཟོ་འདྲ་ཅིག་ཆགས་ཡོང་གི་འདུག་བ། དེ་འདྲས་ཕྱིན་པ་ཡིན་ན་བརྩེ་བ་ཟེར་ཡག་དེ་བརླག་འགྲོ་གི་ཡོད་རེད། དང་། ཨེ་ནི་མིའི་སྤྱི་ཚོགས་ནང་ལོགས་ལ་ཡ། ཨེ་ནི་བརྩེ་བ་ཟེར་མཁན་དེ་བརླག་པ་ཡིན་ན། ཨེ་ནི་མིའི་དགོས་དོན་ཁོ་ལྟོ་རེ་ཟེར་ཏོ། བརྩེ་བ་མེད་ན། ཨེ་ནི་ག་སོགས་རེད་ཅིག་སེམས་ཀྱི་ནང་ལོགས་ལ་ཡ་ཅིག་བདེ་སྐྱིད་ཡོང་ཡག་གི་ཚོར་བ་རུ་ད་བདེ་སྐྱིད་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་རུ་ཅིག་ཨེ་ནི་ཁོ་བརླག་སོང་བ་རེད། ཨེ་ནི་ཚོར་བ་མེད་ན་ད་སྲོག་ཆགས་ཡིན་མིན་གྱི་ཨེ་ནི་ད་སྲོག་ཆེན་ཡིན་མིན་གྱི་ཤ་གི་སྲོག་ཆགས་སོགས་རེད་ད་ཅིག་རྒྱུན་དེ་ཤེས་པ་ཅན་སོགས་རེད་ད་ག་ད་ཡིན་ནི། འོ་དེ་འདྲ་ཅིག་གིས་ཨེ་ནི་སེམས་ཅན་ཡིན་དང་མིན་ཟེར་ཨེ་ནི་བཤད་ཡ་ཟེར་དབྱེ་བ་ཕྱེ་ཡ་ཟེར་མེད་པའི་བཟོ་འདྲ་ཆགས་ཡོང་གི་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས། ང་རང་ཚོ་ཡར་རྒྱས་ཀྱི་མིང་བཏགས་པའི་འོག་ནས་གཞི་རྩའི་མིའི་ལྷན་སྐྱེས་ཀྱི་ཡོན་ཏན་འདི་དེ་ཨེ་ནི་སྣང་ཆུང་ངམ་ཅིག་ལྷོད་ཡངས་ལ་ཕྱིན་པ་ཡིན་ན་དཔེ་མ་སྲིད་པའི་ཉེན་ཁ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་རང་བཞིན་གྱིས་ཟེར་ན་མིའི་གཤིས་ཀ་ཁོ་ལ་ཡ་དྲང་པོ་དྲང་བཞག་ཟེར་དེ་བྱས་པ་ཡིན་ན་ཨེ་ནི་མི་མཐུན་པོ་ཡོང་ཡ། དྲང་པོ་བྱས་ན་མཐུན་པོ་ཡོང་ཡ་རེད། ད་སྐྱག་རྫུན་བཤད་ནས་གཅིག་གིས་གཅིག་གི་ཡིད་མ་ཆེས་པ། གཅིག་གིས་གཅིག་གི་རྣམ་རྟོག་བྱེད་པ། གཅིག་གིས་གཅིག་གི་དོགས་པ་བྱེད་པ་ཅིག་སྒང་ལ་ཡ་ཨེ་ནི་རང་མིའི་སྤྱི་ཚོགས་བསྡད་པ་ཡིན་ཞིང་དཔེ་རྙོག་དྲ་རེད། རེད་བ། ངས་དེ་བ་རྩེད་མོ་རྩེ་ནས་ཁ་ཤས་རེ་བཤད་བསྡད་ཀྱི་ཡོད། ང་རང་ཚོ་མི་ལ་ཡ་ལག་པ་གཉིས་འདུག་ག་མིའི་ལག་པ་གཉིས་ཟེར་ཡ་དེ་ཕར་བེད་ཆག་རྒྱག་མཁན་ཞིག་ལ་བེད་སྤྱོད་བྱས་པ་ཡིན་ན། ཕར་བེད་ཆག་བརྒྱབ་པ་ཡིན་ན། དེའི་མཐའ་མ་དེ་རང་ཉིད་གྲོགས་མེད་གཅིག་པུ་ལྷག་པ་རེད། དེ་ལས་ལག་པ་གཉིས་ཡོད་པ་དེ་གི་འདུག་ཚུར། ག་སོགས་རེ་གཡབ་པ་ཡིན་ན། ཚུར་དུ་བཀུག་པ་ཡིན་ན་སོ་སོ་གྲོགས་པོ་གཉིས་རག་པ་རེད། ཨེ་སྐྱིད་པོ་འདུག་བ། རེད་བ་ཡ། ལག་པ་ཁོ་རའི་ངོ་བོར་ཁོ་འདུག་རྣམ་འགྱུར་ཁོ་བལྟས་པ་ཡིན་ན་ཡང་། ཅིག་ཁ་ར་ཞུ་ཡག་རྐྱང་རྐྱང་དེ་དག་ཡིན་ན་མཛུབ་གུ་ལྔ་དགོས་ཡག་སེམས་འདུག་བ། ཁོ་རང་དེ་ཅིག་དུས་རྒྱུན་སོགས་དོ་དག་བྱུང་འགྲིག་འདུག་ཞུས་བྱས་གང་ཟག་ཞུས་ཆོག་གོ། འགྲིག་འདུག་ཡ། རེད་དང་རྟ་བོང་གི་ལག་པ་དེ་ཚོ་གདོང་རྒྱག་ཞུ་ཡ་ཡག་པོ་ཆགས་འདུག་ག། གདོང་རྒྱག་ཚ་ཐག་ཆོད་ཞུ་གི་འདུག་ག། ཚུར་རུག་རུག་ཞུ་ཡ་ག་གེ་མི་འདུག་ག། ང་ཚོ་ཕན་ཐོགས་འདུག་ག། ང་ཚོ་མཛུབ་གུ་ལྔ་པོ་དེ་དེ་ཁོ་ཅིག་གཅིག་འཐེན་དགོས་ཞུ་ནས་གཉིས་འཐེན་དགོས་ཞུ་ནས་ཡང་ཁོ་མཛུབ་གུ་དེ་འཐེན་ཡ་ཡག་པོ་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་རང་བཞིན་ལྷན་སྐྱེས་ཀྱི་དཔེར་ན་བཟོ་ལྟ་ཆགས་སྟངས་ལ་ཁོ་ར་ཅིག་འདུག། དཔེར་ན་མས་བུ་ལ་ཡ་འདུག་སེ་འཁྱུད་བྱས་བྱམས་པོ་བྱ་ཡ། བུའི་ངོས་ནས་ཅིག་མ་ལ་ཕར་ཅིག་བརྩེ་བ་བྱ་ཡ། ང་ཚོ་མི་ཚེ་དང་པོ་བཟོ་ཡག་པོ་འདུག་ཟེར་ནས་ལག་པ་གཉིས་པོ་དེ་གི་འདུག་སེ་མཐུན་པ་དང་མཛའ་བ་དང་གཅེས་པོ་བྱེད་ཡག་ཅིག་གང་འགྲོ་འདུག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ལས་ཀྱིས་བསྐོས་པའི་གཟུགས་ཁོ་ར་མཐུན་པོ་བཟོ་ཡག་ཅིག་རེད་ཤག་མ་གཏོགས་ཕར་བུད་ཆག་རྒྱག་ཡག་ཅིག་རེད་མི་འདུག་ཟེར་ངས་དེ་ཙམ་དུ་བཤད་བསྡད་ཡོད། ས་དེ་འདྲ་ཡིན་དུས་མཐུན་པ་ཟེར་ཡག་མཛའ་བ་ཟེར་ཡག་དེ་དང་མཐུན་པ་བདེ་སྐྱིད་ཀྱི་རྩ་བ། མཛའ་བ་ཟེར་ཡག་དེ་གལ་ཆེན་པོ་རེད། རྫུན་ཟེར། འོ་དེ་ལྟ་བུ་ཡིན་དུས་ཙང་ནས་རྫུན་ཟེར་ཡག་དེ་ཧ་ཅང་ཐབས་སྡུག་ད་ཅིག་གཞན་གྱི་སྲོག་སྐྱོབ་ཡག་འདྲ་བོ། ཅིག་བསྟན་པ་དང་ད་ཅིག་གཞན་ཕན་དང་སེམས་ཅན་མང་པོའི་འགྲོ་བ་མང་པོའི་བདེ་སྐྱིད་དང་འབྲེལ་བའི་ཅིག་དགོས་དོན་རླབས་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ནི་ད་ཕན་པའི་སེམས་ཀྱིས་སྙིང་རྗེས་ཀུན་ནས་བསླངས་ཏེ་ཡང་དཔེར་ན་སྲོག་གཅོད་གནང་ཡག་ཟེར་དེ་འདྲ་གི་ལུས་ཀྱི་ལས་བདུན་པོ་དེ་གནང་ཡག་སྐབས་དེ་འདྲ་ཡོད་གསུང་གི་ཡོད་རེད། ཡིན་ན་ཡང་ད་དེ་ཚོའི་གྲས་དེ་རྩ་བ་དང་ཀུན་སློང་དངོས་གནས་དྲང་གནས་ཀྱི་དཔེ་ཚད་ཐུབ་པ་ཅིག་གི་སྙིང་རྗེའི་བསམ་པ་དཔེ་ཚད་ལོངས་པ་ཅིག་ཡོད་པ་ཅིག་ནི་ད་དེ་འདྲ་ཡི་གནང་སྐབས་ཡོད་པ་རེད་མ་གཏོགས་ཡང་ང་རང་ཚོ་ད་ག་ཅིག་ལས་སླ་བཅོས་བདེ་རུ་བྱས་ནས་ཨོ་ང་སངས་རྒྱས་བསྟན་པའི་དོན་དག་ཡིན་སྐྱག་རྫུན་བཤད་ཀྱི་ཡིན་ཟེར་སངས་རྒྱས་ཀྱི་བསྟན་པའི་དོན་དག་ཡིན་ཞེས་པའི་སྲོག་གཅོད་ཀྱི་ཡིན་ཟེར་ལབ་པའི་དེ་ལ་ཐག་ཡང་མི་འདུག་བ། རེད་པ། ས་དེ་འདྲ་ཡིན་དུས་རྩ་བ་མེད་པའི་དོན་དག་ད་ཅིག་གཞན་ཕན་དེ་དང་རླབས་ཆེན་པོ་དང་འདྲ་བ་དེ་འདྲའི་སྐབས་ལ་དམིགས་བསལ་ཡོད་པ་དེ་འདྲ་ནི་ཡང་ཁོ་ཡོང་སྲིད་པ་ཞིག་རེད་མ་གཏོགས་གཞན་ཅིག་རྫུན་ཟེར་དེ་ཚོ་གྲས་དེ་ཧ་ཅང་གི་ཐབས་སྡུག་ཡིན་པ་རེད། ཨེ་ནི་ཕྲ་མ། ཅིག་མཛའ་བ། ཅིག་གི་དེ་དང་ཚུར་མཛའ་བ་མི་མཐུན་པ་བཟོ་ཡ། ཅིག་མི་མཐུན་པ་ཚུར་ཅིག་མཐུན་པར་འགྱུར་ཡ་རུང་། ཨེ་ནི་ཡུལ་གཞི་དེ་འདྲ་ལ་ཡ་ཨེ་ནི་ཕར་དབྱེ་བའི་ཚིག་ཨེ་ནི་ང་རང་ཚོ་སྐད་ཆ་དང་བདེན་མི་བདེན་ག་རེ་ཡིན་ནའི། མཐར་ཐུག་དེ་ཕ་གིའི་གཞན་དག་ཕར་ཞིག་དེ་དང་དབྱེ་འགྲོ་ཡ་རུང་། ཡང་ན་ཅིག་མི་མཐུན་པ་ད་དུང་མུ་མཐུད་ནས་མི་མཐུན་པ་བཟོ་ཡ་རུང་དེ་འདྲས་ཀྱི་རྐྱེན་ལ་ཡང་འགྲོ་ཡ་ཡོང་གི་འདུག་ན་ཨོ་འདི་ཚོ་གྲས་དེ་ཕྲ་མ་ཟེར་ཡ་ཆགས་ཀྱི་ཡོད་རེད། གཟབ་གཟབ་བྱ་དགོས་པ་རེད། རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྤྱིར་བཏང་ང་རང་ཚོ་དཀྲུག་ཤིང་རྒྱབ་པ་ཟེར་ནས་ཞེ་དྲག་སྡུག་ཅག་བརྩི་གི་འདུག་བ། མི་ཁ་ཤས་སོ་སོའི་ཅིག་ཚེ་སྔོན་མའི་བག་ཆགས་ཡིན་ནའི་འདྲ་གང་ལྟར་གོམས་གཤིས་ཡིན་ནའི་འདྲ་དེ་འདྲས་ཀྱི་ཐོག་ནས་ཅིག་སྐད་ཆ་ཅིག་ཅིག་བཤད་ཡོང་དུས་ཙང་ནས་ཅིག་འདི་གང་སྣོན་པ་རེ་ཏོག་ཏོག་ཏོག་བརྒྱབ་ནས་ཀུན་སློང་མ་དག་ག་མེད་ན་ཡང་ཅིག་ཡང་སྣོན་པ་རེ་བརྒྱབ་བྱས། ཨེ་ནི་གཞུག་གུ་རྒྱུ་མ་ཕུ་དུས་ཙང་ནས་རྩད་གཅོད་བྱས་པའི་ཁ་ཐུག་ཡང་དེ་འདྲས་རང་མེད་བསྡད་མཁན། ཁོ་ཚོ་གཙང་པོར་ཞིག་བཞག་བྱས་དུས་ཅིག་འདུ་འགྲུག་ཕུ་འགྲུག་བཟོས་ནས་འདི་ཡོང་བསྡད་ཀྱི་འདུག་བ། དེ་ཚོའི་གྲས་འདི་ཞེ་དྲག་སྡུག་ཅག་རེད་ཤག་ཨོ་དེ་ཚོ་བྱེད་མི་ཉན་བྱས་པ་རེད། ཨེ་ནི་ཚིག་རྩུབ་ཟེར་ནས་མི་ལ་ཡང་ཚིག་ངན་བརྗོད་ནས་ད། ཚིག་སྡུག་ཅག་ནས་དཔེར་ན་མི་གཅིག་དཔེར་ན་མི་གཅིག་ཉམ་ཐག་པོ་དེ་འདྲས་ཅིག་མིག་ལ་སྐྱོན་ཡོད་བསྡད་པ་འདྲ་བོ་ཅིག་ལག་པར་སྐྱོན་ཡོད་བསྡད་པ་འདྲ་བོ་ཅིག་རྐང་པ་སྐྱོན་ཡོད་བསྡད་པ་འདྲ་ཡིན་ནའི་ཁོ་ཞར་ཀོག་དེ་ཟེར་ཡག་འདྲ་བོ། ཁོ་པའི་ཤ་རིལ་དེ་ཟེར་ཡག་འདྲ་བོ། ཁོ་ལོང་བ་དེ་ཟེར་ཡག་འདྲ་བོ། ཁོ་ཨང་ཀོག་དེ་ཟེར་ཡག་འདྲ་བོ། དེ་འདྲས་ཀྱི་ཚིག་ངན་པ་དེ་བརྗོད་མི་ཉན་པ་ཡིན་པ་རེད། དཔེར་ན་ང་རང་ཚོ་ལ་ཚུར་མི་ཞིག་འདུག་ལབ་པ་ཡིན་ན་གཞན་དག་ཕར་ཞོག་ནས་རྣམ་འགྱུར་ལྟ་སྟངས་ལ་ཏོག་ཙམ་བྱུང་པ་ཡིན་ནའི་ཅིག་ཏོག་ཙམ་ཡོང་གི་འདུག་བ། མི་གཅིག་པ་རེད་བ། སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ང་རང་ཚོའི་ལས་ཀྱིས་བསྐོས་པའི་མིག་དེ་གིས་མི་ལ་ཞིག་ལྟ་དགོས་བྱུང་ནས་རང་ཞིག་སྡུག་ཅག་ཞིག་ལྟ་རྒྱུ་ཡོད་མ་རེད་གསུངས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་མིའི་ངག་ཚིག་བེད་སྤྱོད་བྱས་ཡོད་བསྡད་པའི་དེ་དག་བརྗོད་པ་བྱེད་མཁན་དེ་གིས་ཚིག་སྡུག་ཅག་བེད་སྤྱོད་བྱས་ན་ཡག་པོ་ཡོད་མ་རེད་བ། གང་ལྟར་ཡིན་ནའི་ག་ཚོད་ཀྱི་ཅིག་ངག་འཇམ་པ། ངག་འཇམ་པ་བྱུང་བའི་ཚོད་ཀྱིས་སོ་སོ་སྐྱིད་པ། སོ་སོ་སྐྱིད་པའི་ཞོར་ལ་མིའི་རོགས་པ་སྐྱིད་པ་ཡག་པོ་འདུག་བ། ཡང་ཡིན་ནའི་ད་དེ་འདྲ་རེད་ད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཚིག་རྩུབ་ཟེར་ཡག་ཤ་སྡུག་ཅག་ཡིན་པ་རེད། ད་ད་ག་ནང་བཞིན་གྱི་མ་འབྲེལ་བའི་སྐྱལ་པའི་ཚིག་ཟེར་ང་ཚོ་ངག་འཁྱལ་ཟེར། ད་ཉོན་མོངས་ཅན་གྱི་སྐྱལ་པ་ཉིད་གསུངས་པ་ནང་བཞིན་ཉོན་མོངས་ཅན་གྱིས་ཀུན་ནས་བསླངས་པ་ད་དེ་འདྲ་གི་ཨ་ནི་ཚིག་སྐྱལ་པ་ཡིན་ནའི་འདྲ་རོ། གང་ལྟར་ཡིན་ནའི་ད་དམིགས་བསལ་གྱི་ཅིག་དོན་དག་གི་མེད་པ་ཞིག་ད་དུས་ཚོད་འཕྲོ་བརླག་འགྲོ་བསྡད་ཡག་གི་དེ་འདྲ་གི་ད་དེ་དང་ཨ་ནི། ཅིག་ད་སུ་དོན་དག་ཆོ་མེད་པའི་ཨ་ནི་ཅིག་སྐད་ཆ་བཤད་བསྡད་ད་ཡོད་ད་དེ་ངག་འཁྱལ་གསུང་གི་ཡོད་པ་རེད། མ་འབྲེལ་བའི་ཚིག་སྨྲ་བ། ཨོ་དེ་རྣམས་ཡང་དག་པར་སྡོམ་དགོས་རེད། དེ་ནས་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ཟེར། ཨ་ནི་ཆགས་པ་སྟེ་ད་ཕ་རོལ་པོའི་ཅིག་ད་ཡིད་དུ་འོང་བའི་རྫས་དེ་འདྲ་ལ་ཡ་ཨ་ནི་འདི་ང་བྱུང་ན་བསམ་ད་དེ་འདྲ་གི་ནི་གནོད་པའི་སེམས་དང་། ཨ་ནི་སེམས་རྩུབ་མོ་ཕ་རོལ་པོ་ལ་ཅིག་ད་ཅིག་གནོད་པ་སེམས་པའི་ད་གནོད་སེམས། ཨ་ནི་ད་ག་ནང་བཞིན་གྱི་མི་འབབ་པ་ཉིད་ཀྱི་ལྟ་བ། ན་ལོག་པར་ལྟ་བ་ཟེར་ཡ་དེ་ཡིན་པ་རེད། སྤྱིར་བཏང་ཡིན་ནི་སྒྲོ་འདོགས་ལོག་ལྟ་སྐུར་འདེབས་ལོག་ལྟ་ཞེས་བཤད་པའི་ད་དེ་སྐུར་འདེབས་ལོག་ལྟ་མི་འགྲོ་བ་མི་འབབ་པ། བྱས་ནས་ད་གནོད་འདེབས་ལོག་པར་ལྟ་བ་ཅིག་ལས་འབྲས་དང་བདེན་བཞི་དང་མཆོག་གསུམ་ ཨེ་ནི་སྐྱེ་བ་སྔ་ཕྱི་དེ་འདྲ་ཡོད་མ་རེད་ཟེར་ནས་མེད་པར་ལྟ་བ་དེ་འདྲ་རེད་པས། ད་ལོག་པར་ལྟ་བ། སྟེ། མདོར་ན་ཡིད་ཀྱི་གསུམ་བྱས་ནས་ཨེ་ནི་ལུས་ཀྱི་གསུམ་ངག་གི་བཞི་ཡིད་ཀྱི་གསུམ་པོ་སྟེ། ཨེ་ནི་འདི་འདྲ་རེད་པོ་དེ་མི་དགེ་བཅུ་རེད། མི་དགེ་བཅུ་པོ་དེ་ཉེས་དམིགས་མཐོང་བའི་སྒོ་ནས་ཡོངས་སུ་སྡོམ་པ་དེ་ཨེ་ནི་དཀར་པོ་དགེ་བའི་བཅུ་ཟེར་གྱི་ཡོད་རེད། དཀར་པོ་དགེ་བའི་ལས་བཅུ་དེ་ལ་ཟེར་གྱི་ཡོད་རེད། འདི་དག་ལས་ལམ་དཀར་བཅུ་སྟེ། བཟློག་པ་དག་ནི་ནག་པོ་ཡིན། ད་དེའི་ཐོག་ལ། འདིར་ཆོས་16་གསུངས་པ་ཡིན་དུས་ད་མངོན་མཐོ་སྒྲུབ་བྱེད་ཀྱི་ཆོས་ད་རྒྱུ་16་ཟེར་ནས་གསུང་གི་ཡོད་པ་ཡིན་དུས་ད། ལྷག་མ་དྲུག་པོ་དེ་ག་རེ་ལབ་ན། ཆང་མི་འཐུང་བ་ཟེར་ནས། ཆང་མི་འཐུང་བ་ཆང་མི་འཐུང་དང་། འཚོ་བ་བཟང་བ། རྣམ་པར་མི་འཚེ་བ་དང་། གུས་པས་སྦྱིན་པ་དང་། མཆོད་འོས་མཆོད་པ་དང་། བྱམས་པ། སྟེ། ད་འོ་འདི་དྲུག་པོ་དེ་ཡིན་པ་རེད། མདོར་ན་ཆོས་ནི་དེ་ཡིན་ནོ། མདོར་ན་མངོན་མཐོ་སྒྲུབ་པའི་ད་ཨ་ནི་འོ་ཆོས་འདི་16་དེ་རེད་གསུངས་ཡིན་པ་རེད། ད་དེ་ལ་ཆང་མི་འཐུང་བ་གསུངས་ནས་ད་ཆང་འདི་ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན་ཟེར་གསུངས་ཏེ་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ཆང་གིས་ཁོ་ར་ཐད་ཀར་ད་ཆང་བཏུང་བ་ཙམ་གྱིས་ད་ཐད་ཀར་གྱི་དེའི་ཅིག་ནང་བསམ་མི་འཛིན་པ་དེ་ཆགས་ཡོང་ཡ་ག་ཡོད་པ་དེ་གང་ལྟར་ཆང་འཐུང་བའི་རྐྱེན་བྱས་ནས་ཨེ་ནི་ཤེས་པ་རྣལ་དུ་མི་གནས་པ་ཅིག་ཆགས་ཡོང་དུས་ཨེ་ནི་ཅིག་སེམས་ལ་དེ་བག་ཡོད་བསྟེན་ཡག་པོ་ཉམས་འགྲོ་གི་ཡོད་རེད་པ། དྲན་ཤེས་བག་ཡོད་བསྟེན་ཡག་པོ་ཉམས་ནས་འགྲོ་གི་ཡོད་པ་ཡིན་དུས་ཨེ་ནི་ཉེས་པ་མང་པོ་བསགས་ཡོང་ཡ་ཅིག་དེ་འདྲ་ཡིན་པ་རེད། གཤམ་དེ་ཡང་འདྲ། འཆད་པར་འགྱུར་བ་ནང་བཞིན་བྱས་ནས་པའི་ཆང་འཐུང་བ་ཡིན་ན་ཨེ་ནི་ར་བཟི་འདི་ཆགས་ཡོང་དུས་སྤྱིར་བཏང་གི་མི་ཕལ་པ་ཅིག་ལ་ཡིན་པ་ཡིན་ན་ཡང་ཨེ་ནི་ཅིག་མི་དེ་ག་ཅིག་དང་མཐོང་བརླག་ཡག་འདྲ་བོ་ཅིག་མི་དཔེ་ཅིག་རྩིས་མེད་ཞིག་བསྡད་ཡག་འདྲ་བོ་རིན་ཐང་བརླག་ཡག་འདྲ་བོ་རེད་ཟེར་ནས་པའི་ཉེས་པ་མང་པོ་གསུངས་པ་ནང་བཞིན་བྱས། དེ་འདྲ་ཡིན་པ་ཡིན་དུས་ཆང་འཐུང་ཡག་ཟེར་མཁན་དེ་ཞེ་དྲག་གི་ཡང་དེ་ཡི་པའི་ཉེས་པ་མང་པོ་དྲངས་ཡོང་ཡག་གི་ཁོ་ཉེན་ཁ་ལྗིད་པོ་ཅིག་ཆགས་པ་ཡིན་པ། ས་དེ་འདྲ་ཡིན་དུས། སྤྱིར་བཏང་ང་རང་ཚོས་དེ་དང་བཅོམ་ལྡན་འདས་ཀྱིས་ཨེ་ནི། རབ་བྱུང་གཅིག་པོ་མ་ཡིན་པར་དེ་ཁྱིམ་པ་ཡིན་ན་ཡང་དེ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཁྱིམ་པ་གཅིག་ཡིན་པ་ཡིན་ན་ཡང་ཨེ་ནི་ཆང་རང་ཅིག་བཀའ་དོག་པོ་གསུངས་ཡོང་དུས་ཙམ་ནས་ད་པའི་ཆང་པའི་རྩ་ཡི་པའི་རྩེ་མོའི་པའི་ཟིལ་པ་ཙམ་བཏུང་ན་ཡང་འགྲིག་གི་མ་རེད་ཟེར་ནས་དེ་འདྲས་ཀྱི་ཕ་གིའི་བཀའ་ནན་པོ་གནང་ཡོད་པ་རེད། མདོ་དོན་ཡང་སྙིང་ད་ཅིག་ང་རང་ཚོ་སྤྱིར་བཏང་ལ་ན་ཅིག་སྐོམ་ཆང་རུ་ཅིག་དཀའ་ལས་པའི་རྒྱབ་པའི་ཁ་ཐུག་ལ་ཡ་ཅིག་ད་ཕྲན་བུ་ཕྲན་བུ་ཅིག་ཆང་འཐུང་ཡག་བཟོ་རོ། ཡང་ནི་ཅིག་དུས་ཚོད་ཆུང་ཆུང་པའི་ཁ་ཐུག་ལ་ཡ་ཕྲན་བུ་ཕྲན་བུ་འཐུང་ཡག་བཟོ་རོ། དེ་འདྲའི་ད་ནི་ཡང་གནས་ཚུལ་ཁ་ཁ་རེད། ད་ཕྲན་བུ་དམིགས་བསལ་ཡོད་འགྲོ་མ་གཏོགས་པ་ཅིག་གིས་གཞན་ཆང་པའི་ད་པའི་འཛད་མེད་ལ་པའི་ཚོད་མེད་པ་ཞིག་འཐུང་ཡག་དེ། སོ་སོའི་ལྟོ་གོས་དང་ཅིག་ལྟོ་གོས་ལས་ཞན་པོ། ལྷག་པར་སོ་སོའི་ལུས་ལ་བཞག་གི་ཨེ་ནི་གནོད་པ་ཡོད། ལྷག་དོན་ཨ་རག་གི་རིགས་ཤུགས་ཆེན་པོ་དེ་ཚོ་གྲས་དེ་ཨེ་ནི་མཆིན་པ་ལ་གནོད་པ་ཞེ་པོ་ཅིག་དེང་སང་ཨེམ་ཆི་ཚོས་ཤུགས་ཆེན་པོ་བཤད་ཀྱི་འདུག་བ། ཁ་ཤས་ངས་འདི་རྩེད་མོ་རྩེ་ནས་བཤད་བསྡད་ཀྱི་མི་ནད་པ་ཁ་ཤས་ཀྱིས་ཨེ་ནི། ཅིག་མཆིན་པ་ལ་སྐྱོན་འདུག་མཆིན་པ་སྐྱོན་ག་རེ་བྱུང་འདུག་ཨེ་ནི། ཆང་རག་ཞག་བཏུང་ཞེས་བྱས་པ་རེད། ཁ་ཡིན་ཟེར་ཏེ། དེ་འདྲ་ཡིན་ཟེར་ན་ད་དེ་སྡུག་པོ་སོ་སོས་ཉོས་པ་རེད་ཤག་བྱེད་ཡག་ཡོད་མ་རེད་ད་ཟེར་ནས་རྩེད་མོ་རྩེ་བཤད་བསྡད་ཀྱི་རེད་བ། ས་དེ་འདྲ་ཡིན་དུས། དངོས་གནས་ཅིག་སོ་སོའི་ལུས་ལ་ཡང་མི་གཅེས་པ་སུ་ཡིན་ནའི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཨ་ནི་སོ་སོའི་གཟུགས་པོ་གནོད་ཡག་གི་ད་ཅིག་ཆང་ཤུགས་ཆེན་པོ་བཏུང་ཡག་ཆང་རག་གི་རིགས་ཤུགས་ཆེན་པོ་བཏུང་ཡག་ད་ག་ནང་བཞིན་གྱི་ཅིག་ཐ་མག་ཤུགས་ཆེན་པོ་འཐེན་ཡག་དེ་ཚོའི་གྲས་དེ་གཞན་དག་ངས་ཆོས་སྐད་ཆ་དང་ཡ་རབས་སྐད་ཆ་གིས་བཤད་དགོས་མ་རེད། སོ་སོའི་འཕྲོད་བསྟེན་གྱི་ཆ་ནས་ཡིན་པ་ཡིན་ན་ཡང་དེ་ཞེ་དྲག་གི་དེ་འདུག་བ། འགན་ལྗིད་པོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཆང་རག་ཚོད་མི་ཉན་པ་འཐུང་ཡག་ཚོད་མེད་པ་འཐུང་ཡག་དེ་ཞེ་དྲག་གི་ཉེས་པ་ཆེན་པོ་རེད། ད་རེས་ཁ་སང་བློ་ཕམ་པ་གཅིག་ལ་ཡ་ང་རང་ཚོ་བོད་ནང་ལོགས་ལ་ཅིག་ཧ་ལམ་གཅིག་བྱས་ན་རྒྱ་མིས་རེ་དང་དགོས་དབང་གིས་དེ་འདྲ་བཞག་ཤེས་ཀྱི་མེད་འགྲོ་བསམ་གི། རེ་དང་ཅིག་ང་རང་ཚོའི་ཅིག་ལྷ་ས་རེད་དེ་འདྲས་ཀྱི་ས་ཁུལ་མང་པོ་ལ་ཡ་ཨ་ནི་ཅིག་ཆང་འཚོང་མཁན་མང་པོ་ཨ་ནི་དེ་ཚོ་བཀག་སྡོམ་ཞེ་དྲག་ཁྱོན་ནས་མེད་པ་བྱས། ཨ་ནི་ཆང་འཐུང་མཁན་ཅིག་ང་རང་ཚོའི་གཞོན་པ་རེ་དང་ཅིག་གཞོན་ནུ་ཕོ་མོ་མང་པོས། ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་གཞོན་ནུ་ཕོ་མོ་ཟེར་དུས་ཙང་ནས་དངོས་གནས་དྲང་གནས་ཀྱི་རང་ཅིག་མིའི་སྤྱི་ཚོགས་ནང་གི་དཔེ་དེ་ཉིང་ཁུ་རུ་ཆགས་བསྡད་ཡོད་རེད། ཅིག་མ་འོངས་པའི་ཅིག་དངོས་གནས་ཅིག་དུས་ཚོད་ཀྱི་དཔེ་འགན་རུ་འཁྱེར་མཁན་གྱི་ད་སོན་རྩ་རུ་ཆགས་ནས་ཡོང་གི་ཡོད་རེད། གཞོན་ནུ་ཚོ་རེད་བ། དེ་འདྲ་ཡིན་དུས་ཙང་ནས་རྩ་བའི་དངོས་གནས་དྲང་གནས་ཀྱི་བོད་ནང་ལོགས་ཀྱི་རྒྱ་ཆེ་མི་མང་སྤྱི་དང་ལྷག་པར་ཅིག་གཞོན་ནུ་ཚོས་དངོས་གནས་དྲང་གནས་ཀྱི་སོ་སོའི་མི་རིགས་ཀྱི་ལྟ་བ་རེད། ཅིག་ཆོས་དད་རེད། དེ་ཚོའི་གྲས་དེ་དངོས་གནས་དྲང་གནས་ཀྱི་ཅིག་བསྔགས་པར་འོས་པ། རྗེས་སུ་ཡི་རང་བའི་ཡུལ་དམ་པ་ཞིག་ཆགས་ཀྱི་འདུག་ས་རེད་དེ། ཡང་ཅིག་ཕྱོགས་གཅིག་ནས་ཨོ་དེ་འདྲས་ཀྱི་ཡང་ཕ་ག་སོགས་ད་ཁག་ཡང་མི་འདུག་ཅིག་སེམས་ནང་ལོགས་ལ་མ་སྐྱིད་པ་དང་དེ་འདྲས་སུ་ཡོད་དུས་ཙང་ནས་ཨེ་ནི་ཅིག་རྒྱ་མིའི་ལས་ཀ་ཡང་བྱེད་འདོད་སྐྱེ་མ་བྱུང་། ཨེ་ནི་ཅིག་ཤེས་ཡོན་སྦྱངས་ནས་ཡང་འདོད་པ་ཁེངས་ཅིག་གི་སློབ་སྦྱོང་གོ་སྐབས་ཤིག་མ་ཡོང་པའི་ཁ་ཐུག་ལ་ཡང་ཨེ་ནི་ད་ཅིག་ཆང་འཐུང་ནས་འདུག་ཟེར་ནས་ཉི་མ་རུ་བསྐྱལ་བསྡད་དེ་འདྲས་ཁོ་ཡོང་བསྡད་ཀྱི་འདུག་བ། དེ་ཚོའི་གྲས་དེ་སྔས་མ་ནས་ང་ཚོ་རྟག་པར་ལབ་བསྡད་ཀྱི་ཡོད་རེད་ལ། ཁོ་ད་དུང་ཡིན་ན་ཡང་ཅིག་མུ་མཐུད་ནས་ཅིག་ཆང་འཐུང་དེ་འདྲས་ཀྱི་ཕར་དུ་བག་མེད་བཞིན་བསྡད་དེ་འདྲས་ཡོང་གི་ཡོད་ས་རེད། དེ་ཚོའི་གྲས་དེ་ང་རང་ཚོ་དེ་བ་ཡོད་བསྡད་པ་དེ་རང་ཚོ་ གཅིག་ལ་གཉིས་བརྒྱུད་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་ཕར་ཚུར་གཅིག་ལན་རུ་སྤྲད་ད་འདུག་སེ་ལབ་དགོས་རེད། ཆང་འཐུང་ཡ་ཟེར་ཡ་དེ་གི་སོ་སོ་སྒེར་གྱི་དཔེར་ན་བོད་པའི་ཐོག་ལ་ཆ་བཞག་པ་ཡིན་ན་སོ་སོ་སྒེར་གྱི་རང་ཅིག་གི་ལུས་སེམས་ལ་ཡ་རང་ཅིག་ག་འདྲ་གནོད་ཀྱི་ཡོད་པ་ཙམ་དུ་མ་ཟད། ཨ་ནི་གང་ལྟར་བོད་སྤྱི་པའི་དོན་དག་ལ་ཡིན་ན་ཡང་ཚབས་ཆེན་པོ་རེད། ཡག་པོ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་དུ་བ་ལ་ཅིག་དེ་འདྲས་ཀྱི་ཅིག་ད་དང་ཆང་རག་ཅིག་འཛེམ་མེད་དུ་བཏུང་ཡག་རེད། དེ་འདྲས་ཡང་ཁ་ཤས་ཁ་ཤས་ད་ཡང་དར་སོ་ཆེན་པོ་དེ་འདྲས་ཡོང་གི་ཡོད་ས་རེད། དེ་ཚོའི་གྲས་དེ་ཟུར་ཟ་བྱེད་དགོས་རེད་ཤག་ད་ག་ནང་བཞིན་གྱི་ས་ཁུལ་ཁ་ཤས་ལ་ཡང་ཅིག་འདས་མཆོད་བྱེད་ཀྱི་ཡོད་ཟེར། མི་འདས་པོ་དང་དེ་འདྲས་ཀྱི་ནི་འདས་པོའི་རྗེས་འཇུག་གི་ད་ཅིག་མཆོད་འབུལ་བྱས་པ་སོགས་ལ་ཡང་ངོ་ཐོག་ཡིན་རྒྱུ་རང་ད། ཨེ་ནི་ཅིག་དགའ་ཉེ་བློ་དཀར་ཚོ་ཚུར་རུག་རུག་བྱས་ནས་ཅིག་སེམས་སྡུག་བསྔལ་གྱི་ཕར་ཉམ་ཐག་པར་ཁོ་ལ་ཡ་ཅིག་སེམས་གསོའི་ཅིག་གདུང་སེམས་རུ་ཅིག་ལ་ཡ་ཨེ་ནི་ཅིག་ཆང་འདི་བཏུང་བའི་བསམ་འདི་ཡིན་ད་ཡིན་འདུག་དང་པོ་ད་དེ་འདྲ་ཡིན་མདོག་ཁ་པོ་རེད་དེ། ཨེ་ནི་ཡང་ཡོང་ཚུལ་ཞིག་ནས་ཡུལ་ཤུལ་རུ་ཁོ་རང་ཨེ་ནི་མི་གྲོངས་པའི་ཅིག་འདས་མཆོད་ཚོར་ཁོ་ལ་ཡ་ཨེ་ནི་རྦད་དེ་ཆང་འཐུང་བརྒྱབ་ནས་དེ་འདྲ་ཡོང་དེ་འདྲ་ཡོང་གི་ཡོད་ས་རེད། འདི་ཚོ་གྲས་དེ་ཡུལ་ཤུལ་ཡིན་པ་ཡིན་ན་ཡང་རེད་བ། ཡུལ་ཤུལ་མི་དགོས་པའི་ཡུལ་ཤུལ་རེད། ཡུལ་གྱི་གོམས་གཤིས་ཟེར་ཡ་འདི་སྤྱི་ཚོགས་ཀྱི་འཕེལ་རྒྱས་ཀྱི་ཐོག་ནས་འགྱུར་བ་འགྲོ་ཡ་རེད། འདི་ནི་བརྟན་པོ་མཐའ་གཅིག་ཏུ་བས་འདི་སྔར་ལམ་རེད་ཟེར་ནས་མཐའ་གཅིག་ཏུ་ཟིན་དགོས་ཡ་གི་མེད་པ་རེད། ལེགས་ཆ་བཟང་པོའི་ཡོན་ཏན་ཡོད་པ་ཞིག་དང་ང་རང་ཚོའི་མིའི་ལྷན་སྐྱེས་ཀྱི་གནས་ཚུལ་དང་འབྲེལ་བ་ཡོད་བསྡད་པ་དང་བཟང་པོའི་ཡོན་ཏན་ཡོད་པ་ཞིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་གནའ་བོའི་སྲོལ་རེད་ཟེར་ནས་ཁོ་ཟིན་ཐུབ་ན་ཡག་པོ་རེད། དང་། དེ་ཡང་ཁོ་སྔར་ནས་གོམས་གཤིས་ཡོད་པ་ཞིག་ཡིན་པ་ཡིན་ན་ཡང་ཁོ་དེའི་ཚེ་དེའི་དུས་ཀྱི་ཁོ་སྤྱི་ཚོགས་ཀྱི་གནས་སྟངས་ནི་མ་འགྲིག་ངེས། ནང་པ་གཅིག་གི་ནང་པའི་རྗེས་འབྲང་ཞིག་གི་ངོས་ནས་བལྟས་པ་ཡིན་ན་ཞིག་ནང་པའི་ཆོས་དེ་ཨེ་ནི་མི་མཐུན་པ་ཡོང་གི་འདུག་ན་དེ་ཡུལ་གོམས་རེད་ཟེར་ནས་བཞག་བྱས་པས་ལ་ཐག་ཡ་མི་འདུག་བ། ཨེ་ནི་ཁོ་འཕྲལ་དང་ཕུགས་ཀྱི་ད་ལྟ་ཅིག་ཕན་དང་གནོད་པ་ངོ་ཤེས་པ་བྱས་ནས་ཁོ་ག་འདྲ་ཅིག་བསམ་བློ་བཏང་དགོས་རེད་ཤག་ཟེར་བྱས། འཚོ་བ་བཟང་ཟེར་ཡ་འདི་གི་ཅིག་ཡིན་ནི་ཁྱིམ་པ་ལྟ་བུ་ཡིན་ན་ཅིག་བྲེ་སྲང་གི་གཡོ་སྒྱུ་བྱས་ནས། ཨོ་དེ་འདྲས་ཀྱི་ཐོག་ནས་འཚོ་བ་སྤྱད་ཡ་དེ་འཚོ་བ་ངན་པ་དེ་འདྲས་མེད་པ་བྱས། དེ་འདྲས་དང་མ་ཡིན་དེ་འདྲས་ཀྱི་མ་གོས་པའི་ད་འཚོ་བ་དངོས་གནས་རང་ཞིག་དྲང་པོ་དྲང་བཞག་གཉིས་ཕན་གཉིས་མེད་ཚོང་ཞིག་བརྒྱབ་པ་ཡིན་ནའི་ཅིག་སོ་སོའི་འཚོ་བ་བརྟན་ཐག་ལ་དེ་ཅིག་ད་ལྟ་རྒྱུ་མཚན་ལྡན་པ་ཡང་དག་པ་ཞིག་གི་ཐོག་ནས་གཞན་ལ་ཅིག་གཞན་ཕུང་ཡག་གི་ཁ་ལོ་སྟེ། ལས་རིགས་རུ་དེ་འདྲས་མེད་པ། དེ་འདྲས་ཀྱི་ཐོག་ནས་ད་འཚོ་བ་བསྟེན་ཡ་དེ་འཚོ་བ་བཟང་པོ་ཡིན་པ་རེད། རབ་བྱུང་རུ་ཕྱིན་པ་ཡིན་ན། རང་ཞིག་ལོག་འཚོ། ལོག་འཚོའི་ཐོག་ནས་ཨེ་ནི་འཚོ་བ་བསྐྱལ་ན་འཚོ་བ་ངན་པ་རེད། དེ་འདྲས་ཀྱི་ལོག་འཚོ་དང་བྲལ་བའི་འཚོ་བ་དེ་འཚོ་བ་བཟང་པོ་ཡིན་པ་རེད། འོ་དེ་འདྲས་འཚོ་བ་བསྟེན་དགོས་རེད་གསུངས། ད་དེ་འདྲས་ཡིན་དུས་ད་མི་དགེ་བཅུ་སྡོམ། དཀར་པོ་དགེ་བཅུའི་ཁྲིམས་ལ་བསླབ། དེའི་ཐོག་ལ་ཨེ་ནི། ཆང་ཟེར་ཡ་དེ་བག་མེད་པའི་རྩ་བ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཆང་འཐུང་བ་དེ། རྩ་བ་ནས་སྡོམ་ཐུབ་ན་རྩ་བ་ནས་སྡོམ། རྩ་བ་ནས་སྡོམ་མི་ཐུབ་མཁན་ཡིན་པ་ཡིན་ན་ཡང་ཨེ་ནི་ཅིག་ཉུང་དུ་བཏང་། དང་ཅིག་དེ་འདྲས་ཀྱི་ར་སི་སི་བཏུང་ན་ཡག་པོ་ཡོད་མ་རེད། རེད་བ། འདུག་སེ། ཆང་མི་འཐུང་བ། ཨོ་དེ་དང་འབྲེལ་ནས་ཨེ་ནི་ཐ་མག་འཐེན་ཡ་དེ། ག་འདྲ་ཞིག་ལུས་པོ་ལ་གནོད་བསྡད་ཡ། གཅིག་ཕ་མི་ཁའི་ཉེས་དམིགས་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདི་ཚོ་བྱས་མི་རུང་བ་རེད། ད་དེ་ནས་ད་ག་ནང་བཞིན་གྱི་ཅིག་རིལ་བུ་ཁྱད་མཚར་འདྲ་ཟ་བསྡད་ཡ་དེ་འདྲའི་ཅིག་ད་ཉལ་ཐ་གི་སོགས་ཅིག་འདི་ཚོ་བྱས་ཏེ་ཧ་ཅང་གི་ཕ་གི་ད་ཁོ་འདྲ་ཤག་གནོད་ཚབས་ཆེན་པོ་རེད་ཤག་ཁོ་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་གནོད་པ་ཆེན་པོ་རེད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དེ་འདྲའི་རིགས་ལ་ཡང་གཟབ་གཟབ་བྱས་ནས་སྡོམ་དགོས་ཡ་རེད་ཤག་ང་རང་ཚོ་མི་ལུས་ཅིག་ཡོད་བསྡད་པ་དེ་དེ་དང་ཅིག་མི་ལུས་ཀྱི་ཐོག་ནས་ད་ནང་པའི་ཆོས་པ་ཅིག་ཡིན་ན་ཅིག་མི་ལུས་ཀྱི་ཐོག་ནས་སྙིང་པོ་ལོན་ཡ་ཟེར་མཁན་དེ་དེ་དང་ཤེས་པ་གྲུང་པོ་ཅིག་དང་དྲན་ཤེས་བརྟན་པོ་ཅིག་གི་ཐོག་ནས་ཨེ་ནི་སེམས་བཟོ་བཅོས་བྱེད་དགོས་ཡ་ཅིག་ཆགས་ཡོང་བ་ཡིན་དུས་ཅིག་དྲན་ཤེས་ཉམས་འགྲོ་ཡ་འདྲ་བོ་ཅིག་ཡང་མེད་ན་ཅིག་དེ་དང་ཅིག་ལུས་མར་ཁུལ་ནས་དེ་འདྲས་ཀྱི་རྐྱེན་པས་ཨེ་ནི་ཅིག་དྲན་པ་ཅིག་བརྟན་པོ་མ་ཡོང་ཡ་འདྲ་བོ་དེ་འདྲས་ཀྱི་གནས་ཚུལ་ཆགས་ཡ་བྱུང་པ་ཡིན་ན་དེ་ཞེ་དྲག་གི་དེ་དང་ཕངས་པོ་རེད། ཧ་ལམ་པས་སོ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 ་དེ་འཕྲོ་བརླག་བཏང་ཡ་བསམ་གྱི་རེད། དེ་འདྲས་ཡིན་དུས་གཟབ་གཟབ་བྱེད་དགོས་རེད། དེའི་ཐོག་ནས་ཨེ་ནི་འཚོ་བ་བཟང་པོ་བསྟེན་དགོས་རེད་གསུངས་ནས་ང་རང་ཚོ་ལྟོ་གོས་འཚོལ་དགོས་ཀྱི་ཡོད་རེད། མི་ཚེ་འཚོ་དགོས་ཀྱི་ཡོད་རེད། མི་ཚེ་འཚོ་ཡག་དོན་དག་ལ་ཡང་ལྟོ་གོས་ཐབས་ཤེས་བྱེད་དགོས་རེད་མ་གཏོགས་ལྟོ་གོས་མིས་སྤྲད་མཁན་རྟག་པར་ཡོང་ཐུབ་ཡག་ཡོད་མ་རེད། རེད་པ། ཨེ་ནི་དེ་འདྲ་ཡིན་པ་ཡིན་དུས་ནམ་རྒྱུན་རྟག་པར་ངས་དེ་བཤད་བསྡད་ཀྱི་ཡོད། ང་རང་ཚོ་གཅིག་དང་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་དཔེར་ན་མི་གཅིག་ཡིན་པ་ཡིན་ན་ཨེ་ནི་ཅིག་བརྒྱ་ཆ་50་50་བསམ་བཏང་ན་ཡག་པོ་རེད། ཅིག་བརྒྱ་ཆ་50་སོ་སོས་ཅིག་ཚེ་རབས་གཏན་གྱི་འདུན་མ་སྒྲུབ་ཡག་གི་ཅིག་ཁ་འདོན་དགེ་སྦྱོར་ཐོག་ལ་བསམ་བློ་ཞིག་བཏང་དུས་ཚོད་ཞིག་བཏང་། བརྒྱ་ཆ་50་ཚོད་རེ་ཅིག་མི་ཚེ་འདིའི་རང་ཅིག་སོ་སོའི་ལྟོ་གོས་ སོ་སོའི་ལྟོ་གོས་དང་ཆབས་ཅིག་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ཡག་ཐོག་ལ་ཡང་དཔལ་འབྱོར་ལོངས་སྤྱོད་དེ་འདྲས་ཀྱི་ཐོག་ནས་ཡང་ག་སོག་རེད་དུས་ཚོད་བཏང་ནས་ད་འདུག་ཟེར་ན་ཡག་པོ་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་ཐོག་ནས་ད་ག་ད་རྒྱུ་མཚན་ལྡན་པའི་ཐོག་ནས་ད་འཚོ་བ་སྐྱེལ་ཡ་དེ་འཚོ་བ་བཟང་པོ་ཡིན་པ་དེ་ལྟ་བུའི་ད་འཚོ་བ་སྐྱེལ་དགོས་ཀྱི་རེད། དེའི་ཐོག་ལ་ཨ་ནི་རྣམ་པར་མི་འཚེ་བ་ཟེར། ཨ་ནི་ཅིག་གཞན་ལ་བརྡབ་གསིག་གཏོང་ཡ། ཅིག་གཞན་ལ་ཡང་ཅིག་མནར་གཅོད་གཏོང་ཡ་འདྲ་བོ། ཅིག་བརྡབ་གསིག་གཏོང་ཡ་འདྲ་བོ། ཅིག་དེ་འདྲས་མི་བྱེད་པ་ཟེར་ཡིན་ད། རྣམ་པར་མི་འཚེ་བ། དེ་ནས་དུས་དུས་སུ་ཅིག་རང་ཅིག་ཨ་ནི་སྦྱིན་བྱའི་ཡུལ་ལ་ཡང་ཨ་ནི་སྦྱིན་པ་བཏང་། དེ་ཡང་ཅིག་གུས་སྦྱིན་གསུངས་ནས། བློ་སྦྱོང་ཁ་ཐུག་གསུངས་པ་ནང་བཞིན་རེད། ཅིག་སྦྱིན་པ་གཏོང་སའི་ཡུལ་དེ་ལ་ཡང་ཅིག་ཕན་པའི་སེམས་དང་བརྩེ་བའི་སེམས་དང་གུས་པ་དང་བཅས་པའི་སྒོ་ནས་སྦྱིན་པ་གཏོང་ཡ། རེད་བ། དེ་འདྲ་ཡིན་པ་རེད། གུས་སྦྱིན་དང་། ཨ་ནི་ཆོས་ཅིག་ད་ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན་ལ་སོགས་པ། ད་ཨ་ནི་ཡུལ་གོང་མ། ཨ་ནི་ཡུལ་དམ་པ་ལ་ཡང་མཆོད་པར་འོས་པའི་ཡུལ་རྣམས་ལ་མཆོད་པ། དེ་ལ་ཡང་ཅིག་ཟང་ཟིང་གི་མཆོད་པའི་སྒོ་ནས་ཨ་ནི་མཆོད་པ་བྱེད་ཡ་རེད། ད་ག་ནང་བཞིན་གྱི་གཙོ་བོ་གཙོ་བོ་སྒྲུབ་པའི་མཆོད་པ་ཡིན་པ་རེད། འོ་ཆོས་མཆོད་པ། དེ་ནས་ལན་ལ་མི་རེ་བའི་བསམ་པས་ད་ནི་ཅིག་སེམས་ཅན་ལ་རྩེ་གཅིག་ཏུ་ག་སོགས་ད། བདེ་བ་དང་ལྡན་ན་སྙམ་པ་དེ་འདྲས་ཀྱིས་ནི་བྱམས་པ་སྒོམ་མི་འགྲོ། ད་མདོར་ན་པའི་བྱམས་བརྩེ་སྒོམ་པ། ཆོས་ཆོས་དང་བྱམས་པ་སྟེ། མདོར་ན་ཆོས་ནི་དེ་ཡིན་ནོ། ད་ཆོས་16་ཡིན་གསུངས། ད་འདིའི་ད་ལྟ་ཡོད་ན་ཆོས་16་ནང་ལོགས་ལ་ཡང་ཅིག་ལུས་ཀྱི་ཨ་ནི་དཔེར་ན་ཅིག་སྨྱུང་བར་གནས་པ་འདྲ་བོ། ཅིག་ད་ག་ནང་བཞིན་གྱི་ཅིག་དཀའ་ཐུབ་བསྟེན་ཡ་འདྲ་བོ་དེ་འདྲས་ཨ་ནི་དེ་ནང་ལ་ཡང་གསུངས་མི་འདུག་བ། ས་དེ་འདྲས་ཡིན་པ་ཡིན་དུས་ཙ་ནས་ཨ་ནི་ཆོས་བྱེད་ཡ་ལ་ཡང་ཅིག་ལུས་ཀྱི་ཅིག་དཀའ་ཐུབ་བསྟེན་ཡ་ལ་མཚོན་པའི་ཅིག་མན་ངག་བསྟེན་ཡ་ལ་མཚོན་པའི་དེ་འདྲས་ཀྱི་ནི་ཆོས་དེ་ཚོ་གྲས་དེ་གལ་ཆེན་པོ་མ་རེད་པས་ཟེར་ལབ་ན། ཨ་ནི་ལུས་གདུང་བྱེད་པ་འབའ་ཞིག་ལས་ཆོས་མིན། རྒྱུ་མཚན་ག་རེ་ཟེར་ལབ་ན། འདི་ལྟར་དེ་ཡིས་ནི་གཞན་ལ་གནོད་པ་སྤོང་མེད་ཅིང་གཞན་ལ་ཕན་འདོགས་ཡོད་མ་ཡིན་གསུངས། ཨ་ནི་ཆོས་ཟེར་མཁན་དེ་གཙོ་བོ་གཙོ་བོ་ནང་གི་སེམས་རྒྱུད་དུལ་བའི་འདུལ་ཐབས་བྱས་ནས་དེའི་སྒོ་ནས་ཨ་ནི་གཞན་ལ་འཚེ་བ་མི་བྱེད་པ་དེ་གཙོ་བོ་རེད། གཞན་དང་གཞན་ལ་གནོད་པའི་རིགས་སྡོམ་ཡག་དེ་གལ་ཆེ་ཤོས་རེད་མ་གཏོགས་རང་གིས་རང་གི་ཅིག་དང་སྨྱུང་བར་གནས་ནས་ཅིག་ལུས་གདུང་བར་བྱེད་ཡག་སོགས་དེ་ཚོའི་གྲས་དེ་ཨ་ནི་དེ་ཙམ་གྱིས་དང་ཆོས་རླབས་ཆེན་པོ་ཡོང་ཐུབ་ཡག་ངེས་པ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ལབ་ན། རང་གིས་རང་ཅིག་ཨ་ནི་ཅིག་ཟས་སྤྱོད་དཀའ་ཐུབ་བསྟེན་ཡག་འདྲ་བོ་དེ་འདྲས་དེ་ཨ་ནི་དེ་འདྲས་ཀྱི་རང་ག་ཤོག་རེད་ཕ་གི་བརྟུལ་ཞུགས་རུ་དེ་གི་དངོས་སུ་ཞིག་གཞན་ལ་ཨ་ནི་ཅིག་གཞན་གནོད་སྤོང་ཡག་དང་ད་ག་ནང་བཞིན་གྱི་ཅིག་གཞན་ལ་ཕན་འདོགས་པའི་ཨ་ནི་ཁྱད་པར་ག་གེ་མི་འདུག་ག། དེ་འདྲས་ཡིན་པ་ཡིན་དུས་ཙ་ནས་འདི་གཙོ་བོ་གང་མ་རེད་གསུངས་རེད། ཆོས་ཟེར་ཡག་གི་དོན་དག་གཙོ་བོ་དེ་གཞན་ལ་ཕན་བདེ་བཏགས་ཡག་དང་གཞན་ལ་ཕན་བཏགས་ཡག། གལ་ཏེ་གཞན་ལ་ཕན་བཏགས་མ་ཐུབ་ན་ཡང་གཞན་ལ་གནོད་པ་མི་བྱེད་པ་ཞིག་དགོས་ཀྱི་རེད། དེ་འདྲས་ཀྱི་གནོད་པ་སྤོང་བའི་རང་བཞིན་ཅན་དེ་འདྲས་ཞིག་ལ་དགོས་ཀྱི་རེད་གསུངས་ཡིན་པ་རེད། སྦྱིན་དང་ཚུལ་ཁྲིམས་བཟོད་གསལ་བ། དམ་ཆོས་ལམ་པོ་ཆེ་ལ་གང་། མ་གུས་ལུས་གདུང་གནག་ལམ་སྟེ། ལམ་གོལ་བདག་ནི་འགྲོ་བ་དེ། འཁོར་བའི་སྒྲོག་ནི་མི་བཟད་པ། མཐའ་ཡས་སྐྱེ་བོའི་ཤིང་ཆེན་དུ། ཉོན་མོངས་གདུག་པས་འཁྱུད་པའི་ལུས། ཤིན་ཏུ་ཡུན་རིང་འཇུག་པར་འགྱུར་གསུངས་ཏེ། ད་འོ་ཅིག་ཨ་ནི་སོ་སོའི་ག་ཤོག་ལ་ཕ་གིའི་གོམས་གཤིས་ཟེར་ནས་མི་འདུག། གོམས་གཤིས་དང་། ད་ག་ནང་བཞིན་གྱི་ཅིག་སོ་སོའི་ད་ཅིག་སྐྱེ་ཁུངས་དང་དེ་འདྲས་ཀྱི་གནས་ཚུལ་གྱི་ཆ་ནས་ཨེ་ནི་ཅིག་དེ་འདྲས་འདྲ་བའི་ད་ནང་སེམས་རྒྱུད་འདུལ་ཡག་རེད། ཅིག་གཞན་གྱི་པའི་སྡུག་བསྔལ་དང་གཞན་གནོད་ལས་སྐྱོབ་ཡག། ད་ག་ནང་བཞིན་གྱི་ཅིག་གཞན་ལ་མཐའ་གཅིག་ཏུ་པའི་ཕན་བཏགས་ཡག་དེ་འདྲས་འདྲ་བའི་ད་རང་བཞིན་ཅན་གྱི་ཅིག་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པ་དེ་འདྲས་ཀྱི་ད་དམ་པའི་ཆོས་དེ་དག་ཨེ་ནི་དེ་བཞིན་གཤེགས་པ་སྲས་དང་བཅས་པ་ཨེ་ནི་ག་སོགས་ད་ལམ་གང་ནས་གཤེགས་ཤིང་གཤེགས་པར་འགྱུར་བའི་ལམ་པོ་ཆེ། གང་ལ་མ་གུས་པ། ཨེ་ནི་མ་ག་སོགས་ད་གུས་པར་མི་བྱེད་ཅིང་ཟེར་བ། མ་གུས་པ་དེ་གུས་པར་མི་བྱེད་ཅིང་། ཨེ་ནི་ཅིག་རང་གི་ཅིག་ལུས་གདུང་བ་ལ་སོགས་པ། དེ་འདྲའི་གི་ད་ཕྱི་རང་ཞིག་ལུས་ངག་མཆོད་པ་ཙམ་ད་ལུས་ངག་མཆོད་པ་ཙམ་དེ་ལུས་ངག་གི་རྣམ་འགྱུར་མཆོད་པ་ཙམ་དེ་ཡང་ཅིག་གཞན་གྱི་གཞན་ལ་གནོད་པ་སྤོང་ཡག་འདྲ་བོ་ཅིག་གཞན་ལ་ཕན་བཏགས་ཡག་གི་དེ་འདྲའི་གི་རང་བཞིན་དང་མི་ལྡན་པའི་ལམ་དེ་ཙམ་ལ་བསླབ་ནས་བསྡད་མཁན་དེ་ཚོ་གྲས་དེ་ཨེ་ནི་འཁོར་བ་འཁོར་བྱེད་ཀྱི་ལམ། མདོར་ན་ཨེ་ནི་ཉོན་མོངས་དུག་ཅན་གྱིས་འཁྱུད་པའི་ཉོན་མོངས་པའི་སྦྲུལ་གདུག་པས་འཁྱུད་པའི་ ཨེ་ནི་ཤིང་གི་གྲིབ་མ་ལ་ཡང་བརྟེན་ནས་དང་ཨེ་ནི་འབྲོང་དགོན་པར་ག་སོགས་ད་ཅིག་ནགས་ཚལ་དང་འབྲོང་དགོན་ནགས་ཚལ་དེ་འདྲ་གི་ས་ལ་ཡང་ད་ཅིག་པའི་ལམ་ཁྲིད་དང་ལམ་ཁྲིད་མེད་ལམ་ཁྲིད་མཁན་མེད་པར་ཨེ་ནི་པའི་ག་ལ་མགོ་སྐོར་ཐེབས་ནས་པའི་འཁྱམས་སོང་བ་དང་གཅིག་པ་རེད་སོང་ཡིན་པ། ཤིན་ཏུ་ཡུན་རིང་འཇུག་པར་འགྱུར། ཉོན་མོངས་གདུག་པས་འཁྱུད་པའི་ལུས། ཤིན་ཏུ་ཡུན་རིང་འཇུག་པར་འགྱུར། ད་དེ་ནས་ད་མདོ་དོན་སྙིང་པོ་འདི་གི་ཆོས་ཟེར་ཡག་འདི་ད་ཨེ་ནི་གཞན་ལ་ཡང་གནོད་པ་སྡོམ་ཡག་ཅིག་དང་གནོད་པ་སྡོམ་པའི་རང་བཞིན་ཅན་ནམ་ཅིག་གཞན་ལ་ཕན་འདོགས་པའི་རང་བཞིན་ཅན་དེ་འདྲ་ཞིག་ལ་གོ་དགོས་རེད་སོང་ཡིན་པ་རེད། ད་དེ་ནས། ད་འོ་ན་ཨེ་ནི་ཅིག་སྲོག་གཅོད་ལ་སོགས་པ་ད་གི་ཡང་ད་གོང་དུ་ཨེ་ནི་སྤོང་དགོས་རེད་གསུང་ཡག་འདི་གི་འདི་གི་ཨེ་ནི་སྐྱོན་ག་རེ་ཡོད་རེད། དེ་གི་དེ་མ་སྤངས་བྱས་ནས་བཞག་བཞག་ན་སྐྱོན་ག་ཡོད་རེད་ཟེར་ན། དེ་དག་གི་འབྲས་བུ་ལ་ཡང་ཨེ་ནི་ངན་པ་རང་ལ་མི་འདོད་པའི་སྡུག་བསྔལ་མང་པོ་ཅིག་ཡོང་གི་ཡོད་རེད། དེ་ག་འདྲ་རེད་ཟེར་ན། གསོད་པ་ཡིས་ནི་ཚེ་ཐུང་འགྱུར། རྣམ་པར་འཚེ་བས་གནོད་པ་མང་། རྐུ་བ་ཡིས་ནི་ལོངས་སྤྱོད་ཕོངས། བྱི་བོ་བྱེད་པས་དགྲ་དང་ཕྲད། བརྫུན་དུ་སྨྲ་བས་སྐུར་བ་སྟེ། ཕྲ་མ་ཡིས་ནི་བཤེས་དང་དབྱེ། རྩུབ་པོ་ཉིད་ཀྱིས་མི་སྙན་ཐོས། མི་འབྲེལ་བ་ཡིས་ཚིག་མི་བཙུན། བརྣབ་སེམས་ཡིད་ལ་རེ་བ་འཇོམས། གནོད་སེམས་འཇིགས་པ་སྦྱིན་པར་བྱེད། ལོག་པར་ལྟ་བས་ལྟ་ངན་ཉིད་གསུངས། མི་དགེ་བཅུ་པོ་འདི་གི་འབྲས་བུ་ལ་ཡང་རང་ཅིག་ཨེ་ནི། རྣམ་སྨིན་གྱི་འབྲས་བུ་ལ་ཡང་ཅིག་ངན་འགྲོ་ལ་སྐྱེ་ཡག་མི་དགེ་བ་ཆེན་པོ་སྤྱད་པས་ཨེ་ནི། དམྱལ་བ་འབྲིང་གི་ཡི་དྭགས་ཨེ་ནི་ཅིག་ཆུང་ངུའི་དུད་འགྲོ་བྱས་ནས་འོ་དེ་འདྲ་ལ་སྐྱེ་ཡག་དེ་འདྲ་ལ་སྐྱེ་ཡག་དང་ཨེ་ནི། ཨེ་ནི་གལ་ཏེ་ངན་འགྲོ་ལས་ཡར་ཐར་ནས་ཅིག་བདེ་འགྲོའི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཡང་ཅིག་མངོན་མཐོའི་ལུས་རྟེན་མངོན་མཐོ་མི་ཡི་ལུས་རྟེན་འདྲ་པོ་ཐོབ་པའི་སྐབས་ལ་ཡང་ཨེ་ནི་སྔར་སྲོག་གཅོད་པའི་འབྲས་བུ་ལ་ཡང་ཨེ་ནི་ཅིག་ཚེ་ཐུང་བ་དང་ཚེ་ཐུང་བར་འགྱུར་བ་དང་། ད་ག་ནང་བཞིན་གྱི་གཞན་ལ་ཅིག་གཞན་ལ་གནོད་པའི་དང་འབྲས་དེའི་དང་ཅིག་རྒྱུ་མཐུན་གྱི་འབྲས་བུ་ལ་ཡང་ཨེ་ནི་རང་ཉིད་ལ་ཡང་ག་ས་དེ་རེད། ད་རང་ཉིད་ལ་ཡང་ཅིག་གཞན་གྱིས་ཨེ་ནི་ཅིག་འཚེ་བ་བྱེད་ནས་ཀྱི་གནོད་པ་མང་བ་དང་། མ་བྱིན་ལེན་པས་དང་ཨེ་ནི་མ་འོངས་པ་ལ་རང་ཉིད་པའི་ལོངས་སྤྱོད་ཀྱིས་ཕོངས་པའི་དབུལ་པོ་བྱེད་ཡ། བྱི་བོ་བྱས་ནས་དང་ལོག་གཡེམ་བྱས་པས་ཨེ་ནི་རང་ཆུང་མ་དགྲ་དང་བཅས་པ་དང་། དགྲ་དང་བཅས་པར་འགྱུར་བ་དང་། ཨེ་ནི་རྫུན་དུ་སྨྲ་བས་གཞན་གྱིས་རང་ལ་སྐུར་བ་འདེབས་པ་མང་བ་དང་། ཕྲ་མ་བྱས་པས་ཨེ་ནི་རང་གི་མཛའ་བཤེས་དང་། ག་རེ་ཡིན་ནའི་ག་དུས་ཡིན་ནའི་ཅིག་སོ་སོ་ཅིག་ག་སོ་རེ་ཕ་གིའི་མཛའ་བཤེས་པའི་ཡིད་བརྟན་འཕེར་བ་ཞིག་མ་ཡོང་ངེས་ཀྱི་ཡོང་དེ་ཡང་འདི་གྲས་དེ་སྔར་ཕྲ་མ་བྱས་པའི་འབྲས་བུ་ཞིག་ནི་ཡིན་པ། རྩུབ་མོ་ཉིད་ཀྱིས་རྟག་ཏུ་ཚིག་མི་སྙན་པར་ཐོས་ཡ། མི་འབྲེལ་བས་རང་གི་ཨེ་ནི་ཚིག་མི་བཙུན་པར་འགྱུར་བ། མི་ཡིས་སོ་སོས་ག་རེ་བཤད་ནའི་དེ་མི་ཡིས་ཆ་མ་བཞག་ཅིག་རང་ཚིག་མི་བཙུན་པར་འགྲོ་དེ་ཡང་དེ་འདྲ་ཡོང་གི་རེད་ས་རེད། བརྣབ་སེམས་བྱས་པས་རང་གི་རང་ཅིག་འདོད་པའི་དངོས་པོ་ཨེ་ནི་ཡིད་ལ་རེ་བ་དེ་དག་ཅིག་འཇོམས་འགྲོ་ཡ། གནོད་སེམས་བྱས་པའི་འབྲས་བུ་ལ་རང་ཉིད་ལ་འཇིགས་པ་མི་བཟད་པ་སྦྱིན་པར་བྱེད་པ་དང་། ལོག་པར་ལྟ་བས་ལྟ་ངན་ཉིད། སྐྱེ་བ་དུ་མར་བའི་ལྟ་ངན་འཕེན་ཡང་དེ་འདྲ་མི་འགྲོ། ཨེ་ནི་ཆང་འཐུང་བས་བློ་འཁྲུལ་ཏེ། ད་འདི་མ་བྱིན་ལེན་པས་དབུལ་བ་ཉིད། མ་བྱིན་པ་ལེན་པའམ། སྦྱིན་པ་མ་བཏང་བས་དང་སྦྱིན་པ་མ་བཏང་བས་ཨེ་ནི་དབུལ་བར་འགྱུར་བ་དང་། ལོག་པར་འཚོ་བས། བསླུས་པ་ཐོབ་པ། སོ་སོས་སྔར་ལོག་འཚོ་སྤྱད་པའི་དང་འབྲས་བུ་ལ་ཡང་ཚེ་འདིའི་གཞན་གྱིས་བསླུས་པ། དེ་འདྲ་འབྱུང་བ་ཡིན་གསུངས་ཡིན་འདྲ། ཁེངས་པ་ཡིས་ནི་རིགས་ངན་ཉིད། སྔར་སོ་སོའི་བེ་ཏ་གི་གཞན་དག་ལ་ཡང་ཆོས་ལ་ཅིག་མཆོད་པ་དང་ཅིག་ད་ག་ནང་བཞིན་གྱི་གུས་པས་སྦྱིན་པར་མི་བྱེད་པ། ཆོས་མཆོད་པར་མི་བྱེད་པ། ད་ཡང་ན་ཡུལ་གོང་མ་ལ་མི་བཀུར་བས་མི་བཀུར་བ། སོ་སོ་བེ་ཏ་ང་རྒྱལ་ཆེན་པོ་བྱས་པ་དེ་གིས་ང་རྒྱལ་ལམ། ཁེངས་པ་བྱས་པའི་འབྲས་བུ་ལ་རང་ཉིད་རིགས་དམན་པར་སྐྱེས་ནས། དང་པའི་བྲན་གྱི་ཡང་བྲན་འདྲ་བོ་དེ་འདྲ་ལ་སྐྱེ། ད་ག་ནང་བཞིན་གྱི་གཞན་གྱིས་གཞན་ལ་ཅིག་གི་བྱམས་སེམས་ཀྱི་ད་ཅིག་བདེ་བ་དང་ལྡན་ན་བསམ་པ་དེ་འདྲ་མི་བྱེད་པ། ཅིག་ཕྲག་དོག་ལྟ་བུ་དེ་འདྲ་བྱས་པས་ཨེ་ནི་ཚེ་འདི་ལ་རང་ཚེ་འདི་ལ་རེད། མ་འོངས་པ་ལ་རང་ཉིད་ལ་ཨེ་ནི་རང་ཉིད་གཟི་ཆུང་བ་ཉིད། དེ་དག་ཅིག་མདོག་ངན་པ་དང་ཡིན་པ་འདྲ། ད་གཟི་བརྗིད་ཆུང་། དེ་འདྲ་ཡིན་ད། དེ་འདྲ་གི་འབྲས་བུ་ཡོང་གི་རེད། ཁྲོ་བས་ཁ་དོག་ངན་པ་ཉིད། གཞན་ལ་ཁོང་ཁྲོ་བས་ཨེ་ནི་གཟུགས་མི་སྡུག་པ་བྱེད་ཡ་དེ་འདྲ་ཡིན་པ་རེད། མཁས་ལ་མི་འདྲི་བླུན་པ་ཉིད། ང་རྒྱལ་གྱིས་ཁེངས་པས་གཞན་ལ་མཁས་པ་གཞན་ལ་མི་འདྲི་བས། དེའི་འབྲས་བུ་དེ་རང་ཉིད་བླུན་པར་འགྱུར་བ་ཉིད་ཡིན། མི་ཉིད་ལ་ནི་འབྲས་བུ་འདི། ད་ མིའི་ལུས་རྟེན་ཐོབ་པའི་གནས་སྐབས་ལ་ཡང་འབྲས་བུ་འདི་རྣམས་སྨིན་ཡོང་གི་རེད། ཨ་ནི་དེ་མཐའ་དག་གི་ཀུན་གྱི་དང་པོར་ངན་འགྲོའོ། མི་དགེ་བ་10་པོ་དེ་གིས་ཨ་ནི་ལས་ཚབས་ཆེན་པོ་རེད། མི་དགེ་བ་10་པོ་དེ་གིས་ཨ་ནི་འབྲས་བུ་ངན་འགྲོ་གསུམ་པོ་གང་རུང་ལ་ཡང་ཨ་ནི་སྐྱེ་ཡོང་གི་རེད། ཀུན་གྱི་དང་པོར་ངན་འགྲོའོ། མི་དགེ་ཞེས་བྱ་དེ་དག་གི། རྣམ་སྨིན་དྲག་པ་གང་ཡིན་པ། དགེ་བ་དག་ནི་ཐམས་ཅད་ལ། འབྲས་བུ་དེ་ནི་ལྡོག་འབྲས་བུ་དེ་ནི་ལྡོག་སྟེ་འབྱུང་གསུངས་ཏེ། ད་བ་དེའི་རིགས་ནི། སྲོག་གཅོད་པ་ལ་སོགས་པའི་མི་དགེ་བ། འོ་དེ་འདྲ་སྤྱད་ཡོང་དུས་ནི་དེའི་འབྲས་བུ་ལ་ཡང་། རང་ཅིག་ངན་འགྲོ་ལ་སྐྱེ་ཡ་རེད། ངན་འགྲོ་ནས་སླར་ཅིག་བདེ་འགྲོ་ལ་སྐྱེ་བ་ཡིན་ན་ཡང་ཨེ་ནི། རང་ཅིག་ཚེ་ཐུང་བ་ལ་སོགས་པ་དེ་འདྲ་གི་ནི། འབྲས་བུ་མྱོང་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་རང་གཞན་སུ་ཡིན་ནའི་འབྲས་བུ་སྡུག་བསྔལ་ཆུང་ངུ་ནས་མི་འདོད་པ་ཞིག་ཡིན་དུས་ཙང་ནས་ཨེ་ནི་འོ་ད་ལྟ་ནས་རང་གི་ལག་པ་ལ་ཡོད་བསྡད་པའི་རང་ཅིག་གང་ལྟར་ཅིག་མ་འོངས་པ་ལ་ཡང་འབྲས་བུ་སྡུག་བསྔལ་ག་འདྲ་ཞིག་ཡོང་མ་ཡོང་སོ་སོའི་ལག་པར་ཡོད་བསྡད་པའི་གནས་སྐབས་དེ་ལ་ཡང་ཨེ་ནི་གཟབ་གཟབ་བྱས་ནས་ད་སྔོན་འགོག་བྱ་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། དཔེར་ན་ང་རང་ཚོའི་ཚེ་འདིའི་ནད་རབ་ཕྱིན་པ་ཡིན་ན་ན་ཚ་སྔོན་འགོག་བྱས་ན་མཁས་པ་རེད། ད་སྔོན་འགོག་ལ་དོ་སྣང་ཁྱོན་ནས་མ་བྱས་པ་བྱས་དངོས་གཞི་དེ་ནད་ན་ཚ་དྲག་པོ་སྡུག་ཅག་ཞེ་པོ་ཅིག་བྱུང་ཚར་རེད་ཞུ་གོ་ཨེ་ནི་ཨེམ་ཆི་བསྟེན་ནས་ད་ཕྱིས་དྲག་ཤག་བཟོ་ཡ་མི་འདུག་ཟེར་ནས་བསད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ཨེ་ནི་འདི་འགྱོད་པ་སྐྱེ་ཡ་ཅིག་མ་གཏོགས་མི་འདུག་བ། ད་དེ་འདྲ་ནི་དེ་འདྲ་ཡིན་དེ་འདྲ་ནང་བཞིན་བྱས་ནས་ང་རང་ཚོས། ཚེ་སྨད་ལ་འབྲས་བུ་ངན་པ་མ་ཡོང་ཡག་ལ་ཚེ་སྟོད་ལ་གཟབ་གཟབ་བྱེད། ཚེ་ཕྱི་མ་ལ་འབྲས་བུ་ངན་པ་མ་ཡོང་ཡག་ལ་ཚེ་འདི་ལ་གཟབ་གཟབ་བྱེད། ཨོ་ད་འདི་གལ་ཆེན་པོ་ཡིན་པ་རེད། ད་སྔོན་འགོག་བྱེད་ཡག་ཟེར། ད་ཚེ་ཕྱི་མ་ཡོད་དམ་མེད་ཟེར་ཡག་འདི་སྐད་ཆ་ཡང་ད་སྟོམ་རིང་པོ་ཞིག་ཡིན་པ་རེད། ཧོབ་ཁ་ལ་ཡང་ནི་རང་ཅིག་ང་རང་ཚོ་མི་ཕལ་མོ་ཆེ་ཚེ་རབས་སྔ་མ་དྲན་ཡག་ཅིག་ཡོང་གི་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ཧོབ་ཁ་ལ་ཡང་ཐེ་ཚོམ་གྱི་བཟོ་ཐེ་ཚོམ་གྱི་ཡུལ་བཟོ་ཆགས་ཡོང་གི་འདུག་ཨ། ད་འདི། འདི་ཚོའི་གྲས། དངོས་སུ་ཐད་ཀར་མིག་གིས་མཐོང་ཡ་མེད་མཁན་དེ་ཚོའི་གྲས་ལ་ཨེ་ནི་ད་བརྟག་དཔྱད་བཏང་ནས། བརྟག་དཔྱད་བཏང་ནས་ཨེ་ནི་དཔྱད་པ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། རང་ད་སྐྱེ་བ་སྔ་ཕྱི་མེད་ན། ད་ཨེ་ནི་ང་རང་ཚོའི་ཚེ་འདི་ད་གློ་བུར་དུ་ཨེ་ནི་རྣམ་པར་ཤེས་པ་ཟེར་ཡ་དེ་འདྲ་ཞིག་གིས་ད། ཡོད་དེ་ནས་ཅིག་གིས་གང་ལྟར་ཡིན་ནི། མིའི་ལུས་པོ་དེ་འདྲ་ཅིག་ད་གློ་བུར་དུ་གྲུབ་པ་ཡིན་པ་རེད། རེད་བ། ད་འདི་ཡིན་ནི། དེ་འདྲའི་ཐོག་ནས་བཤད་ཡོང་དུས། ད་ང་རང་ཚོའི་མི་ཐོག་དེར་ད་ཕ་མའི་ཁུ་ཁྲག་ནས་མར་སྐྱེས་བྱས་ནས་ཡང་འཁོར་འཁོར་བ་འགྲོ་སྟངས་རུ་ཞིག་བློ་ལ་འཆར་ཡག་ཅིག་འདུག་ད་འདུག་སྟེ། དེ་ཡ་ཡ་དེ་ཡིན་ནི་ཕྱིན་པ་ཡིན་ན། འཛམ་བུ་གླིང་ཐོག་མར་ཆགས་ཡོང་དུས་ཙང་ནས་ཨེ་ནི། རང་ཐོག་མར་ཐོག་མར་དཔེར་ན་འཛམ་བུ་གླིང་ཆགས་ཡོང་དུས་ཀྱི་རང་། ཅིག་རྡུལ་ཕྲ་རབ་ཟེར་ནས་མི་འདུག་གང་ལྟར་དེ་འདྲས་ཀྱི་གཞུང་ཁ་ཤས་ནས་ད་ཅིག་གསུང་གཞི་ཨ་ནི་མཁའ་ཡི་རྡུལ། འོ་དེ་གསུང་གི་ཡོད་རེད། དེ་འདྲས་ཀྱི་ད་མཁའ་རྡུལ་ཕྲ་མོ་རུ་དེའི་གནས་སྐབས་ལ་ཡང་མ་འོངས་པ་ན་ཨ་ནི་ང་རང་ཚོའི་ལུས་ཀྱི་ཉེར་ལེན་གྱི་རྒྱུ་ལ་འགྲོ་མཁན་གྱི་རྡུལ་ཕྲ་མོ་ཕྲ་རབ་ཀྱི་རྡུལ་དེ་དང་། ད་ལྟ་ང་རང་ཚོའི་དུ་བ་ཅིག་རང་ཅིག་བྲག་རི་རུ་དེ་འདྲ་ཆགས་བསྡད་ཡག་གི་དེ་ཚོའི་རྩོམ་གཞིར་གྱུར་པའི་མཐར་ཐུག་མཐར་ཐུག་གི་རྡུལ་ད་རྡུལ་གྱི་གནས་སྐབས་ལ་ཁོ་གཉིས་གཅིག་པ་ཡིན་པ་རེད་ད། དེ་ཚོ་ཚན་རིག་པ་ཚོས་ད་ག་བཤད་ཀྱི་ཡོད་རེད། དངོས་ཁམས་རིག་པའི་ཐོག་ནས་བཤད་ཡོང་དུས་དེ་ཚོ་གཅིག་པ་རང་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་གནས་སྐབས་རུ་ངེས་ཅན་གཅིག་ནས་གཅིག་དེ་ནི་གང་ལྟར་ཅིག་ནང་ཤེས་པའི་རྟེན་བྱེད་མཁན་གྱི་སྐྱེས་བུའི་ལུས་ཟེར་ཞིག་དང་ཕྱིན། གཅིག་དེ་ནི་ཕྱིའི་ཅིག་སེམས་མེད་ཀྱི་བེམ་པོའི་ཆོས་དེ་ལ་གོ་ལྡོག་སུ་འགྲོ་བསྡད་ཡོད་རེད་ཅིག་ད་དེ་ཚོ་དྲན་ཨེ་ནི་མང་པོ་ཞིག་དབྱེ་འབྱེད་བཏང་དགོས་འདུག་བ། དེ་ག་རེ་བྱས་ནས་བྱུང་བ་རེད་དེ་ཚོ། ཨེ་ནི་འགྱུར་བ་མང་པོ་ཞིག་ཡོང་དེ་ཡང་ང་ཚོ་མཐོང་ཆོས་ཀྱི་གནས་ཚུལ་དེ་རེད། འདི་ག་རེ་བྱས་ནས་འགྱུར་གྱི་ཡོད་རེད། ད་ཅིག་འགྱུར་སྟངས་དེ་རྐྱེན་གང་གིས་བྱས་པ་རེད་ཟེར་ན་རྐྱེན་དེ་བཤད་ཐུབ་ཀྱི་རེད། རྫས་དེ་འདྲ་ཞིག་གི་རྐྱེན་གྱི་དབང་གིས་ཨེ་ནི་འགྱུར་བ་འདི་བྱུང་བ་རེད་ཟེར་འདི་བཤད་ཐུབ་ཀྱི་རེད་དེ། ཨེ་ནི་རྫས་འདི་འདྲ་ཞིག་གིས་ད་རྒྱུ་རྐྱེན་གྱི་རྣམ་པ་འདི་འདྲ་ཞིག་གིས་ཨེ་ནི་འབྲས་བུའི་རྣམ་པ་འདི་འདྲ་འདི་ལྟ་བུ་འགྱུར་དགོས་ཡག་དེ་ག་རེ་བྱས་པ་རེད་ཟེར་ལབ་པ་ཡིན་ན། རེད་པ། ག་རེ་བྱས་ནས་འགྱུར་དགོས་ཡག་བྱུང་བ་རེད་ཟེར་ལབ་པ་ཡིན་ན་ཨེ་ནི་བཤད་ཐུབ་ཡག་རེད་པ། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་སྐྱེ་བ་སྔ་ཕྱི་ཁས་མ་བླངས་ན། ཨེ་ནི་དྲི་བ་མང་པོ་ཅིག་ལྷག་བསྡད་ཡག་ཅིག་འདི་ཏན་ཏན་རེད་འདུག་བ། སྐྱེ་བ་སྔ་ཕྱི་ཞིག་འདོད་པ་ཡིན་ན། དྲི་བ་མང་པོ་ཅིག་ལ་ཡང་ལན་རྒྱབ་ཐུབ་ཡག་ཅིག་ཡོད་པ་རེད། ད་དྲི་བ་ཁྱོན་ནས་མེད་པ་དེ་ཆགས་ཐུབ་ཀྱི་ཡོད་མི་ཤེས་ཏེ། ན་ག་ལ་གང་འཚམ་ཅིག་གིས་རང་ཅིག་གིས་ཅིག་བློའི་ནང་ལ་ཡང་བདེ་རུ་འགྲོ་ཡག་ཅིག་ཏན་ཏན་ཡོད་པ་སོང་ཟེར། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨེ་ནི་གཉིས་ནས་རང་ཅིག་ཤེས་པ་ཟེར་ཡག་འདི་ལ་ཕྱིའི་རྫས་ནང་བཞིན་བྱས་ནས་ཁོ་རང་ཁོ་རང་ལ་ཡང་རྒྱུ་དང་རྐྱེན་གྱི་ཐོག་ནས་འགྲོ་དགོས་པ་ཡིན་དུས་ཙང་ནས། ཕྱིའི་རྫས་ལ་ཡང་རང་གི་ཉེར་ལེན་གྱི་རྒྱུ་རེད། ད་ག་ནང་བཞིན་གྱི་རིགས་འདྲའི་ཉེར་ལེན་གྱི་རྒྱུ་ཟེར་ཡག་ཅིག་དང་། ལྷན་ཅིག་བྱེད་རྐྱེན་ཟེར་ཡག་ཅིག་ཡོང་དགོས་ཡག་ཅིག་དང་། ནང་ཤེས་པ་ཟེར་ཡག་འདི་ལ་དེ་འདྲ་ཡོང་མི་དགོས་ངེས་ཀྱི་ཁྱད་པར་ཡང་ཕྱེ་ཐུབ་ཡག་མེད་པ་རེད། དེ་གཉིས་གཉིས་ཀ་ལ་མཚུངས་པ་བྱས་ནས་རང་ཉིད་ཅིག་ རྒྱུ་དང་རྐྱེན་བྱས་འདུག་འགྲོ་དགོས་ཕྱིན་པ་ཡིན་ན་ཨེ་ནོ། ཕྱིའི་ཅིག་རྫས་ལ་གཟུགས་ཅན་བེམ་པོའི་ཆོས་དེ་ཁོ་རང་ཉེར་ལེན་གྱི་རྒྱུ་ཟེར་ནས་ཁོ་རིགས་འདྲའི་རྒྱུ་ཡ་ཅིག་ཐ་མ་མེད་པ་ཞིག་ཡ་དེ་ཡ་ཅིག་དབུ་མ་བཞི་བརྒྱ་པའི་སྐབས་ནས་གསུངས་པ་ནང་བཞིན་བྱས་ནས། རྒྱུའི་སྔོན་འགོ་ཡ་དེ་ཕྱིན་པ་ཡིན་ན་ཐོག་མ་མེད་པ་ཅིག་ཐོག་མ་བཞག་ཐུབ་ཡ་མེད་མཁན། ཐ་མ་བཞག་ཡ་ཡོད་འདྲ་ཅིག་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ནང་ཤེས་པ་ལ་ཁོ་དེ་ནང་བཞིན་བྱས་ནས་ཁོ་རིགས་འདྲའི་རྒྱུན་ཅིག་ད། ཉེར་ལེན་གྱི་རྒྱུ་ཅིག་ཁོ་ཡོད་དགོས་ཡ་ཅིག་དེ་འདྲ་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཨེ་ནི། ད་ག་ནང་བཞིན་གྱི་ཅིག་ད་ང་རང་ཚོ་ནང་ཤེས་པ་ཟེར་ཡ་འདི་གི་ཁོ་རང་གི་ངོ་བོ་དེ་ད་ཅིག་མྱོང་ཙམ་རིག་ཙམ་གྱི་བདག་ཉིད། ཅིག་གཟུགས་ཅན་གང་དུ་ཡང་མ་གྲུབ་པ། ད་དེ་འདྲ་ཞིག་ཡིན་པ་ཡིན་དུས་ཁོ་རང་ཅིག་ངོ་བོ་རུ་རྩ་བ་ནས་མི་འདྲ་ཅིག་ཆོས་ཅིག་ཡོད་བསྡད་པ་ཅིག་འདིར་སྐད་ཆ་གཞི་ནས་ཅིག་ང་རང་ཚོས་ད་ཅིག་རྩ་བ་ཅིག་ཀླད་པའི་རྡུལ་དེ་ཡོད་ཅིག་གཟུགས་པོའི་དཔེ་ད་རྩ་ནང་ཟེར་ནས་མི་འདུག་ཅིག་རྩ་དཀར་ཟེར་ནས་མི་འདུག་དེ་འདྲའི་དེ་ཚོའི་འབྲེལ་བའི་ཐོག་ནས་ཅིག་ཤེས་པའི་རྣམ་འགྱུར་འདྲ་མི་འདྲ་ཡོང་ཡག་གི་འབྲེལ་བ་ད་གསལ་པོ་ཆགས་ཡོད་རེད། དེ་ཡིན་ནའི་དེ་ཤེས་པ་རགས་པའི་རྣམ་གཞག་ཡིན་པ། ཤེས་པ་རགས་པ་དེ་མིའི་ལུས་རྟེན་དང་འབྲེལ་བའི་ཆ་ནས་མིའི་ཤེས་པ་ཞིག་ཁོ་ཟེར་གྱི་ཡོད་པ་ཡིན་དུས་ཙང་ནས་ལུས་རྟེན་ཁོ་དང་འབྲེལ་བ་ཡོད་པའི་ཆ་དེ་ཡོད་རེད། དེའི་བདག་རྐྱེན་བྱས་ནས་ཡོང་བསྡད་པ་ཅིག་གསལ་པོ་ཆགས་རེད། ཡིན་ནའི་དེ་གསལ་རིག་ངོ་བོར་སྐྱེ་ཡག་ཟེར་མཁན་དེ་ཡང་ཁོ་རང་ཡང་འགྲེལ་བཤད་མང་པོ་ཞིག་བསམ་བློ་བཏང་དགོས་ཡག་ཅིག་ཆགས་ཡོང་གི་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་དེ་འདྲ་གི་ཐོག་ནས་བསམ་བློ་བཏང་ཡོང་དུས་ག་རེ་བྱས་ནས་ཤེས་པའི་རྒྱུན་དང་ཅིག་བཞག་པ་ཡིན་ན་རྒྱུན་སྔ་མ་ནས་མར་ཡོད་བསྡད་པ་ཞིག་གི་རྒྱུན་ཅིག་བཞག་པ་ཡིན་ན་རྣམ་གཞག་དེ་ནི་འཇོག་སྟེ། ཤེས་པའི་རྒྱུན་སྔ་མ་གཅིག་དང་ཁས་མ་བླངས་ན། ཨེ་ནི་ག་རེ་བྱས་ནས་དེ་ཡིན་དུས་ཡང་ན་རྒྱུ་མེད་རྐྱེན་མེད་གློ་བུར་ལས་བྱུང་བསྡད་པ། ཡང་ན་སྨྲ་བསམ་བརྗོད་མེད་ཟེར་ནས་དཔེ་རྩ་ཆེན་པོ་ཞིག་ལ་བཞག་བཞག་ན་མ་གཏོགས་ཨེ་ནི། ག་རེ་བྱས་ནས་དེ་ག་ནས་ད་ཅིག་དོགས་པས་རུ་འཛིན་བསྡད་ཡ་ཅིག་དང་ཁོ་ཡོང་བསྡད་ཀྱི་འདུག་བ། ཨེ་ནི་འཇིག་རྟེན་བཀོད་པ་པོ་ཞིག་བསྡད་པ་ཡིན་ན་ཡང་ནང་འགལ་མང་པོ་ཞིག་ཁས་བླངས་དགོས་ཡ་ཁོ་མ་བསྡད་ཆགས་འདུག་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཇིག་རྟེན་ལས་ཀྱི་དབང་གིས་བྱུང་བ་རེད། ཨེ་ནི་ལས་ཟེར་ཡ་དེ། ཨེ་ནི་ཤེས་པའི་རྒྱུད་དུལ་མ་ཐུབ་པའི་སྟེང་ནས་ཡོང་གི་ཡོད་རེད། དེ་ཡིན་ཟེར་ན་རྩ་བ་ཡིན་ཕྱིའི་གཟུགས་ཅན་གྱི་ཆོས་དེ་ཡིན་དེ་ཐོག་མ་མེད་པ་ནང་བཞིན་ནང་དང་ཅིག་གསལ་རིག་ཟེར་ཡ་གི་དང་ཤེས་པ་ཟེར་ཡ་ཁོ་ལས་མཐོང་ཡོད་དེ་ཅིག་དེ་འདྲའི་གི་ཐོག་ནས་ཨེ་ནི་མ་ཅིག་བཤད་ཡོང་དུས་རྣམ་གཞག་དེ་ག་སོགས་ཀྱི་འབྱོར་པོ་ཡོད་བསྡད་པ་ཅིག་ཆགས་ཡོང་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་གཉིས་ནས་སྐྱེ་བ་སྔ་ཕྱི་དྲན་ཡ་ཡོད་བསྡད་པ་ཅིག་དངོས་སུ་མཐོང་ཡ་ཡོད། མང་པོ་ད་ཡོད་མ་རེད། མང་ག་ཉུང་ཉུང་བྱས་ན་ད་ཤོར་ཡ་རེད་དེ། ཡིན་ནའི་ཅིག་ཡོད་དང་མེད་ཟེར་ཡ་དེ་མང་ག་ཉུང་ཉུང་སྐད་ཆ་རེད་མི་འདུག་བ། གཅིག་ཡང་དག་པ་དང་ཡང་མ་དག་པ་ཟེར་དབྱེ་ཕྱེ་བ་སོང་ན་ཨེ་ནི་ངེད་ལ་མང་ག་ཉུང་ཉུང་གི་འཇིག་རྟེན་གྲགས་ཚོད་ཀྱི་ཐོག་ནས་ཨེ་ནི་མང་ག་ཉུང་ཉུང་གི་ཐོག་ནས་བཤད་ཡ་དེ་འདྲ་ཁོ་ཡོང་ཡ་ཡོང་གི་རེད་དེ། སྤྱིར་བཏང་ཅིག་ཡིན་དང་མེད་ཅིག་ཡོད་དང་མེད་ཟེར་བཤད་པ་སོང་ན། ཅིག་མང་ནས་མོས་མཐུན་མ་མཐུན་སྐད་ཆ་ཞིག་མ་རེད་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨོ་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཨོ་སྐྱེ་བ་སྔ་ཕྱི་དངོས་སུ་དྲན་ཡ་དྲན་མཁན། དྲན་ནས་པའི་དངོས་གནས་རང་ར་རུ་འཕྲོད་ཐག་ཆོད་ཡོད་པ་དེ་འདྲས་ང་ཚོ་མཐོང་ཆོས་ལ་ཡ། འགའ་ཤས་འགའ་ཤས་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་འདྲའི་གི་ཆ་ནས་ཡིན་ནའི་རེད། ཨོ་དེ་འདྲའི་གི་ཐོག་ནས་ཅིག་བསམ་བློ་བཏང་ཡོང་དུས་སྐྱེ་བ་སྔ་ཕྱི་ཡོད་པའི་ཕྱོགས་དེ་ལ་སྒྲུབ་བྱེད་མང་བ་དང་། གནོད་བྱེད་ཉུང་བ། སྐྱེ་བ་སྔ་ཕྱི་མི་འདོད་པའི་ཕྱོགས་དེ་ལ་གནོད་བྱེད་མང་བ་སྒྲུབ་བྱེད་ཉུང་བ། རེད་བ། ཕལ་ཆེར་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་སྐྱེ་བ་སྔ་ཕྱི་བཤད་ཡོང་དུས་ཨེ་ནོ། སྐྱེ་བ་བཟང་དང་ངན་ཟེར་ཡ་དེ། ད་ལྟའི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་རང་རང་སོ་སོའི་མ་འོངས་པ་དེ་རང་རང་སོ་སོ་རང་གི་འགན་ཡོད་བསྡད་པ་ཞིག་མ་གཏོགས་གཞན་སུ་གཅིག་གིས་འདི་གའི་འབྲེལ་བ་མེད་བསྡད་པ་ཞིག་ཡིན་དུས་ཙང་ནས་ཨེ་ནོ། མ་འོངས་པ་ལ་སྐྱེ་བ་བཟང་ངན་སྐྱེ་གནས་བཟང་ངན་ག་འདྲས་བྱུང་དང་མ་ཡོང་ཟེར་ཡ་དེ་ད་ལྟའི་ཨེ་ནི་སྤྱོད་པ་བཟང་ངན་ལ་ཡ་རག་ལས་པ་ཞིག་འདུག་སེ་ཡིན་པ་རེད། རེད་པ། ས་དེ་འདྲ་ཡིན་དུས་ཨེ་ནི་ང་རང་ཚང་མ་ལོ་ཚེ་འདི་སྐྱིད་པ་ཅིག་དང་། རང་ཚེ་ཕྱི་མ་ནས་ག་རེ་ཞིག་ཅིག་ལུས་རྟེན་པའི་བཟང་པོ་རྒྱུན་མ་ཆད་པ་ཞིག་ཐོབ་ཐུབ་ཡག་བྱེད་པ་ཡ་ཨེ་ནི་ཨ་མདའ་ནས་ཨ་མདའ་དེ་གསུང་ཡག་གི་ཆོས་16་དེ་ངོ་ཤེས་པ་བྱས་ནས་དང་རྩ་བ་མི་དགེ་10་པོ་དེ་ངོ་ཤེས་པ་བྱས་དེ་བསྡོམས་པས་ཨེ་ནི་དཀར་པོ་དགེ་བཅུའི་ཁྲིམས་ལ་ཡ་མི་ཚེ་རིང་ལ་ཡ་དང་བསླབ་ཐུབ་པ་བྱུང་ན་རབ། དེ་མེད་ན་ཡང་ཅིག་རང་ཅིག་ཤིན་ཏུ་དཔེ་དེ་མགོ་ལ་འབྱུང་ཉེ་བ་དེ་ཚོ་བྱས་ཏེ་ཉུང་དུ་གཏོང་ཡག་དང་ཉུང་གང་ཐུབ་བྱེད་ཡག་དང་ད་དེ་འདྲ་བྱེད་དགོས་པ་ཡིན། འདིའི་ཐོག་ལ་ཡང་ཅིག་ཆང་མི་སྤོང་བ་ལ་སོགས་པའི་ཨེ་ནོ་ཆོས་དྲུག་པོ་དེ་བསླབ་བྱ་བྱེད་ཀྱི་ཡིན་ན་ད་ཨེ་ནི་ཅིག་མ་འོངས་པ་ལ་མི་ལུས་དེ་ཡང་ཅིག་མི་ལུས་བཟང་པོ་དང་ཅིག་ཨེ་ནི་ལོངས་སྤྱོད་ཆེ་བ་དང་འོ་ག་རང་ཅིག་གཞན་གྱིས་བཀུར་བ་དང་ད་ཨེ་ནི་ཚིག་བཙུན་པ་ལ་སོགས་པ་དེ་འདྲའི་གི་ཁྱད་པར་དང་ལྡན་པ་ཅིག་ཡོང་གི་ཡོད་རེད། ད་གཞན་དེ་རིང་ངས་ད་བཞག་བཞག་གོང་དུ་གང་ཞུས་པ་རྣམས་ཕྱག་ལེན་ལ་ཐེབས་པར་བྱས་ནས་ཀྱང་བཀའ་དྲིན་སྐྱོང་བར་ཞུ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཚིགས་བཅད་བཏོན། ཚིགས་བཅད་བཏོན། ཡ།